མདོ་སྡེ་རྒྱན་ལ་རྩ་བའི་ས་བཅད་10་ཡོད་པའི་ནང་ནས་ཉམས་ལེན་རིམ་པ་ལ། དེ་ནང་ད་ལྟ་གསུམ་པ་སེམས་བསྐྱེད་བཤད་པའི་སྐབས། སེམས་བསྐྱེད་ལ། དེ་ནས་བརྗོད་བྱ་མང་དུ་ཡོད་པའི་ནང་ནས་ད་ལྟའི་སྐབས་སུ། དེ་ནས་དབུ་མ་ལུགས་ཀྱི་སེམས་བསྐྱེད་ཀྱི་བསླབ་བྱ་བཤད་པའི་སྐབས། དབུ་མ་ལུགས་ཀྱི་སེམས་བསྐྱེད་ཀྱི་བསླབ་བྱ་བཤད་པའི་སྐབས་སུ། སྤྱིར་བཏང་དབུ་མ་ལུགས་ཀྱི་སེམས་བསྐྱེད་ལ་གཉིས་ཡོད་རེད་པ། ཀུན་རྫོབ་སེམས་བསྐྱེད་དང་དོན་དམ་སེམས་བསྐྱེད་ཟེར་གཉིས་ཡོད་རེད། དོན་དམ་སེམས་བསྐྱེད་རང་གི་སེམས་ལ་སྐྱེས་ཚར་སོང་ན་ཁོ་ནམ་ཡང་ཉམས་ཡ་ཡོད་མ་རེད། དེ་ཉམས་ཡ་མེད་པ་ཡིན་དུས་བསླབ་བྱ་ཡོད་མ་རེད་ཟེར་དགོས་རེད། ག་རེ་ཟེར་ན། བསླབ་བྱ་ཟེར་མཁན་དེ་མ་ཉམས་པའི་ཐབས་རེད་དེ་བ་རེད། དཔེར་ན་ང་ཚོ་ཀུན་རྫོབ་བྱང་ཆུབ་ཀྱི་སེམས་སེམས་ལ་སྐྱེས་པ་ཡིན་ན་ཡང་ཉམས་འགྲོ་བའི་ཉེན་ཁ་ཡོད་རེད། ད་ཉམས་འགྲོ་བའི་ཉེན་ཁ་ཡོད་པ་ཡིན་དུས་དེ་མ་ཉམས་པའི་ཐབས་ལ་བསླབ་བྱ་དེ་ཚོ་ཉམས་ལེན་བྱེད་དགོས་ཀྱི་ཡོད་རེད། དེ་ཡིན་ན་ཡང་དོན་དམ་སེམས་བསྐྱེད་ཟེར་མཁན་དེ་ཚར་གཅིག་བྱང་ཆུབ་སེམས་དཔའི་ཐུགས་ལ་སྐྱེས་ཚར་ན་ཁོ་ལ་ནམ་ཡང་ཉམས་ཡ་མེད་པ་ཡིན་དུས་ཡར་རྒྱས་འགྲོ་ཡ་ཡོད་མ་གཏོགས་ཉམས་འགྲོ་ཡ་མེད་པ་ཡིན་དུས་དེ་ནས་བསླབ་བྱ་དམིགས་བསལ་དགོས་ཀྱི་མ་རེད་ཟེར་བ་རེད། ད་ལྟ་བསླབ་བྱ་དེ་འདི་རེད། ཀུན་རྫོབ་སེམས་བསྐྱེད། ཀུན་རྫོབ་སེམས་བསྐྱེད་ལ། དེ་ནས་དེ་རེད་ག་ཟེར་བ་རེད། སྨོན་པ་བྱང་ཆུབ་ཀྱི་སེམས་དང་འཇུག་པ་བྱང་ཆུབ་ཀྱི་སེམས་གཉིས་ཡོད་པའི་ནང་ནས་དེ་ནས་ད་ལྟ་སྨོན་པ་བྱང་ཆུབ་ཀྱི་སེམས་ཀྱི་བསླབ་བྱ་བཤད་པའི་སྐབས་རེད། ད་སྨོན་པ་བྱང་ཆུབ་ཀྱི་སེམས་ཟེར་ན། སེམས་ཅན་ཐམས་ཅད་ཀྱི་དོན་དུ་ངས་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་ཟེར་བའི་སེམས་བསྐྱེད་དེ་ལ་ཟེར་དགོས་རེད། དེ་ཚར་གཅིག་ང་ཚོའི་སེམས་ལ་ཡོད་པ་ཡིན་ན་ཡང་། བར་ཆད་མང་དྲགས་ནས་ཨ་ནི་མེད་པར་ཆགས་འགྲོའི་ཉེན་ཁ་ཡོད་རེད་ཟེར་བ་རེད། བར་ཆད་དེ་ལ་གསུམ་བཤད་པ་རེད། དེ་ནས་ག་སོ་རེད། སེམས་ཆུང་ཆུང་བྱས་པའི་རྐྱེན་གྱིས་སྨོན་པ་བྱང་ཆུབ་སེམས་མེད་པར་ཆགས་འགྲོ་ཡ་ལྟ་བུ། ཐང་ཆད་ནས་ད་དགེ་བ་བྱས་བྱས་ནས་ཐང་ཆད་པ་ལྟ་བུ། དེ་ནས་ད་ག་ནང་བཞིན་གྱི་དཀོན་མཆོག་ལ་གསོལ་བ་བཏབ་ནས་ཐང་ཆད་པ་ལྟ་བུ། ད་སྒྱིད་ལུག་པ་ཟེར་ན་ཐང་ཆད་པའི་དོན་དག་རེད། དེ་ཐང་ཆད་ཉོབ་ནས་དེ་ནས་སྨོན་པ་བྱང་ཆུབ་སེམས་མེད་པར་ཆགས་འགྲོ་ཡོད། ཡང་འཁོར་བའི་སྐྱོན་ལ་སྐྲག་སེམས་ཅན་གྱི་དོན་དག་བྱེད་དགོས་བྱུང་ན་མགོ་དང་རྐང་པ་ལ་སོགས་པ་སྤྲད་དགོས་འདུག་དེ་འདྲ་ནི་སྤྲད་ཐུབ་ཀྱི་མ་རེད་བསམ་པའི་དེ་ནི་ཞེད་སྣང་དང་། ཕར་ལ་རོགས་པ་བྱེད་ན་ཡང་ཚུར་ལ་དེ་ཙམ་སྡུག་སུ་བྱེད་མདོག་ཁ་པོ་རེད། དེ་ལ་ཡང་སྐྲག་གི་འདུག་ཟེར་བ་ལྟ་བུ་རེད། དེ་འདྲའི་བྱས་ནས་བར་ཆད་ཡོང་གི་ཡོད་རེད། མདོར་ན་སྨོན་པ་བྱང་ཆུབ་སེམས་ཟེར་མཁན་དེ། དེ་ནི་རང་གི་སེམས་ཀྱི་ནང་ལ་རྟག་ཏུ་བསྡད་པར་བྱ་བ་ལ། དེ་ནི་བར་ཆད་བྱེད་མཁན་སྐྱོན་གསུམ་ཡོད་རེད། སེམས་ཆུང་ཆུང་། ངས་འཇོན་ས་མ་རེད་བསམ་པ་ལྟ་བུ། དེ་ནས་སེམས་ཐང་ཆད་པ། ད་སྔས་མ་དེ་ཙམ་བྱས་པ་ཡིན་ཏེ་ཕན་ཐོགས་གང་ཡང་བྱུང་མ་སོང་། ད་གཡུག་བཞག་ན་ཡག་ས་རེད་བསམ་བསམ། ཨ་ནི་ཉོབ་ཏོ་བྱས་བསྡད་བསྡད་པ་ལྟ་བུ། དེ་ནས་ད་བྱས་ད་བྱེད་དགོས་རེད་དེ། དེ་ནས་མགོ་སྤྲད་དགོས་འདུག་རྐང་པ་སྤྲད་དགོས་འདུག་དེ་ནས་ལག་པ་སྤྲད་དགོས། བུ་དང་བུ་མོ་དང་ཆུང་མ་དང་། རྒྱལ་སྲིད་ལོངས་སྤྱོད་ལ་སོགས་པ་ཚང་མ་སྤྲད་དགོས་འདུག་དེ་འདྲའི་ག་པར་ཐུབ་ཀྱི་རེད་བསམ་བསམ་གི། ད་ག་ནང་བཞིན་འཁོར་བའི་ནང་དུ་སེམས་ཅན་གཞན་ལ་ཕར་ཡག་པོ་བྱས་ན་ཡང་ཚུར་ལ་སྡུག་པོ་བྱེད་ཀྱི་རེད་བསམ་པ་ལྟ་བུའི་འཁོར་བའི་སྐྱོན་གྱིས་སྐྲག་ནས་ཡང་སྨོན་པ་བྱང་ཆུབ་སེམས་གཡུག་བཞག་པ་དེ་འདྲ་ཡོད་རེད། ད་དེ་ཚོའི་ཁ་གཏད་སྒོམ་དགོས་ཀྱི་ཡོད་རེད། བྱས་ཙང་སྨོན་པ་བྱང་ཆུབ་སེམས་ཉམས་སུ་ལེན་པར་བྱ་བ་ལ་ཉམས་སུ་ལེན་སྟངས་རིམ་པ་གསུམ་བཤད་པ་རེད། བསྡུས་བསྡུས་བྱས་ནས་ཉམས་སུ་ལེན་པ་གཅིག་འབྲིང་ཉམས་སུ་ལེན་པ་གཅིག་རྒྱས་པོ་བྱས་ནས་ཉམས་སུ་ལེན་པ་གཅིག་བསྡུས་བསྡུས་བྱས་ནས་ཉམས་སུ་ལེན་སྟངས་དེ། ག་དུས་ཡིན་ན་ཡང་ངས་སེམས་ཅན་ཐམས་ཅད་ཀྱི་དོན་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་དགོས་འདུག་སྙམ་དུ་དྲན་བསྡད་པ་ཡིན་ན། སྨོན་པ་བྱང་ཆུབ་ཀྱི་སེམས་ཀྱི་བསླབ་བྱ་ཉམས་ལེན་བསྡུས་བསྡུས་བྱས་ནས་བྱས་པ་རེད། དེ་ཙམ་གྱིས་འགྲིག་གི་ཡོད་རེད། ད་འབྲིང་དུ་བྱས་པ་ཡིན་ན་དེ་ནས་སེམས་ཞུམ་པའི་གཉེན་པོ་ལ་ཉམས་ལེན་བྱས། སེམས་སྒྱིད་ལུག་པའི་གཉེན་པོ་ལ་དེ་ནས་ཉམས་ལེན་བྱས། དེ་ནས་འཁོར་བའི་སྐྱོན་ལ་སྐྲག་པའི་སེམས་ཀྱི་ཁ་གཏད་ལ་ཉམས་ལེན་བྱས། དེ་འདྲས་བྱས་པ་ཡིན་ན་ཨ་ནི་འབྲིང་དུ་བྱས་པ་སྨོན་པ་བྱང་ཆུབ་ཀྱི་སེམས་ཀྱི་བསླབ་བྱ་སྲུང་སྟངས་འབྲིང་གི་ཉམས་ལེན་དེ་རེད་ཟེར་བ་རེད། དེའི་ནང་ནས་ད་ལྟ་འདི་བཤད་པ་རེད། ད་བྱས་ཙང་དེ་ནས་ང་རང་ཚོ་བསམ་དུས་དང་པོ་དེ་དེ་རེད། སེམས་ཞུམ་པའི་གཉེན་པོ་ལ་ཉམས་ལེན་བྱེད་སྟངས་སྐོར་རེད། སེམས་ཞུམ་དགོས་ཡ་ཡོད་མ་རེད། སྤོབས་པ་ཆུང་དུ་འགྲོ་དགོས་ཡ་ཡོད་མ་རེད། སེམས་ཆུང་ཆུང་བྱེད་དགོས་ཡ་ཡོད་མ་རེད་ཟེར་བའི་དེ་ང་ཚོ་བསམ་བློ་ནང་འཁོར་སྲིད་པ་རེད། དེ་ནས་ང་འདྲ་པོ་མི་དཀྱུས་མ་ཐེབས་ཆག་ཅིག་གིས་སངས་རྒྱས་ཀྱི་གོ་འཕང་ག་བ་ལ་ཐོབ་ཀྱི་རེད་བསམ་བསམ་གྱི་བསམ་བློ་ཡོང་གི་རེད་དེ། དེ་འདྲའི་གི་སེམས་ཆུང་ཆུང་བྱེད་དགོས་ཡོད་མ་རེད། དེ་རེད། དེ་ལ་ལུང་གཉིས་དྲང་གི་འདུག་ཨ། མདོ་སྡེ་རྒྱན་གྱི་ལུང་གཅིག་དེ་ནས་མདོ་སྡེ་རྒྱན་གྱི་ལུང་དེ་ནང་ལ་ དེ་ནས་ལྷ་མ་ཚད་མི་ཚད་མེད་པ་སངས་རྒྱས་ཀྱི་གོ་འཕང་ཐོབ་འགྲོ་གི་ཡོད་ན། ང་ཡང་མི་ཡིན་དུས་སངས་རྒྱས་ཀྱི་གོ་འཕང་ཐོབ་ཐག་ཆོད་ཐོབ་ཀྱི་རེད་བསམ་པ་ལྟ་བུའི་རང་གིས་རང་གི་སེམས་ཀྱི་སྤོབས་པ་ཡར་སྤར། དེའི་ཤེས་པ་རེད། ད་ག་ནང་བཞིན་གྱི་དེའི་ཤེས་པ་རེད་བ། ག་སོ་རེད། ཡུལ་དེ་ནས་སེམས་ཅན་མི་ཁ་ཤས་ཁ་ཤས་ཐོབ་པ་ལྟ་བུ་མ་ཡིན་པ། སེམས་ཅན་གྲངས་བསམ་གྱིས་མི་ཁྱབ་པ་གིས་ཐོབ་འགྲོ་གི་ཡོད་ན། ང་ཡང་དེ་ན་ལ་ཡོད་པ་ཡིན་དུས་ག་རེ་བྱས་ནས་མ་ཐོབ་བསམ་པ་དེ་རང་གི་སེམས་ཀྱི་སྤོབས་པ་སྤར། དེ་ནས་དེ་ཡང་དེ་ནས་ཡུན་རིང་པོ་ཅིག་ནས་ཐོབ་པ་མ་ཡིན་པ། སྐད་ཅིག་རེ་རེ་རེ་ལ་སེམས་ཅན་གྲངས་བསམ་གྱིས་མི་ཁྱབ་ཐོབ་ཀྱི་ཡོད་པ་ཡིན་ན། ང་ཡང་སེམས་མི་ཡིན་དུས་ག་ལ་ཏན་ཏན་ཐོབ་ཀྱི་རེད་བསམ་ནས་སེམས་ཀྱི་སྤོབས་པ་སྤར་དགོས་རེད་ཟེར་བའི་གཅིག་བྱུང་བ་རེད་བ། ཨ་ནི་དེ་ནས་སྤྱོད་འཇུག་ནང་ལ་བཤད་པ་རེད་བ། ད་ནི་དེ་འབུ་དེ་ཚོ་ཡང་སོ་སོས་བརྩོན་འགྲུས་བྱེད་ཐུབ་ན་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་རེད་བཤད་ཀྱི་ཡོད་པ་ཡིན་ན། སངས་རྒྱས་ཀྱི་མདོ་ནང་དུ་ང་དེ་ནི་འགྲོ་བ་རིགས་དྲུག་ནས་མིའི་རིགས་ཡིན་པ། དེ་ནི་དེའི་སྟེང་དུ་དེ་ནི་སྐྱོན་དང་ག་ཚོད་དེ་འདྲ་ཕན་དང་སྐྱོན་ཤེས་པ་ཟེར། ཕན་དང་གནོད་པ་ཤེས་པ་ཟེར་དེ། དེ་ནི་ཁེ་དང་གྱོང་ཟེར་དེ་རེད། ཕན་ཟེར་དེ་ཁེ་བཟང་ག་རེ་ཡོད་མེད། གནོད་པ་ཟེར་ན་གྱོང་ག་རེ་ཡོད་མེད། གྱོང་དང་ཁེ་བཟང་ཁེ་དང་གྱོང་ཟེར་ང་ཆ་ཚང་ཤེས་མཁན་མི་གཅིག་ཡིན་དུས། ང་རང་གིས་བརྩོན་འགྲུས་བྱས་ན་ག་རེ་བྱས་ནས་སངས་མི་རྒྱ་བསམ་པ་ལྟ་བུའི་ཐོག་ནས་སེམས་ཤུགས་སྤར་དགོས་རེད་ཟེར་གོ་རེད། ད་དེ་དུས་སྐབས་ལ་ཡང་བསམ་བློ་ནང་ཡོང་རེད། ད་དེ་འདྲ་རེད་དེ་རེད་དེ། ཡིན་ན་ཡང་རྒྱུ་ཆུང་ཆུང་ཅིག་བྱས་བཞག་པ་ཡིན་ན་འབྲས་བུ་ཆེན་པོ་དེ་འདྲ་ཨ་ཡོད་བསམ་བསམ་ཡོང་གི་རེད་དེ། དེ་འདྲ་ཡང་མ་རེད། རྒྱུ་ཆུང་ཆུང་མ་གཏོགས་བསགས་མ་ཐུབ་ན་ཡང་ཁོ་རང་ལ་འབྲས་བུ་རྒྱ་ཆེན་པོ་ཡོང་ཡ་ཐག་ཆོད་པ་རེད་ཟེར་ནས། དེ་ནས་གཞོན་ནུ་མ་བདུན་གྱི་རྟོགས་བརྗོད་ཀྱི་དཔེ་བཞག་པ་རེད། ད་ལྟ་དེ་བུ་མོ་བདུན་དེ་གཞོན་ནུ་མ་བདུན་གྱི་རྟོགས་བརྗོད་ཟེར་གྱི་ཡོད་རེད། འདུལ་བའི་ནང་ལ་དེ་རེད། ཨ་ནི་ད་དེའི་མཇུག་ལ་ཡང་དེ་ནས་མུ་མཐུད་ནས་ཡོང་གི་རེད། རྒྱུ་ཆུང་ཆུང་ལ་བརྟེན་ནས་འབྲས་བུ་ཆེན་པོ་ཆགས་སོང་བ་དེ་འདྲ་མང་པོ་ཡོད་རེད་ཟེར་གྱི་རེད། དེ་བཞིན་དུ། འོ་ད་འདི་མཉམ་དུ་ཁ་སང་ང་ཚོ་ལུང་གཅིག་དེ་འདུག་བ། གྲོགས་སྟོབས་རྒྱུ་སྟོབས་རྩ་བའི་སྟོབས། མཐུ་སྟོབས་དགེ་བ་བསྒོམས་པ་ལས། མི་བདེན་པ་དང་རྟེན་འབྱུང་བ། གཞན་གྱིས་བསྟེན་པའི་སེམས་བསྐྱེད་འདོད་ཟེར་ན། འདི་ལ་འགྲེལ་བ་རྒྱབ་སྟངས་སྣ་ཚོགས་ཡོད་ས་རེད། ཁ་སང་འགྲེལ་བ་རྒྱབ་སྟངས་འདྲ་པོ་དེ། ཨ་ནི་རོང་སྟོན་དང་དངུལ་ཆུ་ཐོགས་མེད་ཀྱི་འགྲེལ་པ་གཞིར་བཞག་པའི་སྟེང་དུ་བརྒྱབ་ཡིན། མི་བདེན་པ་དང་རྟེན་འབྱུང་བ་ཟེར་ཏེ་ཏོག་ཙམ་ད་དུང་བདེ་རུ་བཏང་དགོས་འདུག་མཁན་རིན་པོ་ཆེས་གསུངས་ན། གྲོགས་སྟོབས་རྒྱུ་སྟོབས་རྩ་བའི་སྟོབས། མཐུ་སྟོབས་དགེ་བ་བསྒོམས་པ་ལས་ཟེར་ནས་རྒྱུ་ལྔ་བཤད་ཀྱི་འདུག་ཨ། བྱས་ཙང་གྲོགས་ཀྱི་སྟོབས་ཟེར་དུས། ཨ་ནི་ད་ལྟ་དེ། ཡིན་ནའི་མཁན་རིན་གསུངས་དུས་ན་མི་བདེན་པ་དང་རྟེན་འབྱུང་བ་ཟེར་དེ་ཡོད་མ་རེད། དེ་རེད། ད་ཡིན་དུས་དེ་རེད། ད་ང་ཚོ་འདི་ལ་འགྲོ་ཞིང་། དེ་གྲོགས་སྟོབས་ཟེར་དུས་དེ་ནི། ཆོས་ཀྱི་དགེ་རྒན་གྱིས་ཁྱེད་རང་སེམས་བསྐྱེད་ལེན་ཐུབ་ན་ཡག་པོ་ཡོད་རེད་ཅེས་སྐུལ་མ་བརྒྱབ་པ་ལ་སོགས་པ་ལ་བརྟེན་ནས་བྱང་ཆུབ་སེམས་སྐྱེ་བ་ཅིག་ཡང་ཡོད་རེད་ཟེར་བ་དེ་གྲོགས་སྟོབས་ཟེར་དེ་རེད། ད་རྒྱུ་སྟོབས་ཟེར་དེ་རང་ལ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་རང་བཞིན་གནས་རིགས་ཡོད་པ་ཡིན་དུས། དེའི་རྐྱེན་གྱིས་བྱང་ཆུབ་སེམས་སྐྱེ་བ་དེ་རྒྱུ་སྟོབས། རྩ་བའི་སྟོབས་ཟེར་དུས་གང་ལ། དེ་ནི་སྐྱེ་བ་སྔ་མ་ལ་ཐེག་པ་ཆེན་པོའི་དགེ་བའི་རྩ་བ་བསགས། དེའི་རྐྱེན་གྱིས་རང་གི་རིགས་ཀྱི་ནུས་པ་སྨིན་པའི་སྟོབས་ཀྱིས་ཨ་ནི་བྱང་ཆུབ་སེམས་སྐྱེ་བ་བྱེད་པ་འདི་རྩ་བའི་སྟོབས་ཟེར། མཐུ་སྟོབས་ཟེར་ན། ཚེ་འདིར་ཐེག་པ་ཆེན་པོའི་ཆོས་ཨ་མཆོག་ལ་གོ་བ་ཙམ་གྱིས་ཡང་བྱང་ཆུབ་སེམས་སྐྱེ་བ་དེ་འདྲའི་ཡོད་རེད་ཟེར་བ་མཐུ་སྟོབས། དགེ་བ་བསྒོམས་པ་ལས་ཟེར་ན་ཚེ་འདིར་དད་པ་སྙིང་རྗེ་ལ་སོགས་པ་ཡང་ཡང་གོམས་པ་ལ་བརྟེན་ནས་བྱང་ཆུབ་སེམས་སྐྱེ་བ་ཅིག་ཡོད་རེད་ཟེར་བ། ད་འདི་དགུ། འདི་རྒྱུ་བཞི་ལྔ་གང་རུང་ཅིག་རེད། ད་རྒྱུ་ལྔ་བྱས་ནའི་འགྲིག་རེད། རྒྱུ་བཞི་བྱས་ནའི་འགྲིག་རེད། ད་མི་བདེན་པ་ཟེར་དུས། དེ་ནས་དེ་རྒྱུ་ལྔ་ཡོད་པ་ཡིན་ན་རྒྱུ་ལྔ་པོ་རེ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 ་ལ་བརྟེན་ནས་འབྲས་བུ་བྱང་ཆུབ་སེམས་ཡོང་གི་ཡོད་པ་ཡིན་དུས། དང་པོ་དེ་ནས་གྲོགས་སྟོབས་ཟེར་སྦྱོར་བ། དགེ་རྒན་གྱིས་ཁྱེད་རང་བྱང་ཆུབ་སེམས་ལེན་ན་དཔེ་ཕན་ཡོན་ཆེན་པོ་ཡོད་རེད་ཟེར་ནས་སྐུལ་མ་བརྒྱབ་པ་ལ་སོགས་པ་རྐྱེན་གྱིས་བྱུང་བའི་བྱང་ཆུབ་སེམས་དེ་མི་བདེན་པ་ཟེར་ན་བརྟན་པོ་ཞེ་དྲག་ཡོད་མ་རེད་ཟེར་བ་རེད། རྗེས་མ་དེ་ནས་རྒྱུ་ཕྱི་མ་རྒྱུ་སྟོབས་རྩ་བའི་སྟོབས་མཐུ་སྟོབས་དགེ་བ་བསྒོམས་པ་ཟེར་མཁན་ལ་བརྟེན་ནས་བྱང་ཆུབ་སེམས་དེ་ཚོ་རྟེན་འབྱུང་བ་བརྟན་པོ་ཡོད་རེད་ཟེར་བ། འོ་འདི་འདྲའི་བརྟན་པོ་ཡོད་རེད། ཨ་ནི་གཞན་གྱིས་བསྟེན་པའི་སེམས་བསྐྱེད་འདོད་ཟེར་དུས་ད་དེ་སེམས་བསྐྱེད་ཀྱི་སྒྲ་བཤད་རེད་པ་རེད་འདོད་རེད། གཞན་གྱིས་བསྟེན་པ་ཟེར་ན་གཞན་གྱི་ལུས་ངག་གཞན་སློབ་དཔོན་གྱི་ལུས་ངག་གི་ལས་ཀ་བྱེད་པའི་སྒོ་ནས་བསྟེན་བཞག་པའི་ཨ་ནི་སེམས་བསྐྱེད་ཡིན་དུས་སྐབས་ལ་དེ་ནི་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཟེར་བ་འདོད་ཟེར། འོ་ད་འདི་དེ་འདྲའི་ཞིག་ཐོག་ནས་འགྲོ་ན་འགྲིག་ས་རེད། ད་གང་ལྟར་འདི་འོག་ལ་མ་ད་རྒྱུ་ཆུང་ཆུང་གི་འབྲས་བུ་ཆེན་པོ་བྱུང་བའི་ལོ་རྒྱུས་གཞན་དག་ཤེས་དགོས་རེད། དེ་བཞིན་དུ་ཁྱི་འདེད་པའི་ཕག་གི་མཆོད་རྟེན་ལ་སྐོར་ར་གསུམ་བྱས་པས་ཟེར་ན། ད་འདི་སྔོན་མ་སངས་རྒྱས་བཅོམ་ལྡན་འདས་སྐུ་དུས་ལ་ཁྱིམ་བདག་དཔལ་སྐྱེས་ཟེར་གྱི་ཡོད་རེད། དེ་དང་འབྲེལ་བའི་ལོ་རྒྱུས་རེད། སངས་རྒྱས་བཅོམ་ལྡན་འདས་སྐུ་དུས་ལ་ཁྱིམ་བདག་དཔལ་སྐྱེས་ཟེར་བྱུང་བ་ཡིན་དུས། ཁོང་ལོ་ཆེན་པོ་ཆགས་ནས་ཁྱིམ་བདག་དཔལ་ལོ་ད་དགེ་སློང་བྱེད་དགོས་འདུག་བསམ་ནས། དེ་ནས་དགྲ་བཅོམ་པ་མང་པོ་རྩར་ཕྱིན་པ་རེད། དཔེར་ན་ཤཱ་རིའི་བུ་ལ་སོགས་པའི་དགྲ་བཅོམ་པ་མང་པོ་རྩར་ཕྱིན་པ་རེད། ཨ་ནི་དགྲ་བཅོམ་པ་དེ་ཁོའི་སེམས་ལ་དགེ་བའི་བག་ཆགས་ཡོད་མེད་མངོན་ཤེས་ཀྱིས་བལྟ་ཡོང་དུས་ག་ལ། དེ་ནས་དགེ་བའི་བག་ཆགས་ཡོད་པ་ཁོ་ཚོ་རྩ་ནས་ཧ་མ་གོ་བ་རེད། ཡོད་ཀྱི་ཡོད་ཡིན་ས་རེད། དཔེ་དུས་ཚོད་དཔེ་མི་སྲིད་སྔོན་མ་རིང་པོ་ཞེ་པོ་ཅིག་ནས་དེ་ནས་ད་ལྟ་ཁྱི་དེད་ནས་ཕག་གི་མཆོད་རྟེན་ལ་སྐོར་ར་བྱེད་པའི་དགེ་བའི་བག་ཆགས་ཡོད་ས་རེད། དེ་དགྲ་བཅོམ་པའི་དུས་ཚོད་རིང་དྲགས་ནས་དཔེར་ན་དགྲ་བཅོམ་པར་མངོན་ཤེས་ཡོད་ན་ཡང་ཡུལ་ཧ་ཅང་ཐག་རིང་སོང་ན་ཡང་དགྲ་བཅོམ་པའི་མངོན་ཤེས་ཀྱིས་ཧ་གོ་ཐུབ་ཀྱི་ཡོད་ས་མ་རེད། དུས་ཚོད་ཧ་ཅང་རིང་སོང་ན་ཡང་དགྲ་བཅོམ་པའི་མངོན་ཤེས་ཀྱིས་ཧ་གོ་གི་ཡོད་ས་མ་རེད། ཨ་ནི་ཡུལ་དེ་དཔེ་མི་སྲིད་ཀྱི་རྒྱ་ཆེ་སོང་ན་ཡང་དགྲ་བཅོམ་མངོན་ཤེས་ཀྱིས་ཧ་གོ་ཐུབ་ཀྱི་ཡོད་ས་མ་རེད། དེ་རེད། དེ་ནས་ད་ད་རེས་འདི་གི་དེ་རེད། དེ་ནས་དགྲ་བཅོམ་པ་ག་ས་ག་ལ་འགྲོ་དུས་དགྲ་བཅོམ་པ་ཚང་མ་གི་མངོན་ཤེས་ལྟ་ཡོང་དུས་ག་ལ་ཁྱིམ་བདག་དཔལ་སྐྱེས་སེམས་ལ་དགེ་བའི་བག་ཆགས་ཅིག་ཡོད་པ་རྩ་ནས་ཧ་མ་གོ་བར་འོ་ད་ཁྱོད་དགེ་སློང་སྒྲུབ་ཡོང་ཐུབ་ཀྱི་མ་རེད་བཞག་ཤེས་པ། ཤཱ་རིའི་བུ་དང་མོའུ་འགལ་བུ་ལ་སོགས་པ་ཚང་མ་སྐུ་མདུན་ལ་བཅར་དུས་ཁོ་ཚོའི་མངོན་ཤེས་ཀྱིས་ལྟ་ཡོང་དུས་ག་ལ་ཧ་མ་གོ་བ་རེད། དེ་ནས་ཁོ་ཐང་ཆད། ཐ་མ་ཐ་མ་སངས་རྒྱས་བཅོམ་ལྡན་འདས་སྐུ་མདུན་ལ་བཅར་རེད། ད་ང་དགྲ་བཅོམ་པ་ཚང་མའི་སྐུ་མདུན་ལ་བཅར་བ་ཡིན། སྒྲུབ་ཡས་ཀྱི་དམིགས་ཡུལ་དེ་དགེ་སློང་གིས་སྒྲུབ་ན་བསམ་གྱི་ཡོད་དེ། ཁྱོད་རང་གི་སེམས་ལ་དགེ་བའི་བག་ཆགས་མི་འདུག་ཟེར་ན་ཚང་མ་གིས་གཡུག་བཞག་སོང་། ང་དགེ་སློང་སྒྲུབ་རོགས་བྱེད་ཀྱི་མི་འདུག་ད་ཁྱེད་ཐབས་ཅིག་གནང་རོགས་བྱེད་ལབ་རེད། དེ་ནས་དེ་དུས་དེ་ནས་སངས་རྒྱས་ཀྱིས་གསུངས་པ་རེད། ཁག་ཡོད་མ་རེད། སྤྱིར་བཏང་དགྲ་བཅོམ་པ་ཚང་མ་ལ་མངོན་ཤེས་ཡོད་ཡོད་ཐག་ཆོད་ཡོད་རེད། ཤཱ་རིའི་བུ་ལ་སོགས་པ། ཡིན་ན་ཡང་ཁོ་ཚོའི་མངོན་ཤེས་དེ་ཡུལ་དཔེ་མི་སྲིད་ཐག་རིང་པོ་ན་ཡོད་པའི་ཅ་ལག་དེ་ཚོ་ཡང་མངོན་ཤེས་ཀྱིས་ཧ་གོ་ཐུབ་ཀྱི་མ་རེད། དུས་ཚོད་ཞེ་པོ་ཅིག་ཡུན་རིང་པོ་ཕྱིན་སོང་བ་ཡིན་ན་བསྐལ་ཆེན་གྲངས་མེད་སྔོན་ལ་དེ་ཡང་ཁོ་ཚོ་ཧ་གོ་ཐུབ་ཀྱི་མ་རེད་ལབ་རེད། དེ་ཡིན་དུས་ཁྱོད་རང་ལ་དགེ་བའི་བག་ཆགས་ཅིག་འདུག་ལབ་རེད། དགེ་བའི་བག་ཆགས་སེམས་ལ་དགེ་བའི་བག་ཆགས་འདུག་ག་འདྲ་འདུག་ཟེར་ན། ཁྱོད་སྔོན་གྱི་སྐྱེ་བ་གཅིག་སྐབས་སུ་ཁྱོད་ཁྱི་ཅིག་གི་ལུས་ལ་ལེན་བཞག་ཟེར་བ་རེད། དེ་ཕག་པ་ཅིག་ལུས་ལ་ལེན། ཁྱི་མ་རེད། ཕག་པ་ཅིག་ལུས་ལ་ལེན་བཞག་དེ་དུས་སྐབས་ལ་དེ་ནས་ཁྱི་དེ་གིས་ཁྱོད་རང་ཕག་པ་ཡིན་པའི་སྐབས་སུ་ཁྱི་གཅིག་གིས་ཁྱོད་དེད་ཡོང་དུས་ཕག་པ་ཡིན་དེ་དེད་ཡོང་དུས་སྐབས་ལ་དེ་ནས་ཕག་པ་སྐྲག་ཐག་ཆོད་ནས་དེ་ནས་བྲོས་སོང་བ་རེད་ཟེར། བྲོས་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 འགྲོ་དུས་སྐབས་ལ་དེ་ནས་མཆོད་རྟེན་གཅིག་ལ་ཐུག་འགྲོ་དུས་མཆོད་རྟེན་དེ་ལ་སྐོར་ར་གསུམ་ཐེབས་སོང་བ་རེད་ཟེར། རླུང་རྟ་རྒྱུག་ནས། འོ་དེ་འདི་ཤེས་ཀྱི་ཡོད་རེད། ད་འདི་བཤད་རྒྱུ་ངོ་མ་འདི་རེད། དེ་ནས་འདི་རེད། དེ་རེད། བྱས་ཙང་ཁྱི་དེད་པའི་ཕག་གིས་ཟེར་ན། ད་ཁྱི་གིས་དེད་ཡོང་དུས་སྒང་ལ་ཕག་པ་ཁོ་གིས་མཆོད་རྟེན་ལ་སྐོར་བ་གསུམ་བྱས་པས་ཟེར་ན། དེ་མཆོད་རྟེན་ལ་སྐོར་བ་གསུམ་རླུང་རྟ་རྒྱུག་ནས་ཐེབས་སོང་བ་རེད། ཐེབས་པའི་རྐྱེན་གྱིས་དགེ་བའི་རྩ་བའི་བག་ཆགས་ཀྱིས་སེམས་ལ་བཞག་སོང་བ་རེད། དགེ་བའི་བག་ཆགས་ཀྱིས། དེ་རྒྱུ་མཚན་ཆེན་པོ་ཡིན་ས་རེད། དད་པ་ཡོད་རུང་མེད་རུང་དེ་གང་ལྟར་ང་ཚོ་ནམ་རྒྱུན་ནས་སྐུ་འདྲ་དེ་འདྲ་མཐོང་གྲོལ་ཟེར་གྱི་འདུག་ཨ། སྐུ་འདྲ་ཚང་མ་ཕྱི་ལོགས་ལ་མཆོད་རྟེན་བཞེངས་བཞག་པའི་མཆོད་རྟེན་མཐོང་གྲོལ་ཟེར་ཏེ། ཁོ་དེ་རེད། དཔེར་ན་མཆོད་རྟེན་མཐོང་མཁན་གྱི་མི་དེ་ལ་དད་པ་ཡོད་རུང་མེད་རུང་ཚར་གཅིག་མཐོང་ན་སེམས་ལ་བག་ཆགས་ཅིག་བཞག་འགྲོ་གི་ཡོད་ས་རེད། དགེ་བའི་བག་ཆགས་ཅིག་དཔེར་འདི་ཡང་འདི་རེད། ཁ་སང་གི་དེ་དང་གཅིག་པར་ད་རེས་འདི་རེད། ཨ་ནི་ཕག་པ་ཁོ་གིས་མཆོད་རྟེན་ལ་དད་པ་ཡོད་ནས་སྐོར་ར་བརྒྱབ་པ་ཞིག་དང་མ་རེད། ཁོ་རང་སྐྲག་ནས་དེ་ནི་ཁྱིས་དེད་ཡོང་དུས་སྒང་ལ་དེ་མཆོད་རྟེན་དེ་ལ་སྐོར་ར་གསུམ་ཅིག་ཐེབས་སོང་བ་རེད། དེའི་རྐྱེན་བྱས་ནས་ད་དེ་ནས་སེམས་ལ་དགེ་བའི་བག་ཆགས་དེ་བཞག་སོང་བ་རེད། འོ་ད་འདི་དགེ་བའི་བག་ཆགས་དེ་ཁྱོད་རང་ལ་འདུག་ལབ་པ་རེད། བྱས་ཙང་ཡིན་དུས་ཁྱོད་དགེ་སློང་སྒྲུབ་ན་མ་འགྲིག་པ་རྩ་ནས་མི་འདུག་ཁྱོད་ངའི་དགེ་སློང་སྒྲུབ་ཀྱི་ཡིན་ཟེར་ནས་སངས་རྒྱས་ཀྱི་དགེ་སློང་སྒྲུབ། ཕྱིས་དགྲ་བཅོམ་ཐོབ། རྗེས་མ་ཁོ་དེ་ནས་དགྲ་བཅོམ་པ་ཆགས་སོང་བ་རེད། བྱས་ཙང་དེ་ཡིན་དུས་ཁོ་ན་རྒྱུ་ཆུང་ཆུང་ཞིག་མ་གཏོགས་བྱས་ཡོད་མ་རེད། མཆོད་རྟེན་ལ་སྐོར་བ་གསུམ་རླུང་རྟ་རྒྱུག་ནས་ཐེབས་སོང་བ་རེད་དེ། འདི་གི་དགེ་བའི་རྩ་བའི་རྒྱུ་བྱས་ནས་རྗེས་མ་དགྲ་བཅོམ་ཐོབ་སོང་བ་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་ཁོ་ན་ང་མི་ཐེབས་ཆག་སེམས་ཆུང་ཆུང་ཅིག་གིས་སངས་རྒྱས་གོ་འཕང་སྒྲུབ་པར་བྱེད་པའི་དགེ་བའི་རྩ་བ་རྒྱ་ཆེན་པོ་བྱེད་ཀྱི་མི་འདུག་ད་ཡིན་ན་གཡུག་ན་དྲག་ས་རེད་མ་གཏོགས་འོང་ས་མ་རེད་བསམ་བསམ་བསམ་བློ་བཏང་གི་མ་རེད། དེ་སོ་སོའི་དཔག་ཚོད་ཀྱིས་དགེ་བ་ཆུང་ཆུང་ཞིག་མ་གཏོགས་བྱེད་མ་ཐུབ་ན་ཡང་བྱས་བསྡད་པ་ཡིན་ན་དེ་ནི་འབྲས་བུ་ཏན་ཏན་ཆེན་པོ་ཡོང་གི་རེད་ཟེར་བ་རེད། ཨ་ནི་ད་དགེ་བ་ཆུང་ཆུང་རྟག་ཏུ་དེ་ནི་ངས་སེམས་ཅན་ཐམས་ཅད་དུ་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་པ་བྱེད་དགོས་འདུག་བསམ་རྟག་ཏུ་དྲན་བསྡད་པ་ཙམ་གྱིས་ཡང་མ་འོངས་པ་ན་འབྲས་བུ་སངས་རྒྱས་གོ་འཕང་ཐོབ་འགྲོ་གི་རེད། བྱས་ཙང་ཡིན་གཅིག་མིན་གཅིག་སངས་རྒྱས་གོ་འཕང་ཐོབ་པར་བྱེད་པ་ལ་དང་པོ་ནས་རྒྱུ་ཆེན་པོ་ཅིག་གྲ་སྒྲིག་བྱེད་དགོས་ཡོད་མ་རེད་ཟེར་བ་རེད། གཅིག་འདི་རེད། དེ་ནས་ཡང་གཞན་དག་དཔེ་བཞག་བྲམ་ཟེ་བུ་མོས་བཅོམ་ལྡན་འདས་ལ་འབྲས་ཆན་ལྷུང་བཟེད་གང་ཕུལ་བའི་སྟོབས་ཀྱིས་ཟེར། ཡང་ཚར་གཅིག་འདི་འདྲ་བྱས་པ་རེད། ཚར་གཅིག་དེ་ནས་བྲམ་ཟེ་བུ་མོ་གཅིག་གིས་སངས་རྒྱས་བཅོམ་ལྡན་འདས་ལ་དེ་ནས་འབྲས་ཆན་ལྷུང་བཟེད་གང་ཕུལ་བ་རེད། འབྲས་ཆན་ཟེར་ད་འབྲས་བཙོས་ཚར་བ་དེ་ལ་ཟེར་དགོས་རེད། དེ་ནས་འབྲས་ཟ་ཆོག་ཆོག་འབྲས་བཙོས་ཚར་བ་ཅིག་འདི་ལྷུང་བཟེད་གང་ཕུལ་བ་རེད། དེ་ཕུལ་འགྲོ་དུས་ཀ་ན། དེ་ནས་སངས་རྒྱས་ཀྱིས་གསུངས་པ་རེད། ཁྱེད་རང་ད་ལྟ་ང་ལ་འབྲས་ཆན་ལྷུང་བཟེད་གང་ཕུལ་སོང་བ་ཟེར་བ་རེད། ཕུལ་གྱི་བསོད་ནམས་ཀྱིས་འདི་ཕུལ་བའི་དགེ་བ་འདིས་རྒྱུ་བྱས་ནས་མ་འོངས་པ་ན་སྐྱེ་བ་ཐམས་ཅད་དུ་མ་འོངས་པའི་ཚེ་རབས་ཐམས་ཅད་དུ་ཁྱོད་བདེ་འགྲོར་སྐྱེས་ནས་མངོན་མཐོ་ལྷ་དང་མིའི་གོ་འཕང་ཐོབ། ཁྱོད་ཐོབ་ཀྱི་རེད་ཟེར་བ་རེད། ཐོབ། མཐར་རང་སངས་རྒྱས་སུ་ལུང་བསྟན་པ་དང་མཐར་ཁྱོད་རང་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་རེད་ཟེར་ནས་གསུངས་པ་རེད། ད་འདི་རྒྱུ་ཆུང་ཆུང་ཅིག་རེད། ད་སངས་རྒྱས་ལ་དེ་ནས་ལྷུང་བཟེད་གང་འབྲས་བཙོས་བཞག་པ་དེ་ཕུལ་བ་རེད། ཡིན་ན་ཡང་དགེ་བ་ཆུང་ཆུང་རེད་དེ་འབྲས་བུ་རྒྱ་ཆེན་པོ་ཐོབ་ཡོང་གི་རེད། རྗེས་མ་རང་སངས་རྒྱས་ཐོབ་ཀྱི་ཡོད་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་བྲམ་ཟེ་བུ་མོས། བྲམ་ཟེ་བུ་མོ་གཅིག་གིས་སངས་རྒྱས་བཅོམ་ལྡན་འདས་ལ་དང་པོ་འབྲས་ཆན་ལྷུང་བཟེད་གང་ཕུལ་ཟེར་དུས། འབྲས་བཙོས་བཞག་པ་ལྷུང་བཟེད་གང་ཕུལ་བ་རེད། དེ་ནས་སངས་རྒྱས་ཀྱིས་མོ་ལ་གསུངས་པ་རེད། ཕུལ་བའི་བསོད་ནམས་སྟོབས་ཀྱིས་ད་ལྟ་ཁྱེད་རང་ང་ལ་འབྲས་ཆན་ལྷུང་བཟེད་གང་ཕུལ་སོང་བ་ཟེར་བ་རེད། འདི་འཕྲོ་བརླག་རྩ་ནས་འགྲོ་གི་མ་རེད། འདིའི་གི་རྒྱུ་བྱས་ནས་སྐྱེ་བ་ཐམས་ཅད་དུ་མ་འོངས་པའི་ཚེ་རབས་ནས་ཚེ་རབས་སུ་དང་པོ་ཁྱོད་བདེ་འགྲོ་ལྷ་དང་མིའི་གོ་འཕང་ལ་སྐྱེས། དེ་ནས་ཐ་མ་ཐ་མ་ལ་རང་སངས་རྒྱས་སུ་ལུང་བསྟན་པ་དང་ཁྱོད་རང་སངས་རྒྱས་དགྲ་བཅོམ་པ་ཆགས་འགྲོ་གི་རེད་ཟེར་ལུང་བསྟན་བྱས་པ་རེད། ད་དེ་ལུང་བསྟན་བྱེད་དུས་ག་ལ་བྲམ་ཟེ་བུ་མོའི་ཁྱོ་ག་དེ་ཁྲིད་དེ་བསྡད་ཡོད་ས་རེད། བྱས་ཙང་ཁོ་བློ་ཞེ་དྲག་འགྲོ་ཡོད་མ་རེད། དེའི་ཁྱིམ་ཐབ། བྲམ་ཟེའི་ཁྱེའུ་ཟེར་ན་ཁྱིམ་ཐབ་ཟེར་ན་ཁྱོ་ག་རེད། ཨ་ནི་བྲམ་ཟེ་བུ་མོ་དེའི་ཁྱོ་ག་བྲམ་ཟེའི་ཁྱེའུ་ཟེར་ན་དེ་ནི་བྲམ་ཟེའི་བུ་རེད། བྲམ་ཟེའི་ཁྱེའུ་ཟེར་བྲམ་ཟེའི་བུ་རེད། ད་ལྟ་དེ་བྲམ་ཟེའི་བུ་མོ་ཟེར་འདུག་བ། ད་དེ་ནི་དེ་རེད། བྲམ་ཟེའི་ཁྱེའུ་ཟེར་བྲམ་ཟེའི་བུ་རེད། ད་ཁོ་ཁྱོ་ག་དེ་རེད། དེ་ཁྱེའུ་གི་བསམ་བློ་བཏང་པ་རེད། རྒྱུ་ཆུང་ཆུང་འདི་འདྲ་ཅིག་ལ། དེ་ནས་འབྲས་བུ་རྒྱ་ཆེན་པོ་དེ་འདྲ་ཡོང་གི་རེད་བཤད་ཤེས་ཀྱི་འདུག་སྟེ། ད་ང་དེ་ཡིད་ཆེས་ཀྱི་མི་འདུག་ད་ཡིན་དུས། དེ་ནས་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་སློབ་མ་མགོ་སྐོར་ཡས་ཀྱི་ལས་ཀ་བྱེད་བཞིན་པའི་སྐབས་ཡིན་ས་རེད། ང་ནི་ཡིད་ཆེས་ཀྱི་མི་འདུག་བསམ། བསམ་ནས་དེ་སངས་རྒྱས་ལ་ལབ་པ་རེད་ཁོ་གིས། གཽ་ཏ་མ་རྒྱལ་སྲིད་སྤངས་ཟེར། གཽ་ཏ་མ་ཟེར་སངས་རྒྱས་བཅོམ་ལྡན་འདས་མཚན་རེད། མི་རིགས་རིགས་རྒྱུད་ཀྱི་མིང་རེད། གཽ་ཏམ་ཟེར་ཏེ། གཽ་ཏམ་དེ་ལ་ཕྱག་འཚལ་ལོ་ཟེར་དུས། དེ་ནས་རིགས་རྒྱུད་ཀྱི་མིང་རེད། དེ་རིགས་རྒྱུད་མིང་དེ་སངས་རྒྱས་ལ་ཐོགས་སོང་བ་རེད། དེ་ནས་གཽ་ཏམ་ཟེར་ཏེ་གཽ་ཏམ་ཟེར་མདོར་ན་གཽ་ཏམ་ཟེར་ཏེ་སངས་རྒྱས་ཁྱེད་ཟེར་བ་རེད། དེ་ནས་རྒྱལ་སྲིད་སྤངས། དང་པོ་ཁྱོད་རང་དཔེ་མི་སྲིད་རྒྱལ་པོ་ཆེན་པོ་ཅིག་བུ་རེད། རྒྱལ་སྲིད་ཁྱོད་སྤངས་གཡུགས་ནས་ཤིང་ནགས་ལ་ཕྱིན་པ་རེད་ཟེར་བ་རེད། ཤིང་ནགས་ལ་ཕྱིན། དེ་ནས་ཆོས་བསྒྲུབས། དེ་ནས་ཐ་མ་ཁྱོད་དྲང་སྲོང་ཆེན་པོ་ཆགས་སོང་བ་རེད་ཟེར། དྲང་སྲོང་ཆེན་པོ་ཆགས་པ་རེད་དེ། ད་ཡིན་ན་ཡང་། ད་ད་ལྟའི་གནས་སྟངས་དེ་ཁྱོད་ཡག་པོ་མི་འདུག་ཟེར་བ་རེད། ག་འདྲ་རེད་ཟེར་ན། ད་འབྲས་ཆན་ལྷུང་བཟེད་རེའི་དོན་དུ་ཟེར་ན། འབྲས་ཆན་ལྷུང་བཟེད་གང་། འབྲས་ཆན་ལྷུང་བཟེད་རེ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 འི་དོན་དུ་ཡང་རྫུན་ཁམས་ཅན་ཟེར། རྫུན་ཆེན་པོ་ད་ལྟ་ངའི་སྐྱེ་དམན་ལ་བཤད་པ་འདྲ་བོ་དེ་འདྲའི་སྨྲ་བ་ཙམ་ཁྱོད་བཤད་ཀྱི་འདུག་ཟེར། བཤད་པ་ཡིན་དུས་དངོས་གནས་འོ་བརྒྱལ། ད་ཁྱོད་དཀའ་ལས་དེ་ནས་ཤཱཀྱ་ཐུབ་པ་ཁྱོད་དངོས་གནས་དཀའ་ལས་ཁག་པོ་ཡོད་ས་རེད་ད་ཟེར་གསུངས་པ་རེད། མདོར་ན་དེ་རེད་བ། ཁོ་ཡིད་ཆེས་ཀྱི་ཡོད་མ་རེད། ད་དེ་ལུང་བསྟན་བྱེད་པའི་སྐབས་དེའི་ལུང་བསྟན་བྱེད་པའི་སྐབས་སུ། དེ་ནས་བྲམ་ཟེ་བུ་མོ་དེའི་ཁྱིམ་ཐབ་དེ་ཁྱོ་ག་བྲམ་ཟེ་ཁྱེའུ་ཡང་འཁྲིས་དེ་ལ་བསྡད་དེ་ཡོད་རེད། འཁྲིས་ལ་བསྡད་ཁོས་ཆ་ཚང་གོ་རེད། དེ་ཁོས་བསམ་བློ་འཁོར་རེད། རྒྱུ་ཆུང་ཆུང་འདི་འདྲས་ཅིག་ལ་འབྲས་བུ་རྒྱ་ཆེན་པོ་འདི་འདྲས་ཐོབ་ཡས་ཡོད་རེད་གསུངས་ད་གསུང་གི་འདུག་སྟེ། ད་ང་དེ་ལ་ཡིད་ཆེས་ས་མ་རེད་བསམ། དེ་ཡིད་ཆེས་ཀྱི་མི་འདུག་ད་ཡིན་དུས་སངས་རྒྱས་ཀྱིས་སེམས་ཅན་གཞན་དག་ལ་ད་སྐད་ཆ་འདི་འདྲས་འདི་འདྲས་བཤད་ནས་མགོ་སྐོར་ཅིག་བཏང་གི་ཡོད་ས་རེད་སྙམ་དུ་ཁོའི་སེམས་ལ་དྲན་ནས། དེ་ནས་སངས་རྒྱས་ལ་ཞུས་པ་རེད། ཁོ་གིས་གཽ་ཏམ་གཽ་ཏམ་ཟེར། སངས་རྒྱས་ཁྱོད་གསན་ཨང་ཟེར་བ་རེད། རྒྱལ་སྲིད་སྤངས། དང་པོ་ནས་ཁྱོད་རང་དཔེ་མི་སྲིད་རྒྱལ་པོ་ཆེན་པོ་ཅིག་བུ་རེད། ཨ་ནི་དེ་ཡིན་དུས་དངོས་གནས་དྲང་གནས་ཀྱི་ཁྱེད་རྒྱལ་པོ་ཆེན་པོ་གི་རྒྱལ་སྲིད་དེ་ནི་བདག་པོ་བརྒྱབ་ན་འགྲིག་གི་ཡོད་རེད་དེ། ང་གྲྭ་པ་བྱེད་ཀྱི་ཡིན་ལབ། རྒྱལ་སྲིད་སྤངས་ནས་ཁྱོད་གྲྭ་པ་བྱས། ཤིང་ནགས་ལ་ཕྱིན། དེ་ནི་དཀའ་བ་སྤྱད། ཐ་མ་ཆོས་ཀྱི་དགེ་རྒན་ཆེན་པོ་ཅིག་ཆགས་ད་ཆགས་པ་རེད་དེ། ད་ཡིན་ན་དེང་སང་ཁྱེད་རང་འཚོ་བ་གི་དཀའ་ངལ་ཡོད་ས་རེད་ཟེར་བ་རེད། དེ་ཡིན་དུས་གང་ལ། ད་འབྲས་ཆན་ལྷུང་བཟེད་རེའི་དོན་དུ་ཟེར་ན། འབྲས་ཆན་ལྷུང་བཟེད་རེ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 འི་དོན་དུ། དེ་ནི་སློབ་མ་དེ་ཚོ། དེ་ནི་སྦྱིན་བདག་དེ་ཚོ་ལ་ རྫུན་ཁམས་ཅན་རྫུན་ཆེན་པོ་ད་ལྟའི་འདྲ་བོ་དེར་བཤད་ནས་ཨ་ནི་མགོ་སྐོར་བཏང་གི་ཡོད་ས་རེད་ཟེར་བ་རེད། སྨྲ་བ། རྫུན་ཁམས་ཅན་སྨྲ་བ་ཟེར་རྫུན་ཆེན་པོ་དེ་འདྲ་བཤད་ནས་ཨ་ནི་སྦྱིན་བདག་ཚོ་མགོ་སྐོར་བཏང་གི་ཡོད་ས་རེད། ད་ཡིན་དུས་འོ་བརྒྱལ་ཟེར། ཁྱོད་དངོས་གནས་དྲང་གནས་དཀའ་ལས་ཁག་པོ་འདུག་ཨ། དེ་དཀའ་ལས་ཁག་པོ་མི་འདུག་ཨ་ཟེར་ནས་ཟེར་བ་ལ་དེ་འདྲ་ཞུས་པ་རེད། ཨ་ནི་ཐུབ་པས་ཟེར་སངས་རྒྱས་ཀྱི་ལམ་སང་མངོན་ཤེས་ཀྱིས་གཟིགས་སོང་བ་རེད། ཁོ་རྒྱུ་ཆུང་ཆུང་ལ་འབྲས་བུ་རྒྱ་ཆེན་པོ་བྱུང་བའི་སྐོར་བཤད་པ་དེ་ལ་ཡིད་མ་ཆེས་པའི་ཁོའི་བསམ་བློ་ན་ཡོད་པ་དེ་སངས་རྒྱས་ཀྱི་ལམ་སང་མངོན་ཤེས་ཀྱིས་གཟིགས་སོང་བ་རེད། གཟིགས་ནས་ལམ་སང་སངས་རྒྱས་ཀྱིས་ལན་སྤྲད་པ་རེད། ཁྱོད་ཀྱི་སྒོ་དྲུང་གི་ཤིང་ནའི་གྲོ་ཐ་ཆེན་པོ་དེ་ལ་ས་བོན་ཅི་ཙམ། ད་སངས་རྒྱས་ཀྱིས་ད་ག་རང་གསུངས་པ་རེད། ཁོ་རང་ཚོ་དགོང་དག་ལ་དེ་ཡོད་ས་རེད། ཤིང་ནའི་གྲོ་ཐ་ཟེར་གྱི། ཤིང་ནའི་གྲོ་ཐ་ཟེར་དེ་དེ་རེད། ག་སོ་རེད། དེང་སང་བྱས་ན་ཁོ་ཚོ་གི་བ་ནིན་ཟེར་དེ་ཤིང་དེ་ཡིན་ཟེར་གྱི་འདུག་ཨ། དེ་དུས་ང་ཚོ་རྡོ་རྗེ་གདན་གྱི་མཆོད་རྟེན་མཇལ་ཁ་འགྲོ་དུས་དགོང་དག་དེ་ལ་ཤིང་ཅིག་ཡོད་རེད། དེ་རེད། ནའི་གྲོ་ཐ་ཟེར་དེ། ཁོ་གི་རྐང་ཐག་པ། ཁོ་གི་རྐང་པ་འདྲ་བོ་ཐག་པ་འདྲ་བོ་མར་བརྐྱངས། དེ་ནས་ཡང་ས་ལ་ཚུགས། ཡང་ཡར་སྐྱེས། ཡང་མར་ཡོང་། དེ་འདྲ་བྱས་ཤིང་ཅིག་རེད། ནའི་གྲོ་ཐ་ཟེར་དེ། དེ་ཁྱོད་ཀྱི་སྒོ་དྲུང་གི་ཟེར། ཁྱོད་རང་གི་སྒོ་འགྲམ་ལ་ཡོད་པའི་ཤིང་ནའི་གྲོ་ཐ་ཆེན་པོ་འདི་ལ་ས་བོན་ཅི་ཙམ། དེ་ནི་ས་བོན་ཆེ་ཆུང་ག་ཚོད་ཙམ་ཡོད་རེད། ཁྱོད་ཧ་གོ་གི་ཡོད་པས་གསུངས་པ་རེད། ཨ་ནི་དེས་གསོལ་པ། དེས་གསོལ་པ་ཟེར་དུས་ཨ་ནི་བྲམ་ཟེ་བུས་ལན་སྤྲད་པ་རེད། འོ་ད་འདི་ད་ངས་ཧ་གོ་གི་ཡོད་ཟེར་བ་རེད། ཡུངས་འབྲུ་བས་ཕྲའོ། ད་ཤིང་ནའི་གྲོ་ཐ། ད་དེ་ཤིང་སྡོང་ནི་ཆེན་པོ་ཞེ་པོ་རེད་འདུག་ཤིང་ནའི་གྲོ་ཐ་ཟེར་དེ་ཤིང་སྡོང་ཆེན་པོ་དེ་གི་ས་བོན་དེ་དང་པོ་དང་པོ་ས་བོན་དེ་ཡུངས་དཀར་གྱི་འབྲུ་ལས་ཀྱང་ཆུང་བ་ཅིག་ཡོད་རེད། དཔེ་མི་སྲིད་ཆུང་ཆུང་རེད་ལབ་རེད། དེ་ནས་ད་ཁོ་སངས་རྒྱས་ལན་སྤྲད་པ་རེད། བཀའ་སྩལ་པ། སངས་རྒྱས་ལན་སྤྲད་པ་རེད། ཁྱོད་རྫུན་མ་ཟེར། ཁྱེད་རང་རྫུན་མ་བཤད་ཟེར། ཁྱོད་རྫུན་མ་བཤད། རྒྱུ་ཆུང་ཆུང་ལ་དེ་ནས་འབྲས་བུ་ཆེན་པོ་དེ་འདྲ་ག་བ་ཡོང་གི་རེད། ཁྱོད་རྫུན་མ་བཤད་ཟེར་རེད། དེ་གསུངས་དུས་གསུངས་བཞག་དུས། བྲམ་ཟེ་ཁྱེའུ་དེ་རིག་པ་རྣོ་བོ་ཞེ་པོ་ཡོད་མཁན་ཅིག་ཡིན་པ་ཡིན་དུས་ལམ་སང་ཁོ་གིས་གོ་བ་ལེན་སོང་རེད། ད་ཏན་ཏན་རེད་འདུག་མདུན་གྱི་ཤིང་སྡོང་དེ་ལ་ས་བོན་ཆུང་ཆུང་ཞིག་མ་གཏོགས་ཡོད་མ་རེད་དེ། ད་ངའི་ཁང་པའི་མདུན་ལ་ཤིང་སྡོང་ཆེན་པོ་ཞེ་པོ་ཆགས་སོང་བ་རེད། དེ་ཡིན་དུས་རྒྱུ་ཆུང་ཆུང་ལ་འབྲས་བུ་ཆེན་པོ་ཏན་ཏན་ཡོད་ས་རེད་བསམ་ནས། ཨ་ནི་སངས་རྒྱས་གསུང་ལ་ངེས་ཤེས་སྐྱེས། ངེས་ཤེས་སྐྱེས། དད་པ་སྐྱེས་འགྲོ་དུས་ག་ལ་ཨ་ནི་བདེན་པ་མཐོང་བར་སོང་བ། དེ་ནི་ཁོ་འཕགས་པའི་གང་ཟག་ཆགས་སོང་བ་རེད། འོ་དེ་འདྲ་ཡིན་དུས་ག་ལ་རྒྱུ་ཆུང་ཆུང་ལ་བརྙས་བཅོས་བྱེད་ཡོད་མ་རེད། རྒྱུ་ཆུང་ཆུང་བྱས་པ་ཡིན་ན་ཡང་འབྲས་བུ་རྒྱ་ཆེན་པོ་ཡོད་རེད་ཟེར་དགོས། དེ་འདྲ་ཡིན་དུས་ད་ལྟ་སོ་སོ་སེམས་ཅན་དེ་ནི་ཐ་མལ་པ་ཅིག་ཡིན་ན་ཡང་འབྲས་བུ་རྒྱ་ཆེན་པོ་སྒྲུབ་ཐུབ་ཀྱི་མ་རེད། སེམས་ཞུམ་དགོས་ཡོད་མ་རེད། སེམས་ཆུང་དགོས་ཡོད་མ་རེད་ཟེར་དགོས་རེད། མཐོང་བར་གསུངས་པ་དང་། དེ་བཞིན་དུ་མདོ་སྡེ་སྐལ་བ་བཟང་པོ་ལས། མདོ་སྡེ་སྐལ་བཟང་འདི་གསུངས་འདུག་ཟེར་བ་རེད། དེ་ནས་སྨན་ཨ་རུ་ར་གཅིག་དེ་ནས་སངས་རྒྱས་ལ་ཕུལ་ནས་བྱང་ཆུབ་སེམས་བསྐྱེད་ཞུས། ཐ་མར་སངས་རྒྱས་པ་དེ་འདྲའི་ཡོད་པ་ཡང་གསུངས་འདུག་ཟེར་བ་རེད། ཡང་ན་རྩ་ཡི་སྒྲོན་མ་ཟེར། རྩ་ཡི་སྒྲོན་མ་ཟེར་འདི་རེད། དེ་ནས་མེ་འབར་བའི་རྩ་ཡི་མར་མེ་དེ་འདྲ་ལ། རྩ་ཡི་སྒྲོན་མེ་ཟེར་ན་མེ་སྤར་བཞག་པའི་རྩ་ཡི་མར་མེ་འདྲ་བོ་གཅིག་ཨ་ནི་སངས་རྒྱས་ལ་ཕུལ་ནས། དེ་ནས་ཡང་དེ་ནས་བྱང་ཆུབ་སེམས་ཞུས་སངས་རྒྱས་སོང་བ་ཅིག་དེ་འདྲ་ཡང་གསུང་གི་འདུག་ཟེར། རྒྱུ་ཆུ་ལྕི་བ་གོང་བུ་རེ་རེ་སང་བ་ཕྱུགས་ཀྱི་ལྕི་བ་སྐམ་བཞག་པ་རྡོག་རྡོག་རེ་རེ། རྡོག་རྡོག་རེ་རེ་ཙམ་སངས་རྒྱས་ལ་ཕུལ་ནས། དེ་ནས་སེམས་བསྐྱེད་ཞུས། བྱང་ཆུབ་སེམས་ཞུས། ཐ་མ་མངོན་པར་རྫོགས་པར་སངས་རྒྱས་པ་དང་ཐ་མ་སངས་རྒྱས་པ་དེ་འདྲའི་མང་པོ་ཞེ་པོ་ཅིག་གསུང་གི་འདུག་གསུངས་པ་རེད། མདོ་སྡེ་སྐལ་བཟང་ན་དེ་ཡང་འདུག་ང་ནི་སྔོན་ཚེ་ཕན་པར་གྱུར་པའི་ཚེ། དེ་བཞིན་གཤེགས་པ་ཤཱཀྱ་ཐུབ་དེ་ལ། འཇམ་གང་ཞིག་ནི་དབུལ་བ་བྱས་ནས་ཀྱང་། དང་པོར་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་དོ་ཟེར་དེ་འདྲ་ཡང་གསུང་གི་འདུག་ད་ལྟ་ཤཱཀྱ་ཐུབ་པ་ང་རང་ཚོ་སྟོན་པ་ཤཱཀྱ་ཐུབ་པ་འདིས་སྔོན་མ་དེ་བཞིན་གཤེགས་པ་ཤཱཀྱ་ཐུབ་པ་ལ་དང་པོ་དེ་ཐུབ་པ་ཕོར་པ་གང་ཕུལ་ནས་ཨ་ནི་བྱང་ཆུབ་ཏུ་སེམས་བསྐྱེད་པ་རེད། སེམས་བསྐྱེད་ནས་སྨོན་ལམ་བཏབ་པ་རེད། དེ་བཞིན་གཤེགས་པ་ཁྱེད་སྐུ་ཅི་འདྲ་དང་འཁོར་དང་སྐུ་ཚེ་ཟེར་ནས་ཞིང་གི་སྨོན་ལམ་བཏབ་ནས་ཁྱོད་རང་གི་མཚན་ག་འདྲ་ཡོད་པ་ཞིང་ཁམས་ག་འདྲ་ཡོད་པ་འཁོར་ག་ང་ལ་ཡང་མང་བ་ཤོག་ཅིག་ཟེར་སྨོན་ལམ་བཏབ་པ་ནང་བཞིན་དེ་ནས་མཚན་སངས་རྒྱས་འགྲོ་མཚན་ལ་ཤཱཀྱ་ཐུབ་པ་བཞག་ཨ་ནི་ཁོང་དང་མཚུངས་པའི་དེ་ནས་སངས་རྒྱས་ཀྱི་གོ་འཕང་དང་ཡོན་ཏན་ཐོབ་སོང་བ་རེད་ཟེར་བ་རེད། འོ་དེ་འདྲ་རེད། ཨ་ནི་རྒྱུ་ཆུང་ཆུང་ལ་འབྲས་བུ་ཆུང་ཆུང་དེ་འདྲ་ཡོད་རེད་ཟེར་བ་རེད། ཡང་དེ་ཉིད་ལས་ཟེར་བའི་མདོ་སྡེ་སྐལ་བཟང་དེ་ཉིད་ལས། དེ་ཉིད་མདོ་སྡེ་སྐལ་བཟང་ལས། དེ་ལྟར་སངས་རྒྱས་རྣམས་ལ་ཆུང་བ་ཡི། ཡོན་ཕུལ་རྣམ་པར་སྨིན་པ་འདི་དག་ཡིན། འཁོར་ཚེ་དེ་ཡི་འབྲས་བུ་དེ་འདྲ་ན། མཁས་པ་སུ་ཡིས་བྱང་ཆུབ་སེམས་མི་བསྐྱེད་ཟེར་དུས། གོང་དུ་བཤད་པ་དེ་ལྟར་སངས་རྒྱས་རྣམས་ལ་ཆུང་བ་ཡི་ཡོན་ཟེར་དུས། དོན་དག་གཅིག་རེད། སངས་རྒྱས་རྣམས་ལ་ཆུང་བ་ཡི་ཡོན་ཏེ་སངས་རྒྱས་རྣམས་ལ་ འབུལ་བ་ཆུང་ཆུང་ཅིག་ཕུལ་བ་ཡིན་ན་ཡང་ཟེར་བ་རེད། དེ་ནས་རྣམ་པར་སྨིན་པ་འདི་དག་ཡིན། རྣམ་པར་སྨིན་པ་ཟེར་འབྲས་བུ་རྒྱ་ཆེན་པོ་འདི་དག་འབྱུང་བ་ཅིག་སངས་རྒྱས་རྣམས་ཀྱིས་ནི་གནང་ཐུབ་ཀྱི་རེད་ཟེར་བ་རེད། དེ་ནས་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པ་ད་འདི་འབྲས་བུ་རྒྱ་ཆེན་པོ་བྱུང་བ་ཡིན་ད་ཡིན། འཁོར་བ་ན་འཁོར་བའི་གནས་སྐབས་སུ་ཡང་སངས་རྒྱས་ལ་འབུལ་བ་ཆུང་ཆུང་ཕུལ་བ་དེ་ཡི་འབྲས་བུ་རྒྱ་ཆེན་པོ་དེ་འདྲ་འབྱུང་ཐུབ་ཀྱི་ཡོད་པ་ཡིན་ན་ཟེར་བ་རེད། ངས་ཨ་ནི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་བྱང་ཆུབ་སེམས་བསྐྱེད་པ་ཡིན་ན་ནི་འབྲས་བུ་རྒྱ་ཆེན་པོ་ཐོབ་ཐུབ་པ་ཡིན་དུས་ག་ལ། དེ་ནས་བླང་དོར་ཤེས་མཁན་མཁས་པ་སུ་ཞིག་བྱང་ཆུབ་སེམས་མི་སྐྱེ་ཟེར་ན། བླང་དོར་ཧ་གོ་མཁས་པ་སུ་འདྲ་ཞིག་གིས་དེ་ནི་བྱང་ཆུབ་ཏུ་སེམས་སྐྱེ་གི་མ་རེད། བྱང་ཆུབ་ཏུ་སེམས་ངེས་པར་དུ་སྐྱེ་གི་རེད་ཅེས་གསུངས་པ་ལྟར་རོ། ཅེས་གསུངས་པ་ནང་བཞིན་ཡིན་ཟེར་བ་རེད། ད་འདི་དེ་རེད། སེམས་ཞུམ་པའི་གཉེན་པོ་ལ་ད་སོ་སོ་གིས་ངས་འཇོན་ས་མ་རེད་བསམ། ང་སེམས་ཅན་ཐེབས་ཆག་དཀྱུས་མ་གཅིག་གིས་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ས་མ་རེད་བསམ་གྱི་ཡོད་པ་ཡིན་ན། དེ་འདྲའི་གི་སེམས་ཆུང་བྱེད་དགོས་ཀྱི་ཡོད་མ་རེད། ཨ་ནི་སེམས་ཀྱི་སྤོབས་པ་དེ་སྤར་དགོས་ཀྱི་ཡོད་རེད། སེམས་ཀྱི་སྤོབས་པ་སྤར་སྟངས་དེ་འདྲ་རེད་དེ་རེད་ཟེར་བ་རེད། སྤྱོད་འཇུག་ནང་ལས་འབུ་གིས་ཡང་སངས་རྒྱས་ཀྱི་རེད་གསུངས་ན། ང་དེ་ནི་མི་ཡིན་པ། མིའི་ནང་ནས་ཀྱང་ཁེ་དང་གྱོང་ཧ་གོ་མཁན་ཅིག་ཡིན་དུས། སངས་མ་རྒྱས་རང་རྒྱས་རེད། ལོས་སངས་རྒྱས་བསམ་བློ་བཏང་དགོས་རེད། དེ་ཡང་ནས་ཡང་དུ་བསམ་བསྡད་པ་ཡིན་ན་དེ་ནི་སེམས་ཀྱི་སྤོབས་པ་འདྲ་འཕར་འགྲོ་གི་ཡོད་རེད། བདག་ལྟ་མིའི་རིགས་སྐྱེས་པ། ཕན་དང་གནོད་པ་ཤེས་པ་ལ་ཟེར། ཚིག་དེ་གོ་རྒྱུ་ཆེན་པོ་རེད། འགྲོ་བ་རིགས་དྲུག་ནང་ནས་མི་ཡིན་པ། མིའི་ནང་ནས་ཁེ་དང་གྱོང་ཧ་གོ་མཁན་ཅིག་ང་ཡིན་དུས་སྐབས་ལ་ང་རང་གིས་བརྩོན་འགྲུས་བྱས་ན་སངས་ག་རེ་བྱས་རྒྱས་ཀྱི་མ་རེད། ཏན་ཏན་རྒྱས་ཀྱི་རེད་ཟེར་ནས་དེ་ནི་སེམས་ཀྱི་སྤོབས་པ་དེ་སྤར་དགོས་རེད་ཟེར་བ་རེད། ད་མདོར་ན་དེ་ཚོ་ཡང་ཡང་བསམ་བློ་བཏང་ཡ་དེ་རེད། ངས་ཡོང་ས་མ་རེད་བསམ་གྱི་འདུག་ན་དེ་ནི་མདོ་སྡེ་རྒྱན་གྱི་ལུང་དྲངས་ནས་ཁ་ནས་ཡང་ཡང་དྲངས་ནས་སེམས་ལ་དྲན་པར་བྱེད། སྤྱོད་འཇུག་གི་ལུང་དུ་དྲངས་དེའི་དོན་སེམས་ལ་དྲན་པར་བྱེད་པ་ཡིན་ན་དེ་ནི་རང་ཤུགས་ཀྱིས་དེ་ནི་ག་སོ་རེད། སྤོབས་པ་འཕར་འགྲོ་གི་རེད། དེ་ནི་ངས་ཀྱི་ད་ལྟ་དགེ་བ་ཆུང་ཆུང་མ་གཏོགས་བྱེད་ཐུབ་ཀྱི་མི་འདུག་འབྲས་བུ་ཆེན་པོ་སངས་རྒྱས་ཐོབ་ཀྱི་མ་རེད་བསམ་ན། དེའི་ཁ་གཏད་ལ་ཨ་ནི་ད་ལྟ་དེ་གཞོན་ནུ་མ་བདུན་གྱི་རྟོགས་བརྗོད། ཁྱིམ་བདག་དཔལ་སྐྱེས་ཀྱི་རྟོགས་བརྗོད། དེ་ནས་བྲམ་ཟེ་བུ་མོ་གིས་སངས་རྒྱས་ལ་འབྲས་ཆན་ཕུལ་བའི་རྟོགས་བརྗོད་ལ་སོགས་པ་དེ་ཚོ་དང་། ཨ་ནི་མདོ་སྡེ་བསྐལ་བཟང་ནང་ནས་ཨ་རུ་ར་ཕུལ་བས་སངས་རྒྱས་སོང་བ། རྩྭ་ཡི་སྒྲོན་མེ་ཕུལ་ནས་སངས་རྒྱས་སོང་བ། ལྕི་བའི་གོང་བུ་རེ་རེ་ཙམ་ཕུལ་ནས་སངས་རྒྱས་སོང་བ། དེ་ཚོའི་སྐོར་ཡང་ནས་ཡང་དུ་དྲན་པ་ཡིན་ན་ཏན་ཏན་དེ་ནས་སེམས་ཆུང་ཆུང་དེ་མེད་པར་ཆགས་འགྲོ་གི་རེད་ཞེས་གསུངས་པ་ལྟར་རོ། ད་གཅིག་རེད། ད་གཉིས་པ་དེར། གཉིས་པ་སྒྱིད་ལུག་པའི་བྱང་ཆུབ་སེམས་གཏོང་བ། བྱང་ཆུབ་སེམས་ཟེར་ན་སྨོན་པ་བྱང་ཆུབ་སེམས་རེད། སྒྱིད་ལུག་པ་ཟེར་ན་ཐང་ཆད་ནས། ཐང་ཆད་པའི་རྐྱེན་གྱིས། ད་དགེ་བ་བྱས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 ་ནས་གྲུབ་འབྲས་མ་བྱུང་དུས་ཐང་ཆད། དེ་ནས་དཀོན་མཆོག་ལ་གསོལ་བ་བཏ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 བ་ནས་བྱིན་རླབས་མ་བྱུང་དུས་ཐང་ཆད། དེ་འདྲ་བྱས་པ་ལྟ་བུ་རེད། བྱས་ཙང་སྒྱིད་ལུག་པའི་ཟེར་ན་ཐང་ཆད་པའི་རྐྱེན་གྱིས་སྨོན་པ་བྱང་ཆུབ་ཀྱི་སེམས་གཏོང་ཟེར་ན་གཡུག་བཞག་གི་ཡོད་རེད་ཟེར་བ་རེད། ད་ཞེ་པོ་ཅིག་བྱས་བྱས་ནས་བྱེད་མ་བྱེད་མི་འདུག་སངས་རྒྱས་གོ་འཕང་ཐོབ་དགོས་མི་འདུག་བསམ་པ་དང་འཁོར་གྱི་ཡོད་ར། འོ་འདི་ཚོ་རེད། བྱས་ཙང་སྒྱིད་ལུག་པའི་སྟེ་ཐང་ཆད་པའི་རྐྱེན་གྱིས་སྨོན་པ་བྱང་ཆུབ་ཀྱི་སེམས་གཏོང་བ་ནི། གང་ཟག་བླུན་པོ་ཁ་ཅིག་ད་མི། དེ་ནས་མི་ཤེས་རབ་ཅན་དེ་ཚོ་འདི་འདྲའི་བསམ་བློ་དེ་འཁོར་གྱི་ཡོད་མ་རེད་དེ། དེ་ནས་ཤེས་རབ་མེད་མཁན་གྱི་བསམ་བློ་མང་ཆེ་འཁོར་གྱི་ཡོད་རེད། གང་ཟག་བླུན་པོ་ཁ་ཅིག་ཟེར་ན། མི་བླུན་པོ་ཁ་ཤས་བསམ་བློ་ནང་དེ་འདྲ་ཡོད་རེད་ཟེར། དགེ་བ་བྱས་ཀྱང་ཟེར། དགེ་བ་བྱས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 ་ནས། མཐོང་ཆོས་ཚེ་འདི་ལ། མཐོང་ཆོས་དང་ཚེ་འདི་གཅིག་པ་རེད། མཐོང་ཟེར་ན་དེ་ནས་ད་ལྟ་མཐོང་བཞིན་པའི་ཆོས་ཟེར་ན་ཚེ་རེད། ད་ལྟའི་ཚེ་འདི་ཞེས་མཐོང་ཆོས་ཚེ་འདི་ལ་དོན་དག་གཅིག་པ་རེད། ག་རེ་ཟེར་ན་ཆོས་ཚེ་འདི་དོན་དག་བཅུ་ལ་འཇུག་པའི་ནང་ནས་ཚེ་ལ་འཇུག་པའི་སྐབས་རེད། ཆོས་ནི་ཤེས་བྱ་ལམ་དང་ནི། མྱ་ངན་འདས་དང་ཡུལ། མྱ་ངན་འདས་དང་ཡིད་འགྱུར་གསུང་རབ་ཚེ་དང་ཆོས་ལུགས་ལའོ་ཟེར་གྱི་འདུག་བ། དེ་ནང་ནས་ཆོས་ཟེར་དེ་དོན་དག་བཅུ་ལ་འཇུག་པའི་ནང་ནས་ཚེ་ལ་ཡང་འཇུག་གི་རེད། བྱས་ཙང་མཐོང་ཆོས་ཚེ་འདི་ཟེར་དོན་དག་གཅིག་པ་རེད། ད་ལྟའི་ཚེ་འདི་ལ་ཟེར་བ་རེད། ཨ་ནི་ད་ལྟ་རང་གི་ཚེ་སྟོད་ལ་དགེ་བ་ག་ཚོད་བྱས་པ་ཡིན་ན་ཡང་། མཐོང་ཆོས་ཚེ་འདི་ལ་རང་གི་ཚེ་སྨད་འདི་ལ་གྲུབ་འབྲས་མ་བྱུང་བའི་རྐྱེན་གྱིས་དེ་ནི་སེམས་ཡིད་མུག་ཐང་ཆད་ནས་དགེ་བ་མི་བྱེད་པ་དེ་འདྲ་ཡོད་དེ། དགེ་བ་མ་བྱེད་མཁན་ཆོས་མི་བྱེད་མཁན་དེ་འདྲ་འདུག་ཟེར་བ་རེད། ད་དེ་མང་པོ་ཡོད་རེད། ད་དེ་འདི་རེད་བ། དེ་ག་རེ་ག་རེ་བྱས་པ་རེད་ཟེར་དུས་ཐང་ཆད་པ་རེད། ད་ཐང་ཆད་སོང་བ་རེད། དེ་ནས་དེ་རེད་བ། གང་ཟག་བླུན་པོ་ཁ་ཅིག་གིས་ཟེར་ན་མི་ཤེས་རབ་ཞེ་དྲག་མེད་མཁན་དེ་ཚོས། དང་པོར་དགེ་བ་བྱེད། དེ་ནི་ཕྱག་འཚལ་མཆོད་པ་ཕུལ་བ་སོགས་དེ་ནི་ལ་སོགས་པ་བྱེད་པ་ཡིན་ན་ཡང་། མཐོང་ཆོས་ཚེ་འདི་ལ་ཟེར་ན་ཁོ་རང་གི་ད་ལྟའི་མི་ཚེ་འདིའི་སྟེང་དུ་གྲུབ་འབྲས་གང་མ་བྱུང་པས། དེའི་རྐྱེན་གྱིས་ནི་ཡིད་མུག་སེམས་ཕམ་ཐང་ཆད་ནས་དགེ་བ་མི་བྱེད། ད་དགེ་བ་བྱེད་དགོས་གལ་མི་འདུག་བྱང་ཆུབ་སེམས། སྨོན་པ་བྱང་ཆུབ་སེམས་ཉམས་ལེན་ཡང་བྱེད་དགོས་མི་འདུག་ཟེར་ན་གཡུག་བཞག་པ་དེ་འདྲས་འདུག་ཟེར་བ་རེད། ཨ་ནི་དགེ་བ་བྱེད་ཐང་ཆད་ནས་དེ་ནས་སྨོན་པ་བྱང་ཆུབ་སེམས་ལ་སོགས་པ་དགེ་བ་བློས་བཏང་བའི་དཔེར་བརྗོད་ག་འདྲ་ག་འདྲ་ཡོད་རེད། འདིར་མ་བཤད་པ་རེད། བྱས་ཙང་འདི་ཡིན་ན་དང་པོ་འདི་རྩ་བ་འདྲ་པོ་རེད། བླུན་པོ་ཁ་ཅིག་ཟེར་ན་དེ་ནས་མི་ཤེས་རབ་ཞེ་དྲག་མེད་མཁན་གྱི་མི་དེ་ཚོས་ཟེར་བ་རེད། དང་པོ་ཕྱག་འཚལ་མཆོད་པ་འབུལ་སྦྱིན་པ་གཏོང་ཚུལ་ཁྲིམས་སྲུང་བ་ལ་སོགས་དགེ་བ་མང་པོ་བྱས་པ་ཡིན་ན་ཡང་། མཐོང་ཆོས་ཚེ་འདི་ལ་སྟེ་ཁོ་རང་གི་ད་ལྟའི་མི་ཚེ་འདིའི་སྟེང་དུ་གྲུབ་འབྲས་ཡག་ག་མ་བྱུང་བས་ཟེར་ན་མ་བྱུང་བའི་རྐྱེན་གྱིས་ཡིད་མུག་ཟེར་ན་སེམས་ཕམ་ཐང་ཆད་ནས་དགེ་བ་མི་བྱེད་དེ། ཨ་ནི་སྤྱིར་དགེ་བ་བྱེད་བློས་བཏང་། དེའི་ནང་ནས་སྨོན་པ་བྱང་ཆུབ་སེམས་དེ་ནི་མེད་པར་བཟོས་བཞག་པ། དེ་ནི་བློས་བཏང་བ་དེ་འདྲས་འདུག་ཟེར་བ་རེད། དཔེར་བརྗོད་བཞག་པ་ཡིན་ན། སྦྱིན་པས་ལོངས་སྤྱོད་ཆུང་དུ་སོང་བ་ཟེར། ད་དམིགས་ཡུལ་དེ་ཁོས་འདི་རེད། སྦྱིན་པ་བཏང་པ་ཡིན་ན་ཁོ་རང་ཕྱུག་པོ་ཆགས་ན་བསམ་པ་ཡོད་རེད། བྱས་ཙང་ཁོ་རང་སྦྱིན་དེ་ཁོ་རང་ད་ལྟ་དེ་ཕྱུག་པོ་ཆགས་ཡ་ཆེད་དུ་སྦྱིན་པ་བཏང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 ་འགྲོ་དུས་སྐབས་ལ། དེ་ནི་ལོངས་སྤྱོད་ཆེ་རུ་མ་འགྲོ་ནས་ཆུང་དུ་སོང་། དེ་ནས་ཕྱུག་པོ་མ་ཤེས་པ་ཅིག་སྤྲང་པོ་ཆགས། སྦྱིན་པས་ལོངས་སྤྱོད་ཆུང་བ་ཟེར་དུས། ཨ་ནི་དམིགས་ཡུལ་ཕྱུག་པོ་ཡོང་ཡ་ཆེད་དུ་གཞན་ལ་སྦྱིན་པ་རྒྱ་ཆེན་པོ་བཏང་དང་བཏང་པའི་དགེ་བ་བྱས་པ་ཡིན་ན་ཡང་ཟེར་བ་རེད། ལོངས་སྤྱོད་ཆུང་དུ་སོང་། ཨ་ནི་ཕྱུག་པོ་མ་ཤེས་པ་ཕྱུག་པོ་མ་ཆགས་ནས་ད་དུང་སྔར་ལས་སྐྱོ་རུ་ཕྱིན་སོང་། དེ་འདྲའི་སྐྱོ་རུ་འགྲོ་དུས་ག་ལ་ཁོ་སེམས་ཐང་ཆད་འགྲོ་བ། སེམས་ཐང་ཆད། འོ་ཡ་ད་ཡིན་ན་སྤྱིར་དགེ་བ་བྱས་ན་ཡང་དགོས་པ་ཞེ་དྲག་མི་འདུག་དེ་ནས་ཨ་ནི་སྨོན་པ་བྱང་ཆུབ་སེམས་ལྟ་བུ་ཅིག་ལ་ཉམས་ལེན་བྱེད་དགོས་ཡ་གལ་མི་འདུག་བསམ་ཐང་ཆད་ནས་དེ་ནི་གཡུག་བཞག་གི་འདུག་ཟེར་བ་དེ་རེད། ཚུལ་ཁྲིམས་བསྲུངས་པས་ལུས་རྒུད་པ་ལ་སོགས་པ་དང་ཟེར། ཡང་མི་ཁ་ཤས་ཀྱིས་ཚུལ་ཁྲིམས་སྲུང་གི་ཡོད་རེད། ཚུལ་ཁྲིམས་བསྲུངས་ན་དེ་ནི་ཁོ་རང་གི་གཟུགས་པོ་ཡག་པོ་ཆགས་ཀྱི་རེད་བསམ་གི་རེད། ད་ཚུལ་ཁྲིམས་བསྲུངས་བཞག་པ་ཡིན་ན་གཟུགས་པོ་ཡག་པོ་གཟུགས་པོ་ཐང་པོ་ནད་མེད་པ་ལྟ་བུ་ཆགས་ཀྱི་རེད་བསམ་ནས། ཨ་ནི་ཚུལ་ཁྲིམས་བསྲུངས་བསྡད་པའི་རྐྱེན་གྱིས་ལུས་རྒུད་པ་ཟེར་གཟུགས་པོ་སྐྱོ་རུ་ཆགས། ན་ཚ་ཡང་མང་དུ་སླེབས་པ་ལ་སོགས་པ་ཆགས་འགྲོ་དུས་སྐབས་ལ་ཡང་སེམས་ཐང་ཆད་འགྲོ་བ། ཐང་ཆད། ད་ཡིན་ན་སྤྱིར་ཚུལ་ཁྲིམས་ལ་སོགས་པ་བསྲུང་དགོས་ཡ་མི་འདུག་དེ་ནང་ནས་སངས་རྒྱས་ཀྱི་གོ་འཕང་ག་ཟེར་རེད། སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་དགོས་ཏེ་སྨོན་པ་བྱང་ཆུབ་སེམས་ལ་སོགས་པ་དེ་ཚོ་དགོས་ཡ་མི་འདུག་ཟེར་བློས་བཞག་གི་ཡོད་རེད་ཟེར་བ་རེད། དགེ་སྦྱོར་བྱས་ཀྱང་བྱིན་རླབས་མ་བྱུང་བ། ཡང་དགེ་བ་དགེ་སྦྱོར་བྱས་ཀྱང་དགེ་བ་བསགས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 ་ནས་དཀོན་མཆོག་ལ་མཆོད་པ་ཕུལ་བ་ལ་སོགས་པའི་དགེ་བ་བསགས། ད་དམིགས་ཡུལ་འདི་རེད། དཀོན་མཆོག་ལ་མེ་ཏོག་ལ་མཆོད་པ་ཕུལ་ན་དཀོན་མཆོག་གི་བྱིན་རླབས་ཀྱིས་ང་ལ་དེ་ནས་བྱིན་རླབས་ཀྱིས་ང་ལ་རག་གི་རེད་བསམ་ནས་དེ་ནས་བྱས་པ་རེད་དེ། དགེ་སྦྱོར་ག་ཚོད་བྱས་པ་ཡིན་ན་ཡང་དཀོན་མཆོག་གི་བྱིན་རླབས་རང་ལ་མ་བྱུང་། དཀོན་མཆོག་གི་བྱིན་རླབས་རང་ལ་མ་ཐོབ། མ་ཐོབ་པའི་རྐྱེན་གྱིས་ཨ་ནི་སེམས་ཐང་ཆད། སེམས་ཐང་ཆད་ནས་སྤྱིར་དགེ་བ་བྱེད་རྒྱུ་བློས་བཏང་། ཡང་སྒོས་དེ་སྨོན་པ་བྱང་ཆུབ་སེམས་བདག་པོ་རྒྱས་ཏེ་བློས་བཏང་བཞག་གི་འདུག་ཟེར། འདི་བྱིན་རླབས་ཟེར་དེ་སྤྱིར་ན་འགྱུར་བའི་དོན་དག་རེད། ང་ཚོ་དེ་འདྲ་ཞིག་འདུག་བ། བླ་མ་དང་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ་ཕྱག་འཚལ་ལོ། མཆོད་པ་ཕུལ་ལོ། གསོལ་བ་འདེབས་སོ། བདག་གི་རྒྱུད་བྱིན་གྱིས་བརླབ་ཏུ་གསོལ་ཟེར། བྱིན་གྱིས་བརླབས་ཟེར་ན་བསྒྱུར་བ་རེད། བསྒྱུར་བའི་དོན་དག་རེད། འགྱུར་བ་བཏང་རོགས་ཟེར། བདག་གི་རྒྱུད་བྱིན་གྱིས་བརླབ་ཏུ་གསོལ་ཟེར། ངའི་སེམས་འདི་ཁྱེད་རྣམས་ཀྱི་ཐུགས་རྗེས་ད་འགྱུར་བ་ཅིག་བཏང་རོགས་བྱེད་ཟེར་བ་རེད། ད་དེར་བྱིན་རླབས་ཟེར་དེ་ནམ་རྒྱུན་ང་ཚོ་ཁ་ཐུག་གོ་ཡ་དེ་ལབ་ན་འགྲིག་གི་རེད། ཅིག་དཀོན་མཆོག་གི་བྱིན་རླབས་འབྱུང་ཟེར་དེ་ལབ་ན་འགྲིག་གི་རེད། ཡང་ན་ད་འགྱུར་བ་ཅིག་བཏང་ཐུབ་ན། དཀོན་མཆོག་གི་ཐུགས་རྗེ་ལ་བརྟེན་ནས་རང་གི་སེམས་དེ་སྔར་དང་མ་འདྲ་བའི་འགྱུར་བ་ཐེབས་པ་ཅིག་དཀོན་མཆོག་གི་ཐུགས་རྗེ་ལ་བརྟེན་ནས་རང་གི་དེ་ནི་རྒྱུ་ནོར་ལོངས་སྤྱོད་དེ་ཚོ་སྔར་དང་མ་འདྲ་བ་དེ་ནི་ཕྱུག་ཏུ་ཆགས་པ་ལྟ་བུའི་འགྱུར་བ་ཅིག་ཐེབས་པ། འགྱུར་བ་ཐེབས་པ་དེ་ནི་མ་བྱུང་བ་ལ་ཟེར་གི་རེད། མདོར་ན་ནམ་རྒྱུན་ང་ཚོ་དེ་ནི་རྒྱུད་བྱིན་གྱིས་བརླབ་ཏུ་གསོལ་ཟེར་དུས་རྒྱུད་ཟེར་ན་སེམས་རེད། བྱིན་གྱིས་བརླབ་ཏུ་གསོལ་ཟེར་དེ་ནི་འགྱུར་བ་བཏང་རོགས་བྱེད་ཟེར་ནས་གསོལ་ཟེར་ཞུ་བ་རེད། དཀོན་མཆོག་གསུམ་ལ་ངས་དེ་ནི་དཀོན་མཆོག་གསུམ་ལ་གསོལ་ཟེར་ངས་གསོལ་བ་བཏབ་ཀྱི་ཡོད། ཁྱེད་རྣམས་ཀྱིས་ང་ཡི་སེམས་དེ་ལ་འགྱུར་བ་ཅིག་བཏང་རོགས་བྱེད་ཟེར་བ་རེད། ང་ཚོ་སེམས་དེ་སྡུག་ཅག་རེད་བ། ད་དཀོན་མཆོག་གི་ཐུགས་རྗེ་བྱིན་རླབས་དཀོན་མཆོག་ཐུགས་རྗེ་འདྲ་བོ་གནང་སོང་ན་ང་ཚོའི་སེམས་དེ་སྔར་དང་མ་འདྲ་བར་འགྱུར་བ་ཅིག་ཆགས་འགྲོ་ཡ་ཡོད་རེད། དེ་ལ་ཟེར་དགོས་རེད། བྱས་ཙང་དགེ་སྦྱོར་བྱེད་ཀྱང་ཟེར། ད་མི་གཅིག་གིས་དེ་དམིགས་ཡུལ་དེ་ཁོ་དཀོན་མཆོག་གི་བྱིན་རླབས་འབྱུང་ནས་དེ་ནས་མ་འདྲ་ཅིག་ཆགས་ན་བསམ་གྱི་ཡོད་རེད། དེ་ཡིན་དུས་ཁོས་དཀོན་མཆོག་ལ་མཆོད་པ་ཕུལ་ཕྱག་འཚལ་དགེ་སྦྱོར་ག་ཚོད་བྱས་པ་ཡིན་ན་ནི་དཀོན་མཆོག་གི་བྱིན་རླབས་མ་བྱུང་། དེ་ནི་ཐང་ཆད། དེ་ནི་སྤྱིར་དགེ་སྦྱོར་བྱས་ལྷག་པར་དུ་སྨོན་པ་བྱང་ཆུབ་སེམས་གཡུག་བཞག་གི་རེད་ཟེར་བ་དེ་འདྲས་ཡོང་གི་རེད། ཡང་ནད་པའི་ཆེད་དུ་ཟེར་ད་དེ་འདྲས་ཡོང་གི་རེད་ཟེར་བ། ཡང་ནད་པའི་རིམ་གྲོར་ཟེར་ད་ནད་པའི་ཆེད་དུ་ཞབས་བརྟན་དེ་རེད། ནད་པ་ཛ་དྲག་ཅིག་ན་བསྡད་དགོས་ཡོད་པ་ཡིན་ན་ཟེར་བ་རེད། དེ་ནས་དེའི་རིམ་གྲོ་ལ་དེའི་ཞབས་བརྟན་ཆེད་དུ་ཀློག་འདོན་པ་ཟེར་ན་དེ་ནས་མདོ་ཀློག་པ་དེ་བྱས། ཨ་ནི་ནད་པ་དེའི་རིམ་གྲོ་ལ་གཏོར་མ་ཡང་བཏང་བྱས། ཐུན་ཟེར་ན་སྒོམ་བརྒྱབ་པ་ལྟ་བུ། འུར་འདོན་ཟེར་ན་ཨ་ནི་གྲྭ་པ་མང་པོ་འཛོམས་བཅུག་ནས་མཉམ་དུ་འདོན་འདོན་པ་ལྟ་བུ་བྱས་པ། ཡང་ན་ནད་པ་དེའི་ཆེད་དུ་རྣམ་མཁྱེན་མའི་ཚེ་ཆོག་ལ་སོགས་པ་ཨ་ནི་བྱེད་བྱས། དེ་འདྲས་བྱེད་པའི་བྱེད་འཕྲོ་ལ་ཟེར། དེ་འདྲ་བྱེད་བཞིན་པའི་སྐབས་སུ་ནད་པ་དེ་ཤི་སོང་ན་ཟེར་བ་རེད། ད་དེ་འདྲས་རེད། ནད་པ་ཛ་དྲག་ཅིག་ཡོད་པ་བྱས། ནད་པ་ཛ་དྲག་དེ་ཡོད་པ་ཡིན་དུས་ཁོ་ལ་རིམ་གྲོ་ཁོ་ལ་ཕན་ཆེད་དུ་ཞབས་བརྟན། ཨ་ནི་ཀློག་འདོན་པ་ཟེར་ན་སངས་རྒྱས་ཀྱི་མདོ་དཔེ་ཆ་ཀློག་གཏོར་མ་བཏང་། ཐུན་ཏེ་སྒོམ་བརྒྱབ། འུར་འདོན་ཏེ་གྲྭ་པ་མང་པོ་སྐད་དང་འཛོམས་ནས་མདོ་མཉམ་དུ་འདོན་པ་ལྟ་བུ། དེ་ནས་ནད་པ་དེ་གི་ཚེ་རིང་པོ་ཡོང་བའི་ཐབས་ཤེས་ལ་རྣམ་མཁྱེན་མའི་ཚེ་ཆོག་ལ་སོགས་པ་བྱེད་པའི་འཕྲོ་ལ་བྱེད་བཞིན་པའི་སྐབས་སུ་ནད་པ་དེ་ཤི་སོང་ན། དེ་ནས་མི་ཁ་ཤས་འདི་འདྲ་ལབ་འདུག་ཟེར། ད་ཐང་ཆད་འགྲོ་གི་རེད། དེ་ན་མི་འཕྲོད་ཟེར་ན་ད། དེ་ནས་ཐང་ཆད་ནས་རིམ་གྲོ་དེ་ཚོ་ཕན་ཐོགས་ཀྱི་མི་འདུག་ཟེར་བ་རེད། དེ་ན་མི་འཕྲོད་ཟེར་བ་ད་ཡིན་ན་རིམ་གྲོ་དེ་ཚོ་ལ་ཕན་ཐོགས་གང་ཡང་མི་འདུག་ཅེས་ཁ་ནས་ལབ་ནས་སྒྱིད་ལུག་སྟེ་དོར་བ་ཟེར། དེ་ནས་ཐང་ཆད་ནས་མ་འོངས་པ་ན་དེ་ནས་སྤྱིར་དགེ་བ་བྱེད་རྒྱུ། ལྷག་པར་དུ་སྨོན་པ་བྱང་ཆུབ་སེམས་ལ་ཉམས་ལེན་བྱེད་རྒྱུ་དེ་ཚོ་ཚང་མ་བློས་བཏང་ཤེས་ཀྱི་འདུག་ཟེར་བ་རེད། འོ་དེ་འདྲ་ཡོང་གི་རེད་ཟེར་བ། ད་དེ་ཚོ་ཚང་མ་ཐང་ཆད་རེད། ད་མདོར་ན་སྒྱིད་ལུག་ས་ཐང་ཆད་པའི་དོན་དག་རེད། དགེ་བ་སྒྲུབ་སྒྲུབ་སྒྲུབ་ནས་གྲུབ་འབྲས་མ་བྱུང་ན་ཐང་ཆད། དཀོན་མཆོག་ལ་གསོལ་བ་བཏབ་བཏབ་ནས་བྱིན་རླབས་ཀྱི་གྲུབ་འབྲས་མ་བྱུང་ན་ཐང་ཆད། ནད་པའི་ཆེད་དུ་ཞབས་བརྟན་བྱེད་བྱེད་བྱས་ནས་ནད་པ་ལ་མ་ཤི་སོང་བ་ལྟ་བུ་བྱེད་དུས་ཐང་ཆད་འགྲོ། ཐང་ཆད་འགྲོ་དུས་ད་རིམ་གྲོ་ལ་དགོས་པ་མི་འདུག་བསམ་པ་ལྟ་བུ། བྱེད་མ་བྱེད་གལ་མི་འདུག་བསམ་ནས་ཐང་ཆད་ནས་ཨ་ནི་སྤྱིར་དགེ་བ་བྱེད་རྒྱུ་བློས་བཏང་། ལྷག་པར་དུ་དེ་ནས་སྨོན་པ་བྱང་ཆུབ་ཀྱི་སེམས་ལ་ཉམས་ལེན་བྱེད་རྒྱུ་བློས་བཏང་ཤེས་ཀྱི་འདུག་ཟེར་བ་རེད། ད་དེ་ཚོ་ང་ཚོ་ལ་ཡོང་བསྡད་ཀྱི་ཡོད་རེད། ང་རང་ཚོ་ནམ་རྒྱུན་ནས་མིའི་གི་འཚོ་བ་སྐྱེལ་བའི་སྐབས་འདི་ཚོ་རྟག་ཏུ་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་ད་དེ་ལ་གཉེན་པོ་ཅིག་སེམས་ཐོག་ལ་དྲན་དགོས་རེད་ཟེར། ད་དེ་ཁ་གཏད་དེའི་གཉེན་པོ་ནི་ཟེར། ད་དེ་ཁ་གཏད་ཅིག་དྲན་དགོས་རེད་བ། ཨ་ནི་འདི་བྱུང་བ་རེད། སྤྱོད་འཇུག་ལས་ཟེར་བ་རེད། ནི་སྤྱོད་འཇུག་འདི་རེད། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། མཁས་པ་སུ་ཞིག་སྒྱིད་ལུག་འགྱུར་ཟེར་ན། བྱང་ཆུབ་སེམས་ཀྱི་རྟར་ཞོན་ནས་ཏེ། རྟ་དང་འདྲེས་པའི་བྱང་ཆུབ་སེམས་ཡོད་མཁན་གྱི་གང་ཟག་དེ་ཟེར་བ་རེད། དེ་ནས་བདེ་ནས་བདེ་བར་འགྲོ་བ་ལ་སྟེ། མ་འོངས་པ་ན་བདེ་ནས་བདེ་བར་ཏེ་མཐོ་རིས་ནས་མཐོ་རིས་སུ་འགྲོ་བ་ཟེར་སྐྱེ་བ་ལེན་འགྲོ་གི་ཡིན་ན། དེ་ནས་བྱང་ཆུབ་སེམས་ཡོད་མཁན་གང་ཟག་དེ་དཔེ་མི་སྲིད་ཀྱི་སྐལ་བ་བཟང་པོ་རེད་ཟེར་བ་རེད། མཁས་པ་དེ་དེ་འདྲའི་དེ་ཡིན་དུས་དེ་འདྲའི་སྨོན་པ་བྱང་ཆུབ་སེམས་ཡོད་མཁན་མཁས་པ་གང་ཟག་དེ་སུ་ཞིག་སྒྱིད་ལུག་འགྱུར་ཟེར་ན། སུས་དེ་ནས་ད་གྲུབ་འབྲས་ཡོང་གི་གྲུབ་འབྲས་བྱས་བྱས་ནས་བྱས་བྱས་ནས་དེ་ནས་གྲུབ་འབྲས་ཐོན་ཡ་མི་འདུག་གསོལ་བ་བཏབ་དེ་ནས་བྱིན་རླབས་འཇུག་ཡ་མི་འདུག་ནད་པའི་རིམ་གྲོ་ག་ཚོད་བྱས་ན་ཡང་ནད་པ་རིམ་གྲོ་བྱེད་པའི་སྐབས་སུ་ཤི་སོང་། ད་ཡིན་ན་ཡོང་གི་མི་འདུག་ཟེར་ན་ཐང་ཆད་ནས་བློས་སུས་བཏང་གི་རེད། སུ་གང་གིས་བློས་བཏང་གི་མ་རེད་ཟེར་བ་རེད། ད་འདི་བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ་ཟེར་དུས། བྱང་ཆུབ་སེམས་ཀྱི་རྟ་ཞོན་ནས་ཏེ། རྟ་དང་འདྲེས་པའི་སྨོན་པ་བྱང་ཆུབ་སེམས་ཡོད་པ་ཡིན་ན་ཟེར། ཡོད་མཁན་གྱི་གང་ཟག་དེ། མ་འོངས་པ་ན་བདེ་བ་ནས་བདེ་བར་འགྲོ་བ་སྟེ། མཐོ་རིས་ལྷ་དང་མཐོ་རིས་ནས་མཐོ་རིས་སུ་ཨ་ནི་སྐྱེས་ནས་འགྲོ་གི་རེད། སྡུག་པོ་རྩ་ནས་ཡོང་གི་མ་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་སྐབས་ལ་ཕྲན་བུ་ཕྲན་བུ་འགྲིག་མ་འགྲིག་བྱུང་ན་ཧ་ལས་གལ་ཡོད་མ་རེད་ཟེར་བ་རེད། དེ་ཡིན་དུས་སྐབས་ལ་མུ་མཐུད་དགོས་རེད་ཟེར་བ་རེད། ད་མུ་མཐུད་དགོས་རེད། བྱས་ཙང་མཁས་པ་བླུན་པོ་བླུན་པོ་ཡིན་ན་ད་ལྟ་གོང་ལ་བླུན་པོ་བཤད་པ་རེད། བླུན་པོ་གིས་དེ་ད་ནས་མཚམས་བཞག་དགོས་རེད་དེ། མཁས་པས་མཚམས་བཞག་ད་དེར་མཁས་པས་མཚམས་བཞག་གི་ཡོད་མེད། གོང་དུ་ཡང་བྱུང་སོང་། མི་བླུན་པོ་ཁ་ཅིག་ཟེར་དོ། མི་བླུན་པོ་དེ་ཚོ་གིས་ཐང་ཆད་ནས་གཡུག་བཞག་གི་ཡོད་རེད་དེ། མཁས་པ་དེ་ཚོ་གཡུག་གི་ཡོད་མ་རེད་ཟེར་བ་རེད། ཅན་དེ་འདྲ་ཡིན་དུས་སྐབས་ལ་མཁས་པ་སུ་ཞིག་སྒྱིད་ལུག་འགྱུར་ཏེ། ཨ་ནི་སྨོན་པ་བྱང་ཆུབ་སེམས་ཡོད་པ་ལ་སོགས་པ་མཁས་པ་སུ་ཞིག་དེ་ནས་དགེ་བ་བསགས་བསགས་ནས་གྲུབ་འབྲས་མ་ཐོན་པ་ལ་སྒྱིད་ལུག་ཐང་ཆད་པར་འགྱུར། དཀོན་མཆོག་ལ་གསོལ་བ་བཏབ་བཏབ་ནས་དེ་ནས་གྲུབ་འབྲས་མ་བྱུང་བ་ལ་སྒྱིད་ལུག་སྟེ་ཐང་ཆད་པར་གྱུར། སུ་གང་ཡོང་མ་རེད། མཁས་པ་སུ་གང་ཐང་ཆད་ཀྱི་མ་རེད་ཟེར་བས། མདོར་ན་དེ་རེད། དེ་ཞེས་གསུངས། ཞེས་གསུངས་པས། ཞེས་གསུངས་པ་ཡིན་དུས་སྤྲོ་བ་སྐྱེད་དོ་ཟེར་ནས། ང་ལ་སྨོན་པ་བྱང་ཆུབ་སེམས་ཡོད་པ་ཡིན་དུས་གང་ལ་མ་འོངས་པར་ང་དེ་ན་མཐོ་རིས་ནས་མཐོ་རིས་ལ་སྐྱེ་བ་ལེན་མཁན་ཅིག་ཡིན་དུས་གང་ལ་ད་ལྟ་ཕྲན་བུ་ཕྲན་བུ་གི་དེ་ནས་གྲུབ་འབྲས་མ་ཐོན་པར་དཀའ་ལས་བྱུང་བ་ལ་ཧ་ལས་ག་ཡོད་མ་རེད་བསམ་པའི་རང་གི་སེམས་ལ་སྤྲོ་བ་སྐྱེ་དགོས་རེད་ཟེར་བ་རེད། སྤྲོ་བ་སྐྱེས་ཟེར་རང་གི་སེམས་ལ་དེ་ནས་སྤྲོ་བ་འདྲ་བོ་ཡར་འཕེལ་བཅུག་དགོས་རེད་ཟེར། དེ་སྤྲོ་བ་སྐྱེས་སོང་ན་དེ་ནི་རང་ཤུགས་ཀྱིས་དེ་ནི་ད་ནི་དགེ་བ་བྱེད་ཡ་ལ་དགའ་བོ་ཆགས་ཡོང་གི་རེད། དེ་ནི་གཞི་ནས་བརྩོན་འགྲུས་སླེབས་ཡོང་གི་རེད། བརྩོན་འགྲུས་སླེབས་སོང་ན་དེ་ནི་མུ་མཐུད་ནས་དགེ་བ་བྱེད་ཀྱི་རེད་བ། བྱས་ཙང་འདི་རེད། བྱང་ཆུབ་སེམས་ཀྱི་རྟར་ཞོན་ནས་ཟེར་ན། རྟ་དང་འདྲ་བའི་སྨོན་པ་བྱང་ཆུབ་སེམས་རང་ལ་ཡོད་པ་ཡིན་ན། བདེ་ནས་བདེ་བར་འགྲོ་བ་ཟེར་ན། ད་ལྟ་གནས་སྐབས་ལ་དཀའ་ངལ་དེ་ཡོད་རེད་དེ། མ་འོངས་པ་ན་མཐོ་རིས་ནས་མཐོ་རིས་སུ་སྐྱེ་བ་ལེན་འགྲོ་གི་ཡོད་རེད། དེ་ནི་སྐྱིད་པོ་ཞེ་དྲག་རེད་ཟེར་བ་རེད། ཡིན་དུས་མཁས་པ་སུ་ཞིག་མཁས་པ་སུ་སྒྱིད་ལུག་གྱུར། དེ་ནི་བྱང་ཆུབ་སེམས་ཡོད་མཁན་གྱི་མཁས་པ་དེ། མཁས་པ་སུ་ཞིག་ཟེར། མདོར་ན་མཁས་པ་སུ་ཞིག་བྱང་ཆུབ་སེམས་ཡོད་མཁན་གྱི་མཁས་པ་སུ་ཞིག་ད་ལྟ་ཕྲན་བུ་ཕྲན་བུའི་གྲུབ་འབྲས་མ་ཐོན་པ་ལ་ཐང་ཆད་ནས་དེ་ནི་སྨོན་པ་བྱང་ཆུབ་སེམས་ལ་སོགས་པ་གཡུག་པ་སུས་གཡུག་པ་རེད། སུ་གང་གིས་གཡུག་གི་མ་རེད་ཞེས་སྤྱོད་འཇུག་ལ་གསུངས་པས། དེ་གསུངས་པ་ལས་ང་རང་ཚོ་ཡང་སྤྲོ་བ་སྐྱེད་དོ་ཟེར་ན་སེམས་ལ་སྤྲོ་བ་འཕེལ་བཅུག་གི་རེད་ཟེར་བ་རེད། ང་རང་ལ་ད་ལྟ་སྨོན་པ་བྱང་ཆུབ་སེམས་ནི་ཡོད། དེ་ནི་ཡིན་ན་ཡང་ད་ལྟ་ངའི་མི་ཚེ་འདི་ལ་དེ་ནི་དགེ་བ་བྱས་ན་ཡང་གྲུབ་འབྲས་མ་ཐོན་པ་ལྟ་བུ། དེ་ནི་གསོལ་བ་བཏབ་ན་ཡང་གྲུབ་འབྲས་མ་ཐོན་པ་ལྟ་བུ། ནད་པ་ལ་རིམ་གྲོ་བྱས་ན་གྲུབ་འབྲས་མ་ཐོན་པ་ལྟ་བུ་ཡོད་རེད་དེ། ཡིན་ན་ཡང་མ་འོངས་པའི་འབྲས་བུ་ལ་བསམ་བློ་བཏང་ན་ང་འབྲས་བུ་ཡག་པོ་ཅིག་ཡོང་མཁན་ཅིག་ཡིན་པ་ཡིན་དུས་ག་ལ། ད་འདི་ལ་ཐང་ཆད་ནས་བློས་བཏང་དགོས་མི་འདུག་བསམ་ནས་དེ་ནི་ད་དུང་རང་གི་སེམས་ཀྱི་སྤྲོ་བ་དེ་ཡར་རྒྱས་བཏང་དགོས་རེད་ཟེར་གོ་རེད། ད་སེམས་ཀྱི་སྤྲོ་བ་ཡར་རྒྱས་བཏང་སོང་ན་བརྩོན་འགྲུས་སླེབས་ཡོང་གི་རེད། བརྩོན་འགྲུས་སླེབས་སོང་ན་དེ་རང་ཤུགས་ཀྱིས་དགེ་བ་འཕེལ་འགྲོ་གི་རེད་ཟེར་གོ་རེད། ད་དེ་དུས་ག་ལ་ཡང་ང་ཚོ་བསམ་བློ་འདི་འདྲ་ཡོང་གི་རེད་ཟེར་གོ་རེད། དེ་ནས་དགེ་བ་བྱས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 ་ནས་གྲུབ་འབྲས་མ་ཐོན་ན་ཐང་ཆད་འགྲོ་དུས། དངོས་གནས་དྲང་གནས་ཀྱི་དེ་ནི་ལས་དགེ་སྡིག་ཟེར་དེ་ཡོད་ས་མ་རེད་བསམ་བསམ་འདྲ་བོ་ཅིག་དཀོན་མཆོག་ལ་གསོལ་བ་བཏབ་ནས་གྲུབ་འབྲས་མ་ཐོན་དུས་དཀོན་མཆོག་ཨ་ཡོད་བསམ་བསམ་གྱི་ཡང་བསམ་བློ་དེ་འདྲས་འཁོར་གྱི་ཡོད་རེད། ནད་པའི་ཆེད་དུ་རིམ་གྲོ་བྱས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 ་ནས་ནད་པ་ཤི་འགྲོ་དུས་སྐབས་ལ་ད་དེ་ནི་རིམ་གྲོ་གིས་མ་ཕན་པ་རེད། དཀོན་མཆོག་གིས་མ་འཇོན་པ་རེད། རིམ་གྲོས་མ་འཇོན་མ་གཏོགས་དེ་དངོས་གནས་དྲང་གནས་དཀོན་མཆོག་ཟེར་ཡོད་ན་དེ་ནི་རིམ་གྲོ་བྱས་པའི་གྲུབ་འབྲས་ཅིག་ཐོན་དགོས་རེད། དཀོན་མཆོག་ཟེར་མཁན་ཡོད་ན་དེ་ནི་གཤིན་པོའི་ཆེད་དུ་གསོལ་བ་བཏབ་པ་ཡིན་ན་གཤིན་པོ་དེ་མ་ཤི་བ་ཅིག་བཟོ་དགོས་ཀྱི་ཡོད། དེ་བཟོས་མ་སོང་ཟེར་བཟོ་མ་སོང་བསམ་པའི་བསམ་བློ་དེ་འདྲ་ཡོང་གི་རེད་དེ། དེ་ཤི་དེ་རེད། ཡིན་ན་ཡང་དེ་ནི་ལས་འབྲས་མེད་པ་དེ་འདྲ་གང་ཡང་མ་རེད་ཟེར། ལས་འབྲས་མེད་པ་དེ་འདྲ་མ་རེད། ལས་རྒྱུ་འབྲས་ཟེར་གྱི་ཏན་ཏན་ཡོད་རེད་ཟེར་གྱི་རེད། འོ་ད་འདིའི་སྐབས་ལ་བཤད་ཀྱི་འདུག་ད་ནི་འདི་རེད། མདོར་ན་འདི་འདྲ་ཅིག་ཡོང་གི་རེད། འདི་སྐབས་ལ་དེ་ནས་ལས་རྒྱུ་འབྲས་ཨ་ཡོད་བསམ་བསམ་བསམ་བློ་ཡོང་གི་རེད། ནད་པའི་ཆེད་དུ་རིམ་གྲོ་མང་པོ་བྱས། དེ་དེས་ཕན་མ་ཐོགས། ནད་པ་ཤི་སོང་ན་ད་ག་རེ་བྱེད་པ་རེད། ལས་རྒྱུ་འབྲས་ཡོད་མ་རེད་པས་ཟེར་བའི་བསམ་བློ་ཅིག་འཁོར་གྱི་རེད་དེ། འདི་ལས་རྒྱུ་འབྲས་མེད་པ་མ་རེད། ནད་པ་ཤི་སོང་བ་དེ་ཤི་ལུགས་ཀྱི་ཁོ་རང་ནད་པ་ཁོ་རང་ཤི་བའི་ཤི་ལུགས་འདྲ་པོ་ཡོད་རེད་ཟེར་བ་རེད། ག་རེ་ཟེར་ན། ནད་པའི་ཤི་འགྲོ་བ་ཤི་གི་འགྲོ་མཁན་དེ་ལ་དེ་ནས་མཐུན་རྐྱེན་མ་ཚང་ནས་ཤི་སོང་བ་མ་གཏོགས་ཆོས་དཀོན་མཆོག་ལ་ནུས་པ་མེད་པ་ལྟ་བུ། ལས་རྒྱུ་འབྲས་ཀྱི་ལ་དེ་ནས་ནུས་པ་མེད་པ་འདྲ་བོ། དེ་ནས་རིམ་གྲོ་དེ་ནས་མདོ་ཀློག་པ་ལ་སོགས་ལ་དེ་ཕན་པའི་ནུས་པ་མེད་པ་འདྲ་བོ་དེ་འདྲ་གང་ཡང་མ་རེད། ཁོ་རང་ད་དེ་ཤི་ནས་མ་གཏོགས་གསོན་པོ་བསྡད་ཀྱི་མཐུན་རྐྱེན་མ་ཚང་བ་ཡིན་དུས་ཁོ་འགྲོ་བར་མ་གཏོགས་དེ་ནས་སྐྱབས་གནས་དཀོན་མཆོག་གསུམ་པོ་ལྟ་བུ་ལ་ནུས་པ་མེད་པ་དེ་འདྲ་གི་བྱས་པ་མ་རེད་ཟེར་ནས་བཤད་རྒྱུ་རེད། བཤད་རྒྱུ་ཡིན་པ་ལ་དེ་ནི་ད་འདིར་གཙོ་ཆེ་ཤོས་འདི་རེད་བ། ང་ཚོ་བསམ་བློ་འཁོར་ཡ་དེ། ཞབས་བརྟན་བྱས་བྱས་བྱས་ནས་ཤི་འགྲོ་མཁན་དེ་རྐྱེན་པས་མི་ཁ་ཤས་བསམ་བློའི་ནང་ལ་ད་ཞབས་བརྟན་བྱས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 ་ཤི་སོང་བ་ཡིན་དུས་ལས་རྒྱུ་འབྲས་ཡོད་ས་མ་རེད་བསམ་གྱི་རེད། དཀོན་མཆོག་གསུམ་ལ་ནུས་པ་ཡོད་ས་མ་རེད་བསམ་གྱི་ཡོད་རེད། དེ་ནས་དེ་འདྲའི་བསམ་བློ་ཡོང་གི་རེད། དེ་འདྲས་མ་རེད་ཟེར། ཤི་འགྲོ་མཁན་དེའང་ཁོ་རང་མ་ཤི་ཚེ་རིང་དུ་བསྡད་ཀྱི་མཐུན་རྐྱེན་མ་ཚང་ནས་ཤི་སོང་བ་རེད། ཨ་ནི་ཤི་ན་ཤི་ལུགས་འདི་འདྲ་ཡོད་རེད་ཟེར་ཤི་དགོས་རེད། བྱས་ཡང་སྤྱིར་འཆི་བ་ལ་རིགས་བདུན་ཏེ་ཟེར་བ་ད། སྤྱིར་འཆི་བ་ལ་རིགས་བདུན་ཏེ། མི་ཤི་འགྲོ་དུས་གང་ལ་དེ་ནས་ཤི་འགྲོ་མཁན་གྱི་ད་དེ་སྤྱིར་འཆི་བ་ལ་རིགས་བདུན་ཏེ་ཟེར། སྤྱིར་བཏང་མི་ཤི་འགྲོ་དུས་གང་ལ་དེ་ཤི་སྟངས་རིགས་མ་འདྲ་བ་བདུན་ཙམ་ཡོད་རེད་ཟེར་བ་རེད། མཐུན་རྐྱེན་མ་ཚང་ནས་མི་ཤི་འགྲོ་དུས་སྒང་ལ་མ་ཤི་ཚེ་རིང་དུ་གནས་པ་ལ་མཐུན་རྐྱེན་མ་ཚང་ནས་ཤི་འགྲོ་མཁན་གྱི་རིགས་མ་འདྲ་བ་བདུན་ཙམ་ཡོད་རེད་ཟེར་བ་རེད། དེ་ནས་དེ་བདུན་ཙམ་ཡོད་རེད། དེ་ན་དང་པོ་སྡོམ་བརྒྱབ་པ་ཡིན་ན་ཚེ་ཟད་ནས་ཤི་སོང་བ། ལས་ཟད་ནས་ཤི་སོང་བ། བསོད་ནམས་ཟད་ནས་ཤི་སོང་བ་ཡོད་རེད་ཟེར། ད་ཚེ་ཟད་པ་ཟེར་དུས་ཚེ་ཟེར་ན་སྲོག་རེད་བ། སྲོག་དེ་ཚེ་ནི་སྲོག་ཡིན་ཟེར་དུས་ཚེ་ཟེར་དུས་སྲོག་རེད། སྲོག་རེད། དེ་ནས་ཡང་ང་ཚོ་བླ་ཟེར་དེ་རེད། ད་མི་བླ་ཆད་པ་ཟེར་གྱི་འདུག་བ། སྲོག་ཆད་པ་ཚེ་ཆད་པ་གཅིག་པ་རེད། མདོར་ན་ཚེ་ཟད་པ་ཟེར་ན་ཚེ་ཟེར་ན་སྲོག་རེད། སྲོག་ཁོ་རང་ག་ཚོད་བསྡད་ཡིན་པའི་དུས་ཚོད་ཀྱི་ཚད་ཅིག་ཡོད་རེད། འདི་རྫོགས་སོང་ན་ཚེ་ཟད་པ་ཟེར་གྱི་རེད་ཟེར་བ་རེད། ཚེ་ཟད་པ་ཟེར་ན་མིའི་སྲོག་འདྲ་པོ་དེ་ཁོ་རང་དེ་ནས་བསྡད་ཀྱི་དུས་ཚོད་ཀྱི་ཚད་ཅིག་ཡོད་རེད། འདི་ཚད་དེ་རྫོགས་སོང་ན་ཚེ་ཟད་པ་ཆགས་ཀྱི་རེད། ཚེ་ཟད་པ་ཟེར་མཁན་དེ་ཆགས་པ་རེད་ཟེར་བ་རེད། ཚེ་ཟད་པ། ལས་ཟད་པ། ལས་ཟད་པ་ཟེར་ཡོང་དུས་སྒང་ལ། སྐྱེ་བ་ཕྱི་མ་ལ་སྐྱེ་བ་སྔ་མ་ལ། དེ་ནས་ཚེ་རིང་ཐུང་ག་ཚོད་གནས་ཐུབ་པའི་ལས་ཅིག་བསགས་ཡོད་རེད། འདི་ལས་དེ་དེ་ནས་རྫོགས་སོང་ན་དེ་ནས་ལས་ཟད་པ་ཆགས་ཀྱི་རེད་ཟེར། ད་ད་ལྟ་དེ་སྐྱེ་བ་སྔ་མ་རེད་པ། སྐྱེ་བ་སྔ་མ་ལ། སྐྱེ་བ་སྔ་མ་ལ། སྐྱེ་བ་དེ་སྐྱེ་བ་སྔ་མའི་སྐབས་སུ་ལས་ཅིག་བསགས་ཀྱི་ཡོད་རེད། སྐྱེ་བ་ཕྱི་མའི་གི་ཚེ་དེ་རིང་ཐུང་ག་ཚོད་གནས་ཐུབ་པའི་རྒྱུ་ལས་ཅིག་སྐྱེ་བ་སྔ་མ་ལ་བསགས་ཡོད་རེད། དེའི་ལས་ཀྱི་ཁོ་རང་ལས་ཀྱི་ད་ནུས་པ་འདྲ་པོ་དེ་རྫོགས་སོང་ན་ཨ་ནི་ལས་ཟད་པ་རེད་ཟེར། དེ་ནི་ཤི་འགྲོ་གི་ཡོད་རེད། བྱས་ཙང་དཔེར་ན་ཚེ་ཟད་ནས་ཤི་བ་ཟེར་དུས་ཨ་ནི་ཚེ་ཟེར་ན་སྲོག་རེད་བ། སྲོག་ཁོ་རང་དེ་ནས་གནས་པའི་ཚེ་དུས་ཚོད་ཀྱི་ཚད་ཅིག་ཡོད་རེད། ཚེ་དེ་རྫོགས་སོང་ན་ཨ་ནི་ཚེ་ཟད་པ་རེད། དེའི་རྐྱེན་མི་ཤི་འགྲོ་གི་རེད་ཟེར། ལས་ཟད་པ་ཟེར་དུས་སྐྱེ་བ་སྔ་མ་ལ་ཚེ་རིང་པོ་གནས་ཡ་ཡིན་ནའི་རེད། ད་སྐྱེ་བ་སྔ་མ་ལ་ལས་ཅིག་བསགས་ཀྱི་ཡོད་རེད། ཚེ་རིང་ཐུང་ག་ཚོད་གནས་ཐུབ་པའི་རྒྱུ་ལས་ཅིག་བསགས་ཀྱི་ཡོད་རེད། འདི་ལས་ཀྱི་ནུས་པ་འདྲ་པོ་དེ་ཨ་ནི་རྫོགས་འགྲོ་དུས་སྒང་ལ་ལས་ཟད་པ་ཆགས་པ། ལས་ཟད་འགྲོ་དུས་སྒང་ལ་དེ་ནི་ཤི་འགྲོ་གི་ཡོད་རེད་ཟེར་བ་རེད། བསོད་ནམས་ཟད་པ་ཟེར། བསོད་ནམས་ཟེར་དགེ་བ་རེད། དགེ་བ་དགེ་བ་རེད་བ། དེ་དགེ་བ་དགེ་བ་འདྲ་པོ་རེད། ད་མདོར་ན་དེ་རེད་བ། ག་སོ་རེད། དེ་ནས་སྐྱེ་བ་སྔ་མ་ལ་དགེ་བ་བསགས་པའི། སྐྱེ་བ་སྔ་མ་ལ་དགེ་བ་བསགས་པ་དེའི་རྐྱེན་གྱིས་ཨ་ནི་ད་ལྟའི་ང་ཚོའི་མི་ཚེ་འདི་ལ་ཚེ་རིང་ཐུང་ཡོང་གི་ཡོད་རེད། སྐྱེ་བ་སྔ་མ་ལ་ཚེ་རིང་པོ་བསྡད་ཀྱི་དགེ་བ་བསགས་ཡོད་པ་ཡིན་ན། དེ་ནི་ཚེ་འདི་ལ་ཚེ་རིང་པོ་གནས་ཐུབ་ཀྱི་ཡོད་རེད། སྐྱེ་བ་སྔ་མ་ལ་ཚེ་རིང་པོ་གནས་ཀྱི་དེ་ནི་དགེ་བ་བསགས་མེད་པ་ཡིན་ན། སྐྱེ་བ་སྔ་མ་མ་རེད། ད་ཚེ་འདི་ལ་རེད། འདི་འདི་ད་ད་གིན་དེ་ལས་ཟེར་དེ་སྐྱེ་བ་སྔ་མ་ཕྱིན་པ་རེད་བ། ད་འདི་དེ་བསོད་ནམས་ཟད་པ་ཟེར། ད་ཚེ་འདི་ལ་བསོད་ནམས་ཡག་པོ་བསགས། བསོད་ནམས་དགེ་བ་ཡག་པོ་བསགས་ཐུབ་པ་ཡིན་ན་ཚེ་རིང་པོ་གནས་འགྲོ་གི་ཡོད་རེད། ཨ་ནི་ཚེ་འདི་ལ་དགེ་བ་རྒྱ་ཆེན་པོ་རང་བྱེད་ཐུབ་མེད་པ་ཡིན་ན་ཚེ་ཐུང་ཐུང་ཆགས་འགྲོ་གི་ཡོད་རེད། བྱས་ཙང་དགེ་བ་བསགས་པ་དེའི་རྐྱེན་གྱིས་ཚེ་རིང་ཐུང་ཆགས་ཀྱི་ཡོད་རེད། ཚེ་རིང་ཆགས་དེ་འདྲའི་གི་ཚེ་གནས་པ་ལ་ཕན་འདོགས་མཁན་གྱི་ཚེ་འདིའི་དགེ་བ་དེ་ནི་བསགས་མ་ཐུབ་པ་མཚམས་ཆད་ནས་རྫོགས་སོང་ན་དེ་ནི་བསོད་ནམས་ཟད་པ་ཆགས་འགྲོ། དེའི་རྐྱེན་གྱིས་ནི་ཤི་འགྲོ་གི་ཡོད་རེད་ཟེར་བ་རེད། འདི་ཤི་འགྲོ་གི་རེད། འདི་ཚང་མ་ཤི་འགྲོ་མཁན་ཁོ་རང་གི་སྐྱོན་རེད་མ་གཏོགས་པའི་དེ་ནི་ཞབས་བརྟན་བྱས་ནས་ཞབས་བརྟན་ལ་ནུས་པ་མེད་པ་དེ་འདྲ་གང་ཡང་མ་རེད་ཟེར་བ་རེད། དེ་རེད། ད་འདི་ལ་རྩ་བའི་ས་བཅད་གསུམ་རེད་བ། དེ་ནི་དབྱེ་བ་བྱས་པ་ཡིན་ན། རྐྱང་དུ་ཟད་པ་གསུམ། གཉིས་གཉིས་ཟད་པ་གསུམ། ཐམས་ཅད་ཟད་པ་གསུམ་བྱས་ཏེ་བདུན་འདུག་ཆགས་འགྲོ་བ་རེད། རྐྱང་དུ་ཟད་པ་ཟེར་དུས། རྐྱང་དུ་ཟད་པ་ཟེར་ན་དེ་འདི་རེད། རེ་རེ་ནས་ཟད་པ། དེ་ནས་ཚེ་ཟད་པ། ལས་ཟད་པ། བསོད་ནམས་ཟད་ནས་ཤི་སོང་བ་གསུམ་ཟེར་བ་དེ་རྐྱང་དུ་ཟད་པ་གསུམ། རྐྱང་དུ་ཟད་པ་ཟེར་རེ་རེ་ནས་ཟད་པ་གསུམ། དེ་ནས་ཚེ་ཟད་པ། ལས་ཟད་པ། བསོད་ནམས་ཟད་པ་གསུམ་པོ་དེ་རེ་རེ་ནས་ཟད་པ་གསུམ་རེད། དེ་དག་གཉིས་གཉིས་ཟད་པ་གསུམ་ཟེར་ན་དེ་ནི་ཚེ་དང་། དེ་དག་ཟེར་དུས་ག་ན་དེ་ནི་ཚེ་ལས་བསོད་ནམས་དེ་དག་གཉིས་གཉིས་ཟད་པ་དེ་ཡོད་རེད། དཔེར་ན་ཚེ་དང་ལས་གཉིས་ཀ་ཟད་ནས་ཤི་སོང་བ། ལས་དང་བསོད་ནམས་གཉིས་ཀ་ཟད་ནས་ཤི་སོང་བ། བསོད་ནམས་དང་ཚེ་གཉིས་ཀ་ཟད་ནས་ཤི་སོང་བ་གསུམ་བྱས་རེད། དྲུག་བྱས། ཨ་ནི་ཐམས་ཅད་ཟད་པའོ་ཟེར། ད་སྡུག་ཤོས་འདི་རེད། ཚེ་དང་ལས་དང་བསོད་ནམས་གསུམ་ཆར་ཟད་ནས་ཤི་སོང་ན་ད་འདི་གི་རིམ་གྲོ་ཕན་ཐོགས་ཀྱི་ཡོད་མ་རེད། ད་ལྟ་རིམ་གྲོ་བྱས་བྱས་བྱས་ནས་ཤི་འགྲོ་གི་ནི་འདི་རེད་འདི་བ་རེད། དེ་ཤི་མཁན་ཁོ་གི་ལས་ཟད། ཤི་མཁན་ཁོ་གི་ཚེ་ཟད། ཤི་མཁན་ཁོ་གི་བསོད་ནམས་ཟད་སོང་བ་རེད། དེ་ནི་ཤི་སོང་བ་རེད་ཟེར་གི་རེད། འོག་ལ་ཡོང་གི་འདུག་ཨ་ནི། རེ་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 ཟད་པ་དེ་ཚོ་རིམ་གྲོ་བྱས་ན་ཚེ་རིང་དུ་འགྲོ་གི་རེད་ཟེར་བ་རེད། གཉིས་གཉིས་ཟད་པ་དེ་ཚོ་ཡང་རིམ་གྲོ་ཤུགས་ཆེན་པོ་བྱས་ན་དཀའ་ལས་ཁག་པོ་བྱས་ན་ཚེ་རིང་པོ་ཡང་བསྐྱར་གནས་ཐུབ་པ་ཡོང་གི་རེད་ཟེར་བ་རེད། ཨ་ནི་ལས་ཚེ་བསོད་ནམས་གསུམ་ཆར་ཟད་སོང་ན་ཞབས་བརྟན་ག་ཚོད་བྱས་ན་ཡང་ཕན་གྱི་མ་རེད། ད་འདི་ཚེ་རིང་པོ་གནས་ཐབས་ཤེས་ལ་ཤཱཀྱ་ཐུབ་པ་དངོས་སུ་ཕེབས་ཡོང་ན་ཡང་ད་ཚེ་རིང་དུ་བཏང་ཐུབ་ཀྱི་མ་རེད་ཟེར་བ་རེད། ཐམས་ཅད་ཟད་པའོ་ཟེར་དྲུག་བྱས། ད་བདུན་པ་འདུག་ཟེར་རེད། ད་བདུན་ཡོད་རེད་ཟེར་བ་རེད། བྱས་ཙང་ད་མི་ཁོས་གི་འདི་བསམ་གི་ཡོད་རེད་བ། ཞབས་བརྟན་ག་ཚོད་བྱས་པ་ཡིན་ན་མ་ཕན་པ་ཡིན་དུས། ད་ཡིན་ན་ཞབས་བརྟན་ལ་ནུས་པ་མི་འདུག་བསམ་པ་བསམ་བློ་ཡོང་གི་ཡོད་རེད། དེ་གི་སྨོན་པ་བྱང་ཆུབ་སེམས་བློས་བཏང་གི་ཡོད་རེད་བ། དེ་འདྲས་མ་རེད་ཟེར་བ་རེད། ཁོ་ཤི་སྟངས་ཁོ་རང་བསམ་བློ་བཏང་དགོས་པ་རེད་དེ། དེ་ཡིན་ད་ལྟ་ཞབས་བརྟན་ག་ཚོད་བྱས་པ་ཡིན་ན་ཡང་ཤི་སོང་མཁན་དེ་ཐམས་ཅད་ཟད་པ་ཟེར་དུས་ད་ཚེ་བསོད་ནམས་ལས་གསུམ་ཆར་ཟད་ནས་ཤི་འགྲོ་མཁན་དེ་རེད་ཟེར། དེ་ཡིན་དུས་ག་ལ་དེ་ནི་རིམ་གྲོ་ཞབས་བརྟན་ལྟ་བུ་ལ་ནུས་པ་མེད་ནས་ཤི་སོང་བ་དེ་འདྲ་གང་ཡང་མ་རེད་ཟེར་བ་རེད། འོ་དེ་རེད། ད་དེ་ཡིན་དུས་ད་ཐབས་ཤེས་ག་རེ་བྱེད་དགོས་རེད། དེ་ལ་ཚེ་ཟད་པ་ལ་ཟེར་ན། དེ་ལ་ཟེར་ན་གསུམ། བདུན་པོ་དེའི་ནང་ནས་དང་པོ་ཚེ་ཟད་པ་ལ། ཚེ་ཟད་འགྲོ་གི་ཡོད་ན། དེ་ནི་ཚེ་རིང་པོ་ཡར་ཡོང་ཡས་ཀྱི་ཐབས་ཤེས་ག་རེ་བྱེད་དགོས་རེད་ཟེར་བ་ཡིན་ན། དེ་ནི་རྣམ་རྒྱལ་མའི་ཚེ་སྒྲུབ་དེ་འདྲས་བྱེད་ཐུབ་ན། ཨ་ནི་ད་དེ་ནི་ཚེ་རིང་པོ་གནས་པ་ཡོང་གི་རེད་ཟེར་བ་རེད། ངན་སོང་སྦྱོང་རྒྱུད་ལས་བཤད་པའི་ཚེ་བསྲིང་བ་ཟེར་ན་ཚེ་རིང་དུ་གཏོང་ཡག་གི་ཆོ་ག་དེ་འདྲ་ཡོད་རེད། ཚེ་བསྲིང་བ་ཟེར་ན་བསྲིང་ཟེར་ན་རིང་བའི་དོན་རིང་། དེ་ནས་རྣམ་རྒྱལ་མའི་ཚེ་སྒྲུབ་ད་ཚེ་ཟད་འགྲོ་མཁན་ནད་པ་ཡིན་པ་ཚེ་ཟད་སོང་བ་ཡིན་པ་དེ་ལ་རིམ་གྲོ་བྱེད་དགོས་ཡོད་པ་ཡིན་ན། རྣམ་རྒྱལ་མའི་ཚེ་སྒྲུབ་དེ་འདྲ་བྱས་ན་ཡང་ཕན་གྱི་རེད་ཟེར་བ་ཚེ་རིང་དུ་འགྲོ་དགོས་རེད། ཡང་ན་ངན་སོང་སྦྱོང་རྒྱུད་ནས་གསུངས་པའི་ཚེ་བསྲིང་བ་ཚེ་རིང་དུ་གཏོང་ཡག་གི་ཆོ་ག་ཡོད་རེད། དེ་ལ་སོགས་པ་བྱས་པས་ཨ་ནི་ཚེ་རིང་པོ་གནས་ཐུབ་པ་ཡོང་གི་རེད། ཕན་གྱི་རེད་ཟེར་བ་རེད། དེ་རེད། ད་དེ་ནས་ལས་ཟད་པ་ལ་ཟེར་ན། ཚེ་གནས་པའི་ཆེད་དུ་ནི་དེ་ཚེ་གནས་པའི་དེ་ལས་ཟད་པ་ད་ལྟ་རེད། ལས་ཟད་པ་ལ་ཟེར་བ་རེད། དེ་ནས་ནད་པ་ཡིན་པ་ལས་ཟད་པ་དེ་འདྲ་ཡིན་པ་ཡིན་ན་ཟེར་བ་ལས་ཟད་པ་དེ་འདྲ་ཡིན་པ་ཡིན་ན། གསོད་པར་ངེས་པ། གསོད་པར་ངེས་པ་ཟེར་ན་ད་བསད་རྒྱུར་ཐག་ཆོད་པའི། གསོད་པར་ངེས་པ། སྐད་ཅིག་གཉིས་པ་ལ་བསད་རྒྱུ་ཡིན་པར་ཐག་ཆད་པས་དེ་ནས་སེམས་ཅན་རྣམས་ཀྱི་སྲོག་བསླུ་བ་ཟེར་ན་སྲོག་བསླུ་བྱེད་དགོས་ཀྱི་ཡོད་རེད་ཟེར། དཔེར་ན་ང་ཚོ་ད་ལྟ་དེ་བ་ཟར་ལ་ལྕགས་དྲ་ནང་ལ་ཡོད་པའི་དེ་ནས་དེ་རེད་བ། ལྕགས་དྲ་ནང་ལ་ཡོད་པའི་དེ་ནས་བྱ་དེ་ཚོ་ནང་བཞིན་རེད། ད་ལྕགས་དྲ་ནང་ལ་ཡོད་པའི་བྱ་དེ་ཚོ་སྔ་ཕྱི་མ་གཏོགས་ཉི་མ་གཅིག་ལ་བསད་རྒྱུ་ཐག་ཆད་སོང་བ་རེད། དེ་འདྲའི་གི་དེ་ནས་སེམས་ཅན་གྱི་སྲོག་བསླུ་བྱས་པ་ཡིན་ན་ཏན་ཏན་དེ་ནས་ལས་ཟད་པ། ལས་ཟད་ནས་ཤི་སོང་བ་དེ་ཚོ་ཤི་མི་དགོས་པར་ཚེ་རིང་དུ་གནས་ཐུབ་པ་ཡོང་གི་རེད་ཟེར་བ་རེད། ད་འདི་རེད། དེ་ནས་འཆི་བར་ངེས་པས་ཟེར། འཆི་བར་ངེས་པས། འཆི་བར་ངེས་པས་ཟེར་ན། གསོད་རྒྱུར་ཐག་མ་ཆད། བསད་ཡིན་པར་ཐག་མ་བཅད་ན་ཡང་། དེ་རང་ཤུགས་ཀྱིས་ཤི་འགྲོ་མཁན་གྱི་སེམས་ཅན་དེ་ཚོ་ཡོད་རེད། དེ་ཚོ་གི་ཚེ་བསྐྱབས་པ་ཡིན་ན་ཡང་། ལས་ཟད་ནས་ཤི་འགྲོ་མཁན་མི་དེ་ཤི་མི་དགོས་པ་ཡོང་བ་ཅིག་ཡོང་གི་རེད་ཟེར། འཆི་བར་ངེས་པ་འདི་ད་ང་ཚོ་ད་ལྟ་ལམ་ཁ་ཟུར་གཡས་གཡོན་ག་བ་ཡིན་ན་འབུ་དེ་ཚོ་སྲོག་ཆགས་འབུ་ལ་སོགས་པ་དེ་ཚོ་རེད། དེ་ནས་ད་རིང་ལྟ་བུ་དུས་ཚོད་ངེས་པ་ཅིག་ལ་བསད་རྒྱུ་ཡིན་པར་ཐག་མ་བཅད་པ་ཡིན་ན་ཡང་ཁོ་རང་གི་ཤི་འགྲོ་མཁན་གྱི་སེམས་ཅན་འབུ་ལ་སོགས་པ་ཡོད་རེད། དེ་ཚོ་གི་སྲོག་བསྐྱབས། ཁོ་ཚོ་ཤི་མི་དགོས་ཅིག་བཟོས་བཞག་པ་ཡིན་ན་དེ་ཡང་ཕན་གྱི་རེད་ཟེར་བ་རེད། ད་དེ་རེད། གསོད་པར་ངེས་པ་ཟེར་ན། དཔེ་བཞག་ན། དེ་ནས་ཁྲོམ་ལ་ཡོད་པའི་ལྕགས་དྲ་ནང་ལ་ཡོད་པའི་དེ་ནས་བྱ་དེ་ཚོ་ནང་བཞིན་རེད། གསོད་པར་ངེས་པ་ཟེར་ན་ད་དུས་ཚོད་རིང་ཐུང་ཅིག་མ་གཏོགས་བསད་རྒྱུ་ཡིན་པར་ཐག་ཆོད་སོང་བ་རེད། བསད་རྒྱུ་ཡིན་པར་ཐག་ཆོད་པའི་སེམས་ཅན་རྣམས་ཀྱི་སྲོག་བསླུ་བ་ཟེར་ན་དེ་ནས་སྲོག་བསླུ་བྱེད་པ་ཡིན་ན་ཟེར་བ་ནི་བསླུ་དེ་བའོ་ལ་ལ་ནི་བསླུ་རེད། སེམས་ཅན་རྣམས་སྲོག་བསླུ་བྱེད་འདོད་པ་ཡིན་ན་ཏན་ཏན་ཁོ་རང་དེ་ནས་ལས་ཟད་པ་ཤི་འགྲོ་མཁན་དེ་ཤི་མི་དགོས་པ་ཅིག་ཡོང་གི་རེད་ཟེར་བ་རེད། འཆི་བར་ངེས་པ། དེ་ནས་ད་ལྟ་དུས་ཚོད་གཅིག་གི་ཐོག་ལ་བསད་རྒྱུ་ཡིན་པར་ཐག་མ་ཆོད་ན་ཡང་། ཁོ་རང་ཁོ་རང་གི་ཤི་འགྲོ་མཁན་གྱི་སེམས་ཅན་འབུ་ལ་སོགས་པ་དེ་ཚོ་གི་སྲོག་བསྐྱབས་པ་དེ་འདྲ་དང་། ཉེན་འདུན་ཟེར་དེ་འདི་རེད། ཉེན་འདུན་ཟེར་དེ་དེ་ནས་ཉེན་འདུན་དེ་དཔེ་བཞག་ན་ ཆུ་ལ་ཡོད་པའི་སེམས་ཅན་དེ་ཆུ་དང་བྲལ་སོང་ན་སྐམ་པོ་ཆགས་ནས་ཤི་གྲབས་བྱེད་དགོས་རེད། ཤི་གྲབས་བྱེད་མཁན་དེ་ཚོ་ཡང་མར་ཆུའི་ནང་དུ་བླུགས་བཞག་པ་ཡིན་ན། ཆུ་ནང་བླུགས་ནས་བླུགས་བཞག་པ་ཡིན་ན་དེ་ཁོ་སྲོག་དེ་སྐྱབས་འགྲོ་གི་ཡོད་རེད། ཉེན་ཁ་ལས་ད་ཉེན་འདོན་ཟེར་ནས་ཁོ་ཤི་བའི་ཉེན་ཁ་ལས་ཐར་བཅུག་པ་རེད། དཔེར་ན་འདིར་བ་ག་སོར་སྐམ་ལ་གནས་མཁན་སེམས་ཅན་གཅིག་སྐམ་ལ་ས་ཐོག་ལ་གནས་མཁན་སེམས་ཅན་སྐད་མི་ཤེས་པ་ཅིག་ཆུ་ནང་དུ་སླེབས་ནས་ཤི་འགྲོ་ཤི་འགྲོ་བྱེད་ཡོད་ན་ཆུའི་ནང་ལ་ཡར་བཏོན་ནས་ས་ཡི་ཐོག་ལ་བཞག་པ་ཡིན་ན་དེ་ཁོ་ཚེ་ཐར་འགྲོ་གི་ཡོད་རེད། ད་ཡང་ན་འདི་དེར་ཉེན་འདོན་ཟེར་དུས་དེ་ནི་ཆུ་ནང་ལ་བསྡད་མཁན་སེམས་ཅན་གཅིག་དེ་ནི་ས་ཡི་ཐོག་ལ་ཡར་བཏོན་ནས་ཆུ་མེད་ནས་ཁོ་སྐམ་པོ་ཆགས་ནས་ཤི་འགྲོ་ཤི་འགྲོ་བྱེད་ཀྱི་ཡོད་པ་ཡིན་ན་ཡང་བསྐྱར་ཁོ་ཆུའི་ནང་ལ་བཞག་པ་ཁོ་ལ་ཁོའི་ཆུའི་ནང་དུ་བཞག་པ་ལ་སོགས་བྱས་པ་ཡིན་ན་ཁོ་ཚེ་ལ་ཐར་འགྲོ་གི་རེད། དེ་འདྲ་ལ་ཉེན་འདོན་ཟེར་བ་རེད། ཉེན་འདོན་ལ་སོགས་བྱས་པས་ཀྱང་དེ་ནི་ལས་ཟད་པ། ལས་ཟད་པ་དེ་ལས་གསོ་བ་ལ་ཕན་ཐོགས་ཀྱི་ཡོད་རེད་ཟེར་བ་རེད། ད་ཚེ་ཟད་ན་ཚེ་གསོ་དགོས་ཀྱི་ཡོད་རེད། ལས་ཟད་ན་ལས་གསོ་དགོས་ཀྱི་ཡོད་རེད། ལས་གསོ་བ་ལ་ཕན་ཐོགས་ཀྱི་ཡོད་རེད་ཟེར་བ་རེད། ད་གསུམ་པ་བསོད་ནམས་ཟད་པ་རེད། བསོད་ནམས་ཟད་པ་ལ་ག་འདྲ་བྱེད་དགོས་རེད་ཟེར། བསོད་ནམས་ཟད་པ་ལ་དེ་ཕྱིན་བསོད་ནམས་ཟད་པ་ལ་དེ་ནས་བསོད་ནམས་ཟད་ནས་ཤི་འགྲོ་མཁན་དེ་ཚོ་ལ་བསོད་ནམས་བསགས་དགོས་ཀྱི་རེད། དགེ་བ་བསགས་དགོས་ཀྱི་རེད། དགེ་བ་ཁ་གསོ་བྱེད་དགོས་རེད། བསོད་ནམས་ཟད་པ་ལ་བསོད་ནམས་ཟད་ཟེར། ཚེ་འདིའི་བསགས་པའི་དགེ་བ་དེ་ཚོ་ཆ་ཚང་འབྲས་བུ་མེད་ནས་ཟད་ནས་ཤི་འགྲོ་མཁན་དེ་ཚོ་ལ་ཡང་བསྐྱར་དགེ་བ་གསོ་དགེ་བ་བསགས་དགོས་ཀྱི་ཡོད་རེད། བྱས་ཙང་དེ་ནས་བསོད་ནམས་གསོ་བ་ཟེར་ན། བསོད་ནམས་གསོ་དགོས་རེད། དགེ་བ་གསོ་དགོས་རེད། དགེ་བ་ཡར་རྒྱས་གཏང་དགོས་རེད། དགེ་བ་འཕེལ་བཅུག་དགོས་རེད་བ། འདིའི་ཐབས་ལ་བླ་མར་མཆོད་པ་དང་། བླ་མ་ལ་མཆོད་པ་ཕུལ་བ་དང་། དཀོན་མཆོག་གསུམ་གྱི་རིམ་གྲོ་ཟེར་དུས་དཀོན་མཆོག་གསུམ་གྱི་རིམ་གྲོ། དཀོན་མཆོག་གསུམ་ལ་རིམ་གྲོ་བྱེད་དགོས་ཀྱི་ཡོད་རེད་ཟེར་བ་རེད། ད་དཀོན་མཆོག་གསུམ་ལ་རིམ་གྲོ་བྱེད། སངས་རྒྱས་ལ་རིམ་གྲོ། ཆོས་ལ་རིམ་གྲོ། དགེ་འདུན་ལ་རིམ་གྲོ་བྱེད། དཀོན་མཆོག་གསུམ་ལ་རིམ་གྲོ་བྱེད་དགོས་ཀྱི་ཡོད་རེད་ཟེར་བ་རེད། དཔེར་ན་སངས་རྒྱས་ལ་རིམ་གྲོ་ག་འདྲ་བྱེད་དགོས་རེད་ཟེར་ན་སངས་རྒྱས་ལ་མཆོད་པ་ཕུལ། ཆོས་ལ་རིམ་གྲོ་ག་འདྲ་བྱེད་དགོས་རེད་ཟེར་ན་ཆོས་ཀློག་པ་ལྟ་བུ། དགེ་འདུན་ལ་རིམ་གྲོ་ག་འདྲ་བྱེད་དགོས་རེད་ཟེར་ན་དགེ་འདུན་ལ་ཚོགས་གསོག་པ། དེ་ནས་དགེ་འདུན་ལ་བསྙེན་བཀུར། དེ་ནས་ཞུས་པ་ལྟ་བུ་ལ་སོགས་པ་བྱས་ནས་ཚོགས་གསོག་པ་དགེ་བ་བསགས་པ་ཡིན་ན་དེ་ནས་བསོད་ནམས་གསོ་ཡོང་གི་རེད། བསོད་ནམས་ཀྱི་དགེ་བ་ཡར་རྒྱས་འགྲོ་གི་ཡོད་རེད། འདིའི་རྐྱེན་བྱས་ནས་ཨ་ནི་མ་ཤི་བ་ལ་ཕན་ཐོགས་ཀྱི་ཡོད་རེད་ཟེར་བ་རེད། ད་ག་ནང་བཞིན་དེ་ནས་འབྱུང་པོ་ལ་གཏོར་མ་གཏོང་བ་བྱེད་དགོས་རེད་ཟེར་བ་རེད། ཆགས་ཞེན་གཉེན་པོར་སྤོང་དག་ལ་ཟེར་ནས་ཆགས་ཞེན་གཉེན་པོར་ལོངས་སྤྱོད་ལ་ཆགས་ཞེན་ཆེན་པོ་བྱས་སོང་ན། ལོངས་སྤྱོད་ལ་ཆགས་ཞེན་ཆེན་པོ་ཡོད་པ་ཡིན་ན་དེ་ནི་དགེ་བ་གསོག་པ་ལ་གནོད་ཀྱི་ཡོད་རེད། དེའི་གཉེན་པོ་ལ་སྤོང་དག་ཟེར་ན་རང་ལ་ཡོད་པའི་ཅ་ལག་ཡོངས་རྫོགས་དེ་ནི་སྦྱིན་པ་བཏང་བ། དཀོན་མཆོག་ལ་མཆོད་པ་ཕུལ་བ་ལ་སོགས་པ་ཚང་མ་དེ་ནི་རང་ལ་རྩ་ལ་མ་བཞག་ནས་ཕུལ་བ་ལ་སོགས་པ་གཙང་མ་གཙང་རྐྱང་བཟོས་པ་ལ་སོགས་པ་བྱས་པ་ཡིན་ན་ཡང་དེ་ནི་བསོད་ནམས་གསོ་བ་ལ་ཕན་ཐོགས་ཀྱི་ཡོད་རེད་ཟེར། ཆགས་ཞེན་གྱི་གཉེན་པོ་སྤོང་དག་ཟེར་ཏེ། རྒྱུ་ནོར་ལོངས་སྤྱོད་ལ་སེམས་ཀྱི་ཞེན་ཆགས་ཆེན་པོ་ཡོད་པ་ཡིན་ན། དེ་ནི་དགེ་བ་སྤྱིར་དགེ་བ་བསགས་པ་ལ་བར་ཆད་བྱེད་ཀྱི་ཡོད་རེད། ལྷག་པར་དུ་དགེ་བ་གསོ་ཡར་རྒྱས་བཏང་བ་ལ་བར་ཆད་བྱེད་ཀྱི་ཡོད་རེད། འདིའི་གི་གཉེན་པོ་ལ་སྤོང་དག་བྱེད་དགོས་རེད་ཟེར། སྤོང་དག་ཟེར་ན་དེ་ནི་རང་ལ་ཡོད་པའི་ཅ་ལག་ཡོངས་རྫོགས་རང་རྩ་ལ་མ་བཞག་ནས་དཀོན་མཆོག་གསུམ་ལ་ཕུལ། ངན་སློང་ལ་སྦྱིན་པ་བཏང་བ་ལ་སོགས་བྱས་པ་རེད། དེ་འདྲ་བྱས་པ་ཡིན་ན་ཡང་དེ་ནི་དགེ་བ་གསོ་ཡོང་གི་རེད། ལ་སོགས་པ་བྱས་པ་ཡིན་ན་ཕན་གྱི་རེད་ཟེར་གི་རེད། དེ་ནས་ནད་པའི་གཉེན་པོ་ད་དེ་ཚོ་རེད། དེ་ནས་ནད་པའི་ད་ན་ནས་ཤི་འགྲོ་བྱེད་མཁན་ནད་པ་ཡོད་པ་ཡིན་ན་ནད་པའི་གཉེན་པོ་ལ་སྨན་སྤྲད་དགོས་ཀྱི་རེད་ཟེར། སྨན་སྤྲད། དེ་ཡང་དེ་ནི་དཀོན་མཆོག་གི་བྱིན་རླབས་འཇུག་པའི་རྐྱེན་གྱིས་རེད། དེ་རེད། དེ་ནི་སེམས་ཀྱི་གཉེན་པོ་ལ་དམིགས་པ་ཟེར་ན། སེམས་ཀྱི་གཉེན་པོ་ལ་དམིགས་པ་སྟེ། ན་ཚ་གི་ཁ་གཏད་ལ་སེམས་ཀྱི་སྒོ་ནས་སྒོམ་མི་འདྲ་བ་བརྒྱབ་པ། དཔེར་ན་སྟོང་ཉིད་སྒོམ་པ་ལྟ་བུ་དེ་འདྲ་བྱས་ན་ཡང་དེ་ནི་ནད་ལ་ཕན་གྱི་རེད་ཟེར་བ་རེད། དེ་ནི་ནད་དེ་གསོ་བ་ལ་ཕན་གྱི་ཡོད་རེད། འདི་གསོ་སོང་ན་དེ་ནི་ཡང་ད་ལྟ་དེ་ཚེ་ཟད་པ་དེ་ཚོ་ཚེ་ཟད་ནས་ཤི་འགྲོ་བ་དེ་མ་ཆགས་ནས་ཚེ་རིང་དུ་གནས་ཐུབ་པ་དེ་ཡོང་གི་རེད་ཟེར། དེ་ནི་ཐམས་ཅད་ལ་ཕན་པའི་ཐམས་ཅད་ལ་ཕན་པའི་ཟེར་དུས་ཚེ་ཟད་པ། ལས་ཟད་པ། བསོད་ནམས་ཟད་པ་ཐམས་ཅད་ལ་དེ་ནས་ཕན་པ་ཕན་པའི་ཟེར་ན་ཐམས་ཅད་ལ་ཕན་ཐོགས་མཁན་དེ་དཀོན་མཆོག་གསུམ་གྱི་བྱིན་རླབས་རེད། འདི་ཡོང་ཐབས་བྱེད་དགོས་རེད་ཟེར་བ་རེད། ད་ཚེ་ཟད་པ་ཚེ་གསོ་དགོས་ཀྱི་ཡོད་ན་ཡང་དཀོན་མཆོག་ལ་གསོལ་བ་བཏབ་དགོས་རེད་ཟེར་བ་རེད། དེ་ནས་ལས་ཟད་པ་ལས་གསོ་དགོས་ཀྱི་ཡོད་ན་ཡང་ དཀོན་མཆོག་ལ་གསོལ་བ་བཏབ་དགོས་ཀྱི་ཡོད་རེད། བསོད་ནམས་ཟད་པ་བསོད་ནམས་གསོག་དགོས་ཀྱི་ཡོད་ན་ཡང་དཀོན་མཆོག་ལ་གསོལ་བ་བཏབ་དགོས། བཏབ་ན་དཀོན་མཆོག་གི་བྱིན་རླབས་འཇུག་ཡོང་གི་རེད། བྱིན་རླབས་འཇུག་སོང་ན་ཚེ་གསོ་ལས་གསོ་བསོད་ནམས་གསོག་འགྲོ་གི་རེད། བྱས་ཙང་ཐམས་ཅད་ལ་ཕན་པའི་ཆེད་དུ་དེ་ནས་དཀོན་མཆོག་ལ་གསོལ་བ་བཏབ་ནས་དཀོན་མཆོག་གསུམ་གྱི་བྱིན་རླབས་ཡོང་ཐབས་བྱེད་དགོས་རེད། དེ་ནང་བཞིན་རྟེན་འབྲེལ་གྱི་གཏོ་བཅོས་ལ་སོགས་པ་བྱས་པའི་སྒོ་ནས་དེ་ནས་ལས་འགུལ་དེ་བརྩམས་བཞག་པ་ཡིན་ན། འགལ་རྐྱེན་ཟེར་ན་ཚེ་ཟད་ནས་ཤི་སོང་བ་ལྟ་བུ། དེ་ནས་ལས་ཟད་ནས་ཤི་སོང་བ་ལྟ་བུ། དེ་ནས་བསོད་ནམས་ཟད་ནས་ཤི་སོང་བ་ལྟ་བུ་དེ་ཚོ་ལྡོག་པ་ཡང་ཡོད་ཟེར་ན་ཤི་མ་དགོས་པ་ཅིག་ཡོང་གི་རེད་ཟེར་བ་རེད། དེ་འདྲས་གསུངས་འདུག་ཟེར་བ་རེད། དེའི་ནང་ནས་དེ་ལ་གཉེན་ཉེ་ཟད་པ་གསུམ་ལ་ཟེར་བ་རེད། དཔེར་ན། དེ་ནས་ཤི་རྐྱེན་དེ་དུ་བ་ག་སོགས་རེད། བདུན་ཡོད་རེད་བ། ཤི་ལུགས་འདྲ་བོ་བདུན་ཡོད་རེད། དེ་ནས་དེ་ན་རྐྱང་པ་ཟད་པ། རེ་རེ་ཟད་པ་གསུམ་བྱས། གཉེན་ཉེ་ཟད་པ་གསུམ་བྱས། ཐམས་ཅད་ཟད་ནས་ཤི་འགྲོ་མཁན་བདུན་ཡོད་པ་དེ་ལ་དེའི་ནང་ནས། དེ་ནས་གཉེན་ཉེ་ཟད་པ་གསུམ་ལ། དཔེར་ན་ཚེ་དང་ལས་ཟད་ན་ཡང་། དེ་ནས་རིམ་གྲོ་བྱས་པ་ལྟ་བུ་བྱས་པ་ཡིན་ན། དཔེར་ན་ཚེ་ཟད་པ་ལས་ཟད་པ། ཚེ་དང་ལས་ཟད་ན། དེ་ཉིད་གསོ། ཚེ་དང་ལས་ཟད་ནས། ཚེ་དང་ལས་ཟད་པ་དེ་ཉིད་གསོ་ཐུབ་ཀྱི་རེད་ཟེར་བ་རེད། དེ་ནས་ཤི་མ་དགོས་པར་ཚེ་རིང་དུ་གནས་པ་ལྟ་བུ་ཡོང་གི་རེད་ཟེར་བ་རེད། ཡང་ཚེ་དང་བསོད་ནམས་ཟད་ན་ཡང་དེ་ཉིད་ཡང་གསོ། དེ་ཚོ་ཡང་རིམ་གྲོ་བྱས་པ་ཡིན་ན་ཤི་མ་དགོས་པར་ཡང་གསོ་ཐུབ་པ་ཡོང་གི་རེད་ཟེར་བ་རེད། དེ་ནས་ལས་དང་བསོད་ནམས་ཟད་ན། ལས་དང་བསོད་ནམས་ཟད་བཞག་པ་ཡིན་ན། ལས་དང་བསོད་ནམས་ཟད་ན་དེ་ཉིད་ཟད་ན་ཡང་དེ་ནས་ཡང་ཤི་མ་དགོས་པར་རིང་དུ་གནས་ཐུབ་པ་ལྟ་བུ་ཡོང་གི་རེད་ཟེར། ད་དེ་དྲུག་པོ་ཐོག་ནས་བདུན་ནང་ནས་དཔེར་བརྗོད་ཙམ་བཞག་པ་རེད། དེ་ནས་ད་དེ་རེ་རེ་ཟད་ནས་ཤི་འགྲོ་མཁན་དེ་ལ་ཞབས་བརྟན་འདྲ་བོ་བྱས་པ་ཡིན་ན་ཏན་ཏན་ཚེ་རིང་དུ་གནས་ཐུབ་པ་ཡོང་གི་རེད་ཟེར་བ་རེད། གཉེན་ཉེ་ཟད་ནས་ཤི་འགྲོ་གི་ཡོད་པ་ཡིན་ན་ཕན་གི་རེད་ལ། དཀའ་ལས་ཁག་པོ་བྱས་ནས་ཕན་གི་རེད་ཟེར་བ་རེད། གསུམ་ཆར་ཟད་ནས་ཤི་སོང་ལ་ད་ཞབས་བརྟན་བསྒྲུབས་ན་ཕན་གི་མ་རེད་ཟེར་བ་རེད། བྱས་ཙང་འདི་རེད། དཔེར་བརྗོད་བཞིན་ཤེས་པ་རེད། དེ་ལྟར་བྱས་པས་ཀྱང་། ད་དེ་ལྟར་བྱས་པས་རྐྱང་ཟད་གསུམ་ལ་གསོས་ལ། གཉིས་ཟད་གསུམ་ལ་འབད་པ་ཆེན་པོས་གསོ་ཞིང་ཐམས་ཅད་ཟད་ནས། དེ་ནས་ཐམས་ཅད་ཟད་ནས་འཆི་བ་ལ། ཐམས་ཅད་ཟད་ནས་འཆི་བ་ལ་གསོ་བའི་ཐབས་མེད་དོ་ཟེར་དུས། ད་གོང་དུ་བཤད་པ་དེ་ལྟར་རིམ་གྲོ་བྱས་པས་ཚེ་ཟད་པ། ལས་ཟད་པ། བསོད་ནམས་ཟད་པ། རྐྱང་ཟད་གསུམ། རེ་རེ་ཟད་པ་གསུམ་དེ་ལས་སླ་པོ་བྱས་ནས་གསོ་ཐུབ་ཀྱི་རེད། ལས་སླ་པོ་བྱས་ནས་གསོས་ལ་ཟེར་ན་དེ་ནས་མ་ཤི་བར་གནས་ཐུབ་པ་ཅིག་ཡོང་གི་རེད་ཟེར་གྱི་རེད། གཉིས་ཟད་གསུམ་ལ་ཟེར་ན་ཚེ་དང་ལས་ཟད་པ། ལས་དང་བསོད་ནམས་ཟད་པ། བསོད་ནམས་དང་ཚེ་ཟད་པ་སྟེ། གཉིས་ཟད་གསུམ་ལ་བཀུར་སྟི་རིམ་གྲོ་ཞབས་བརྟན་བྱས་པ་ཡིན་ན་འབད་པ་ཆེན་པོ་དཀའ་ལས་ཁག་པོའི་ཐོག་ནས་ཨ་ནི་གསོ་ཞིང་ཟེར་ན་ཤི་མ་དགོས་པ་ཅིག་ཡོང་གི་རེད་ཟེར་བ་རེད། ཨ་ནི་ཐམས་ཅད་ཟད་ནས་འཆི་བ་ལ་ཟེར་ན་ལས། ཚེ་ལས་བསོད་ནམས་ཐམས་ཅད་གསུམ་ཀར་ཟད་ནས་ཤི་བ་ལ། ཨ་ནི་ཚེ་གསོ་བའི་ཐབས་མེད་ཟེར། དེ་ནི་མ་ཤི་བར་ཤི་རྒྱུ་རང་རེད་མ་གཏོགས་མ་ཤི་བར་གནས་ཐུབ་པའི་ཨ་ནི་ཐབས་ཤེས་གང་ཡང་ཡོད་མ་རེད་ཟེར། ད་དེ་དུས་དེ་ནི་ག་ཚོད་རེད། ད་མདོར་ན་ཚེ་གསོ་བ་ཟེར་ན་ཚེ་རིང་དུ་གཏོང་བའི་ཐབས་ཡོད་མ་རེད་ཟེར་བ་རེད། དེ་རེད། འབད་པ་ཆེན་པོས་གསོ་ཞིང་ཟེར་ན་དཀའ་ལས་ཁག་པོའི་སྒོ་ནས་ཚེ་རིང་དུ་གནས་ཐུབ་པ་ཡོང་གི་རེད་ཟེར་བ་རེད། ཚེ་ལས་བསོད་ནམས་ཐམས་ཅད་ཟད་ནས་ཤི་སོང་བ་ཡིན་པ་ཡིན་ན། ཚེ་གསོ་བའི་ཐབས་མེད་ཟེར་ན་ཚེ་རིང་དུ་གཏོང་བའི་ཐབས་ཤེས་གང་ཡང་ཡོད་མ་རེད། ད་དེ་ཤི་རྒྱུ་རང་རེད་ཟེར་བ་རེད། དཔེར་ན་མེ་མནལ་བའི་དུ་བའམ་ཟེར་ན། དུ་བའམ་སྟེ་མེ་མེད་ན་དུ་བ་རྩ་ནས་མི་འབྱུང་བ་བཞིན་དུ། ཚེ་ལས་བསོད་ནམས་གསུམ་ཆར་ཟད་ནས་ཤི་འགྲོ་བ་ཡིན་ན། དེ་ནི་ཤི་རྒྱུ་རང་མ་གཏོགས་མ་ཤི་བར་བསྡད་ཐུབ་ཡས་གང་ཡང་ཡོད་མ་རེད་ཟེར་བ་རེད། འབབ་ཆུ། དེ་རེད། དེ་དུས་གང་ལ་མེ་མནལ་བ་ཟེར་ན་མེ་ཤི་སོང་བ་རེད། མེ་ཤི་སོང་ན་དུ་བ་མེད་པར་ཆགས་རྒྱུ་རང་རེད་ཟེར་བ་རེད། དཔེ་དེ་ནང་བཞིན། ཚེ་ལས་བསོད་ནམས་གསུམ་ཆར་ཟད་ནས་ཤི་གི། གསུམ་ཆར་ཟད་སོང་ན་ཤི་རྒྱུ་མ་གཏོགས་བསྡད་ཡོད་མ་རེད་ཟེར་བ་རེད། མེ་མནལ་བ་ཟེར་ན་མེ་མེད་པའི་དོན་མེ་ཤི་སོང་བ་རེད། མེ་མནལ་བ་ཟེར་ན་མེ་ཤི་བ་རེད། མེ་ཤི་ཚར་ཡོད་པ་ཡིན་ན་དུ་བ་ཡོང་ཡས་ཁོ་རང་ཡོད་མ་རེད་ཟེར་བ་རེད། དཔེ་དེ་ནང་བཞིན་ཚེ་ལས་བསོད་ནམས་གསུམ་ཆར་ཟད་སོང་ན་ཤི་རྒྱུ་མ་གཏོགས་བསྡད་ཡོད་མ་རེད། དེ་ལ་ད་རིང་པོ་གནས་སྡོད་ཐབས་ཤེས་གང་ཡང་ཡོད་མ་རེད་ཟེར་བ་རེད། འབབ་ཆུ་ཟད་པའི་རྫིང་བུ་ཟེར་ན་འབབ་ཆུ་ཟེར་ན། དེ་ནས་རྫིང་བུ་གཅིག་འབབ་ཆུ་སྟེང་ནས་མར་ཡོང་ཡག་གི་ཆུ་རེད། དཔེར་ན་རྫིང་བུ་གཅིག་ལ་དེ་ནས་དཔེར་ན་སྟེང་ལ་གངས་རི་ཡོད་པ་བྱས། དེའི་འོག་ལ་མཚོ་ཡོད་པ་ཡིན་ན། དེ་ནས་མཚོ་དེ་གི་ཆུ་ཡོང་ཡག་གི་འབྱུང་ཁུངས་འདྲ་པོ་དེ་གངས་རི་ནས་མར་ཡོང་གི་ཡོད་རེད། གངས་རི་ཁོ་རང་མེད་པ་ཡིན་ན་དེ་ནས་མཚོ་ལ་ཆུ་ཡོང་ཡག་མེད་པ་དེ་མཚོ་དེ་སྐམ་རྒྱུ་རང་རེད་དེ་བ་རེད། དཔེ་དེ་ནང་བཞིན་རེད། འབབ་ཆུ་ཟེར་ན་གོང་ནས་མར་ཡོང་གཙང་པོ་རེད། སྟེང་ནས་མར་ཡོང་ཡག་གི་གཙང་པོ་ཁོ་རང་ཆད་སོང་བ་ཡིན་ན་ནི་འོག་ལ་ཡོད་པའི་དེ་ནི་རྫིང་བུ་ཟེར་ན་མཚོ་དེ་སྐམ་ཡག་སྐམ་འགྲོ་ཡག་མ་གཏོགས་མ་སྐམ་པ་བསྡད་ཡག་གི་ཐབས་ཤེས་ཁོ་རང་ཡོད་མ་རེད་ཟེར་བ་རེད། རེད། དེ་བྱས་ཙང་དཔེ་དེ་ནང་བཞིན་གྱི་དེ་ནི་ཚེ་ལས་བསོད་ནམས་གསུམ་ཆར་ཨ་ནི་ད་ག་སོ་རེད་ཟད་ན་ཡོད་ན་ཤི་རྒྱུ་མ་གཏོགས་ཐབས་ཤེས་ཡོད་མ་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་མེ་ཤི་ན་དེ་ནི་དུ་བ་ཡོང་ཐུབ་ཡས་མེད་པ། སྟེང་ནས་ཡོང་རྒྱུ་གི་གཙང་པོ་མེད་པ་ཡིན་ན་འོག་ན་ཡོད་པའི་དེ་ནི་མཚོ་སྐམ་རྒྱུ་མ་གཏོགས་དེ་ནི་རློན་པ་སྔས་མ་ནང་བཞིན་ཆུ་ཡོད་པ་བྱས་ནས་བསྡད་ཐབས་ཤེས་མེད་པ་བཞིན་དུ་ཟེར་བས། དེ་ནས་ཚེ་ལས་བསོད་ནམས་གསུམ་ཆར་ཟད་ཚར་ཡོད་པ་ཡིན་ན་བཅོམ་ལྡན་འདས་ཀྱིས་ཀྱང་ཟེར་ན། མཐུ་སྟོབས་ནུས་པའི་མངའ་བདག་སངས་རྒྱས་བཅོམ་ལྡན་འདས་ཀྱིས་ནུས་པ་ག་ཚོད་བཏོན་པ་ཡིན་ན་ཡང་ཟློག་མི་ནུས། ཁོ་མ་ཤི་བ་ཅིག་གནས་པ་བཟོ་ཐུབ་ཀྱི་མ་རེད་ཟེར་བ་རེད། བྱས་ཙང་དེ་འདྲའི་སྐབས་སུ་རིམ་གྲོ་བྱེད་ཀྱང་རིམ་གྲོ་བྱེད་ཀྱང་འཆི་བ་ཟེར། དེ་འདྲའི་སྐབས་སུ་ཟེར་བ་རེད། དེ་ནས་རིམ་གྲོ་ཞབས་བརྟན་ག་ཚོད་བྱས་ན་ཡང་ཤི་འགྲོ་མཁན་དེ། དེ་ཡིན་དུས་ག་ལ་རིམ་གྲོ་ག་ཚོད་བྱས་ནས་ཡང་མ་ཕན་པར་ཤི་འགྲོ་མཁན་དེ། ཚེ་ལས་བསོད་ནམས་ཐམས་ཅད་ཟད་ནས་ཤི་འགྲོ་བའི་རྟགས་རེད་འདི་བ་རེད་ཟེར། དེ་ཡིན་དུས་ག་ལ་ཤི་མཁན་ཁོ་རང་གི་སྐྱོན་རེད་མ་གཏོགས་པའི། དེ་ནས་རིམ་གྲོ་ལ་ནུས་པ་མེད་པའི་སྐྱོན་མ་རེད། བྱས་ཙང་བསམ་བློ་གཏོང་སྟངས་དེ་དེ་ནས་ཐང་ཆད་རྒྱུ་བློས་བཏང་རྒྱུ་ཡོད་མ་རེད་ཟེར་བ་རེད། དེས་ན་རིམ་གྲོ་མི་འཕྲོད་བྱས་ནས་དད་པ་ལྡོག་ཏུ་མི་རུང་རྒྱུ་མཚན་དེས་ན་ཟེར། ད་དེ་ནི་བྱས་ཙང་དེ་ཡིན་དུས་ག་ལ་དེ་ནི་ཤི་འགྲོ་མཁན་གྱི་ནད་པ་ཁོ་རང་གི་ལས་བསོད་ནམས་ཚེ་གསུམ་ཆར་ཟད་པ་ཡིན་ན་ནི་ཐབས་ཤེས་གང་ཡང་ཡོད་མ་རེད། ཨ་ནི་ནད་པ་དེ་གི་ཚེ་ཙམ་ཟད་པ་བསོད་ནམས་ཙམ་ཟད་པ་དེ་ནི་ལས་ཙམ་ཟད་པ་ཡིན་ན་ནི་ཐབས་ཤེས་ཡོད་པ་རེད། རྒྱུ་མཚན་དེས་ན་དེ་ནི་རིམ་གྲོ་བྱས་ནས་དད་པ་ལྡོག་ཏུ་མི་རུང་སྟེ། རིམ་གྲོ་མི་འཕྲོད་བྱས་ནས་དད་པ་ལྡོག་ཏུ་མི་རུང་སྟེ་ཟེར་ན། དེ་ནི་དོན་དག་གཅིག་རེད། ནད་པ་ལ་རིམ་གྲོ་མང་པོ་བྱས་པའི་རྗེས་སུ་ནད་པ་ཤི་སོང་ན། རིམ་གྲོ་གིས་ད་ཕན་ཐོགས་གང་ཡང་མི་འདུག་སྙམ་དུ་བསམ་ནས། དེ་ནི་སྤྱིར་བླ་མ་དཀོན་མཆོག་ལ་སོགས་པའི་དགེ་བ་བྱེད་རྒྱུ། ཡང་ལྷག་པར་དུ་ཀུན་སློང་བྱང་ཆུབ་སེམས་ལ་ཡིད་ཆེས་བྱེད་རྒྱུ། དེ་འདྲའི་གི་དད་པ་ཡིད་ཆེས་དོན་དུ་གཡུག་རུང་གི་མ་རེད་ཟེར་བ་རེད། གཡུག་རུང་གི་མ་རེད་ཟེར་བ་རེད། གཡུག་མི་རུང་དཔེ་མང་པོ་ཡོད་རེད་ཟེར་བ་རེད། དཔེར་ན། རིམ་གྲོ་བྱས་ནས་མ་ཕན་ན། དེ་ནི་རིམ་གྲོ་ལ་དད་པའི་དད་པ་དེ་གཡུག་རུང་གི་མ་རེད། དཀོན་མཆོག་ལ་གསོལ་བ་བཏབ་ཀྱང་དེ་ནི། ད་དུང་ནད་པ་ཤི་ན་དཀོན་མཆོག་བློས་བཏང་རུང་གི་མ་རེད་ཟེར་བ་རེད། དཔེ་མང་པོ་ཡོད་རེད། དཔེར་ན། མལ་དུ་ཤི་ན་མལ་མི་འཕྲོད་ཟེར་ན། དཔེར་ན་ནད་པ་གཅིག་ཁོ་རང་གི་ཉལ་ས་ལ། ཁོ་རང་མལ་དུ་ཟེར་ན་ཁོ་རང་གི་ཉལ་ཁྲིའི་སྟེང་དུ་ཤི་ན་ཟེར་བ་རེད། དཔེར་ན་ནད་པ་གཅིག་ཁོ་རང་གི་ཉལ་ཁྲིའི་སྟེང་དུ་ཤི་སོང་བ་ཡིན་ན་ཟེར་བ་རེད། ད་མལ་མི་འཕྲོད་ཟེར། འོ་ད་ནད་པ་དེ་ཤི་ས་ཉལ་ཁྲི་འདིའི་རྐྱེན་བྱས་ནས་དེ་ནི་ཤི་བ་ཡིན་ས་རེད། ཉལ་ཁྲི་དེ་ནད་པ་ཁོ་ལ་ཉལ་ཁྲི་དེ་ང་ཚོ་ལ་འཕྲོད་པོ་མི་འདུག་བསམ་ན་ཉལ་ཁྲི་སུ་གང་གཡུག་ག་འགྲོ་གི་མ་རེད་ཟེར་བ་རེད། དཔེར་ན་མལ་དུ་ཤི་ཟེར་ན་ཉལ་ཁྲིའི་སྟེང་དུ་ནད་པ་དེ་ཤི་སོང་བ་ཡིན་པ་ཡིན་ན་ཟེར་བ་རེད། ད་དེ་ནས་མལ་མི་འཕྲོད་ཟེར། ཉལ་ཁྲི་དེ་ང་ཚོ་ལ་འཕྲོད་པོ་རྩ་ནས་མི་འདུག་ཉལ་ཁྲི་དེ་ང་ཚོ་ལ་ཕན་ཙམ་ཐོགས་ཀྱི་མི་འདུག་བསམ་ནས་ཉལ་ཁྲི་གཡུག་ག་འགྲོ་གི་མ་རེད་ཟེར། གཡུག་རུང་གི་མ་རེད་ཟེར་བ་རེད། དཔེ་དེ་ནང་བཞིན་རེད། ནད་པའི་ཆེད་དུ་རིམ་གྲོ་བྱས་པ་ཡིན་ན་ཡང་ནད་པ་ཤི་སོང་ན་རིམ་གྲོ་གིས་ཕན་མ་ཐོགས་ཟེར་ནས་གཡུག་རུང་གི་མ་རེད་ཟེར་བ་རེད། དེ་ནས་ཁང་པར་ཤི་ན་ཟེར། དཔེར་ན་ནད་པ་གཅིག་ཁང་པའི་ནང་དུ་ཤི་སོང་བ་ཡིན་ན་ཁང་པ་མི་འཕྲོད་ཟེར། ཁང་པ་དེ་ང་ཚོ་ལ་རྩ་ནས་ཕན་ཐོགས་ཀྱི་མི་འདུག་ཁང་པ་དེ་ང་ཚོ་ལ་འཕྲོད་ཀྱི་མི་འདུག་ཟེར་ན་ཁང་པ་སུ་གང་བློས་བཏང་གི་མ་རེད་ཟེར་བ་རེད། བློས་བཏང་གི་མ་རེད། བློས་བཏང་ན་ལྐུགས་པའི་སྐད་ཆ་རེད་འདུག་རེད། དཔེ་དེ་ནང་བཞིན་རེད་ཟེར་བ་རེད། བཟའ་བཏུང་གི་རྗེས་ལ་ཤི་ན་བཟའ་བཏུང་མི་འཕྲོད་པའམ། ད་བཟའ་བཏུང་གི་རྗེས་ལ་ཟེར་ན། ཨ་ནི་ནད་པ་གཅིག་ལ་ཟ་རྒྱུ་དང་འཐུང་རྒྱུ་སྤྲད། དེའི་རྗེས་སུ་ནད་པ་དེ་ཤི་སོང་ན། བཟའ་བཏུང་མི་འཕྲོད་པའམ། བཟའ་བཏུང་གིས་རྩ་ནས་ཕན་ཐོགས་ཀྱི་མི་འདུག་ནད་པ་ཤི་སོང་། ད་ཡིན་ན་བཟའ་བཏུང་ཁ་ལག་ཟ་ཡ་དང་བཏུང་ཡ་དང་རྩ་ནས་བྱེད་ཀྱི་མེད་ཟེར་ན་བློས་སུ་གང་གིས་བཏང་གི་མ་རེད། བཏང་ན་ལྐུགས་པའི་སྐད་ཆ་རེད་འདུག་རེད་ཟེར། དཔེ་དེ་ནང་བཞིན་ནད་པ་ལ། དེ་ནས་ནད་པའི་ཆེད་དུ་རིམ་གྲོ་རྒྱ་ཆེན་པོ་བྱས་པ་ཡིན་ན་ཡང་། དེ་ནས་ནད་པ་ཤི་སོང་བ་ཡིན་ན་རིམ་གྲོ་གིས་ཕན་ཐོགས་ཀྱི་མི་འདུག་རིམ་གྲོ་ལ་ནུས་པ་མི་འདུག་ དེ་ནས་དད་པ་ལོག་ནས་གཡུག་རུང་བ་ལྟ་བུ་བྱེད་རུང་གི་མ་རེད་ཟེར་བ་རེད། སྨན་པས་བཅོས་ནས་ཤི་ན་སྨན་མི་འཕྲོད་བྱས་ན་དོར་ག་ལ་རུང་དོར་ག་ལ་བཏུབ་ཟེར་དུས། སྨན་པ་གིས་ནད་པ་ལ་སྨན་བཅོས་བྱས། སྨན་བཅོས་བྱས་ན་ཡང་ད་དུང་ནད་པ་ཤི་སོང་ན་སྨན་མི་འཕྲོད་བྱས་ནས་སོ། འོ་ཡ་ད་སྨན་གྱིས་འཕྲོད་ཀྱི་མི་འདུག་སྨན་གྱིས་ཕན་རྩ་ནས་ཐོགས་ཀྱི་མི་འདུག་ལབ་ནས་སྨན་དོར་དུ་ག་ལ་བཏུབ། སྨན་དོར་གཡུག་ག་བ་རུང་གི་རེད། ཡོང་རུང་གི་མ་རེད་ཟེར་བ་རེད། ད་དཔེ་དེ་ཚོ་བཞིན་དུ། ཚེ་འཕེན་པ་ཟད་པ་ཡིན་གྱི་ཟེར་ན། ནད་པ་གི་ཆེད་དུ་རིམ་གྲོ་བྱེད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 ་ནས་ནད་པ་རིམ་གྲོ་བྱེད་བཞིན་པའི་སྐབས་སུ་ཤི་སོང་བ་དེ་ཚོ་ཚེ་འཕེན་པ་ཟད་པ་ཡིན་གྱི་ཟེར་ན། ནད་པ་ཁོ་རང་གནས་པའི་ཚེ་འཕེན་པ་ཟད་ནས་ཤི་སོང་བ་རེད་མ་གཏོགས་ཟེར་བ་རེད། རིམ་གྲོ་དང་དགེ་བའི་རྩ་བ་མི་འཕྲོད་པ་སྟེ། ཨ་ནི་རིམ་གྲོ་དང་དགེ་རྩ་ཡིས་མ་ཕན་ནས་ནད་པ་ཤི་སོང་བ་དེ་འདྲ་རྩ་ནས་མ་རེད། བྱས་ཙང་བསམ་བློ་གཏོང་སྟངས་དེ་འདྲ་བྱེད་རུང་གི་མ་རེད་ཟེར་བ་རེད། དེ་རེད། ད་དུང་ལས་ཀྱི་སྐོར་གྱི་འདིའི་སྐབས་ལ་ལས་ཀྱི་སྐོར་བསམ་བློ་བཏང་པ་ཡིན་ན་ཡང་ཕན་གྱི་རེད་ཟེར་བ་རེད། དཔེར་ན། ད་ལྟ་འདིར་སོ་སོ་གི་སྤུན་ཀྱག་ནད་པ་གཅིག་གི་ཆེད་དུ་ཞབས་བརྟན་སྒྲུབ་དང་མ་སྒྲུབ་མེད་སྒྲུབ་ན་ཡང་། དེ་ནས་མ་ཕན་ནས་ཤི་སོང་ན། གོང་དུ་བཤད་པའི་སྐད་ཆ་དེ་ཚོ་ཡང་རེད་ལ། ཨ་ནི་དེ་རེད་ལ། ད་དུང་ཡང་དེ་ནས་ཁོ་རང་གི་ཤི་དགོས་པའི་དེ་ནས་ལས་སྐྱེ་བ་སྔ་མ་ནས་བསགས་བཞག་པ་དེ་གི་དེ་ནས་ལས་ཀྱི་འབྲས་བུ་སྨིན་ནས་ཤི་སོང་བ་ལྟ་བུ་ཡང་ཡིན་སྲིད་པ་ཡིན་དུས། ཨ་ནི་ཞབས་བརྟན་ལ་ནུས་པ་མེད་པ་ལྟ་བུ། དཀོན་མཆོག་ལ་ནུས་པ་མེད་པ་ལྟ་བུ་རེད་འདུག་བསམ་ནས་བློས་བཏང་རུང་གི་མ་རེད་ཟེར་བ། འདི་ལས་སྐོར་དེ་ཧ་གོ་ན་ཕན་གྱི་རེད་ཟེར་བ། ད་ལྟ་འདི་རེད་བ། ག་སོ་རེད། དེ་འདྲའི་ཞབས་བརྟན་བསྒྲུབས་ནས་ཤི་སོང་དུས་སྐབས་ལ་ཁོས་ལས་རྒྱུ་འབྲས་ཡོད་ས་མ་རེད་བསམ། དེ་ནས་ཐང་ཆད། དེ་ནས་དགེ་བ་བྱེད་རྒྱུ་བློས་བཏང་། བྱང་ཆུབ་སེམས་བློས་བཏང་དགོས་རེད་བ། དེ་ཚོའི་ཆེད་དུ་ཨ་ནི་འཆི་བ་ལ་རིགས་མ་འདྲ་བདུན་ཡོད་རེད། དེའི་ནང་ནས་ད་ལྟ་དེ་ཞབས་བརྟན་བྱས་ནས་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ནས་ཤི་འགྲོ་མཁན་དེ་ཚེ་ལས་བསོད་ནམས་གསུམ་ཆར་ཟད་ནས་ཤི་སོང་བ་ཡིན་དུས། ཨ་ནི་ཁྱེད་རང་གིས་མ་བདེ་བ་འདི་འདྲ་བྱེད་རུང་གི་མ་རེད་ཞེས་པ་རེད། ད་ག་ནང་བཞིན་ལས་འབྲས་ཀྱི་སྐོར་བཤད་པ་ཡིན་ན་ཕན་ཐོགས་ཀྱི་རེད་ཟེར་བ་རེད། ཨ་ནི་ནད་པའི་ཆེད་དུ་རིམ་གྲོ་བྱས་དང་མ་བྱས་མེད་བྱས་ནས་ནད་པ་ཤི་སོང་བ་ཡིན་ན་ཡང་། ད་ལྟ་ནད་པ་ཤི་དགོས་པ་དེ་ཁོ་རང་སྐྱེ་བ་སྔ་མ་ལ་བསགས་པའི་ལས་ཀྱི་འབྲས་བུ་གཅིག་སྨིན་ནས་ཨ་ནི་ཤི་སོང་བ་རེད་མ་གཏོགས། རིམ་གྲོ་བྱས་པ་དེ་གིས་མ་ཕན་ནས་ཤི་སོང་བ་དེ་ནི་མ་རེད་ཟེར་ནས་ཧ་གོ་བའི་ཆེད་དུ། ཡང་བསྐྱར་ལས་ཀྱི་དང་འབྲས་བུའི་སྐོར་དེ་ཚོ་ཤེས་ན་ཕན་ཐོགས་ཀྱི་ཡོད། དེ་ཚོའི་སྐོར་ལ་ཡང་བསམ་བློ་བཏང་དགོས་རེད་ཟེར། དེ་གཞན་ཡང་ལས་ལ་གསུམ། ད་ལས་ལ་གསུམ་ཡོད་རེད་ཟེར་བ་རེད། ལས་ལ་གསུམ་ཡོད་རེད། གསུམ་ཡོད་པ་ནང་བཞིན་གྱི་ལས་ཀྱི་འབྲས་བུ་སྨིན་པའི་དུས་ཚོད་ལ་ཡང་མ་འདྲ་བ་གསུམ་ཡོད་རེད། ཨ་ནི་གསུམ་དེ་ག་རེ་རེད་ཟེར་ན། མཐོང་བའི་ཆོས་ལ་མྱོང་བ་ཟེར་དུས་སྐབས་ལ། མཐོང་བའི་ཆོས་ན་ཚེ་འདི་ལ་ཟེར་བའི་དུས་ལ། མཐོང་བའི་ཆོས་ཚེ་འདི་ལ། ལས་ཡང་ཚེ་འདི་ལ་བསགས། འབྲས་བུ་ཡང་ཚེ་འདི་ལ་དེ་ནས་སྨིན་ཡོང་མཁན་གྱི་ལས་དེ་ལ་མཐོང་ཆོས་མྱོང་འགྱུར་གྱི་ལས་ཟེར། མཐོང་བའི་ཆོས་ལ་མྱོང་བ། མཐོང་བའི་ཆོས་ལ་མྱོང་བ། མཐོང་བའི་ཆོས་ཟེར་ཚེ་འདི་རེད། ལས་ཚེ་འདི་ལ། ལས་ཡང་ཚེ་འདི་ལ་བསགས། འབྲས་བུ་ཡང་ཚེ་འདི་ལ་སྨིན་ཡོང་མཁན་གྱི་ལས་དེ་ལ་མཐོང་བའི་ཆོས་ལ་མྱོང་བ་དང་མཐོང་ཆོས་མྱོང་འགྱུར་གྱི་ལས་ཟེར་གྱི་རེད་ཟེར་བ་རེད། སྐྱེས་ནས་མྱོང་བ་ཟེར་དུས་དེ་ནས་ལས་ཚེ་འདི་ལ་བསགས་ནས་འབྲས་བུ་སྐྱེ་བ་ཕྱི་མ་ལ་སྨིན་ཡོང་མཁན་གྱི་ལས་དེ་ལ་སྐྱེས་ནས་མྱོང་འགྱུར་གྱི་ལས་ཟེར་བ་རེད། བྱས་ཙང་ད་ད་ལྟ་དེ་ཞབས་བརྟན་ག་ཚོད་བསྒྲུབས་པ་ཡིན་ན་ཡང་། དེ་ནས་མ་ཕན་པར་ཞབས་བརྟན་ག་ཚོད་བསྒྲུབས་པ་ཡིན་ན་ཡང་། དེ་ནས་ཞབས་བརྟན་བྱེད་ཀྱི་བྱེད་ཀྱི་ལ་ཤི་འགྲོ་མཁན་དེ། སྐྱེ་བ་སྔ་མ་ལ་ཁོ་རང་གིས་བསགས་བཞག་པའི་ལས་གསུམ་ཡོད་པའི་ནང་ནས་སྐྱེས་ནས་མྱོང་འགྱུར་གྱི་ལས་ཡང་ཡིན་སྲིད་ཀྱི་རེད་ཟེར་བ་རེད། ད་སྐྱེས་ནས་མྱོང་འགྱུར་ལས་ཡིན་ན་ལས་ཀྱི་འབྲས་བུ་སྨིན་ནི་སྨིན་དགོས་ཀྱི་ཡོད་རེད། དེ་ནི་ཤི་དགོས་ཀྱི་ཡོད་རེད་བ། དེ་རེད། སྐྱེས་ནས་མྱོང་བ་ཟེར་ནི་སྐྱེས་ནས་མྱོང་འགྱུར་གྱི་ཟེར་བ་རེད། ལས་ཚེ་འདི་ལ་བསགས་ནས་འབྲས་བུ་སྐྱེ་བ་ཕྱི་མ་ལ་མྱོང་བཅུག་མཁན་གྱི་ལས་དེ་ལ་སྐྱེས་ནས་མྱོང་འགྱུར་ཟེར་བ་རེད། ལན་གྲངས་གཞན་ལ་མྱོང་བ་ཟེར་ན། ལན་གྲངས་གཞན་ལ་མྱོང་འགྱུར་ལན་ཟེར་བ་རེད། ལན་གྲངས་ཟེར་ན་སྐྱེ་བའི་ལན་གྲངས་ཟེར་བ་རེད། སྐྱེ་བ་ཕྱི་མའི་ཕྱི་མ་ལྟ་བུ་རེད། ཚེ་འདི་ལ་ལས་བསགས། དེའི་འབྲས་བུ་དེ་སྐྱེ་བ་ཕྱི་མ་ལ་སྨིན་མ་ཐུབ། སྐྱེ་བ་ཕྱི་མའི་ཕྱི་མ་རྣམས་སུ་སྨིན་ཡོང་མཁན་གྱི་ལས་དེ་ལ་ལན་གྲངས་གཞན་ལ་མྱོང་འགྱུར་ལས་ཟེར་བ་དེ་འདྲ་གསུམ་ཡོད་པ་ལས་ཟེར། གོ་བདེ་པོ་རེད། མཐོང་བའི་ཆོས་ལ་མྱོང་བ་ཟེར་ན་མཐོང་ཆོས་མྱོང་འགྱུར་གྱི་ལས། ལས་ཡང་ཚེ་འདི་ལ་བསགས། འབྲས་བུ་ཡང་ཚེ་འདི་ལ་སྨིན་ཡོང་མཁན་གྱི་ལས་དེ་ལ་མཐོང་ཆོས་མྱོང་འགྱུར་གྱི་ལས། དེ་ནས་ལས་ཚེ་འདི་ལ་བསགས། འབྲས་བུ་སྐྱེ་བ་ཕྱི་མ་ལ་སྨིན་ཡོང་མཁན་གྱི་ལས་དེ་ལ་སྐྱེས་ནས་མྱོང་འགྱུར་གྱི་ལས། ལན་གྲངས་གཞན་ལ་མྱོང་བ་ཟེར་ན་ལན་གྲངས་གཞན་ལ་མྱོང་འགྱུར་ལས་རེད། ལས་ཚེ་འདི་ལ་བསགས། ལས་ཀྱི་འབྲས་བུ་དེ་སྐྱེ་བ་ཕྱི་མ་ལ་སྨིན་མ་ཐུབ། སྐྱེ་བ་ཕྱི་མའི་ཕྱི་མ་རྣམས་སུ་སྨིན་པའི་ལས་དེ་ལ་ལན་གྲངས་བཞི་ལ་མྱུར་འགྱུར་ལས་དེ་འདྲ་གསུམ་ཡོད་པ་ལས་ཟེར། ད་ཡིན་ན་ད་ལྟ་དེ་ཞབས་བརྟན་རྒྱ་ཆེན་པོ་བྱེད་པའི་སྐབས་སུ་ཤི་འགྲོ་མཁན་ནད་པ་དེ་ཤི་རྐྱེན་འདྲ་པོ་དེ་ཡང་ན་སྐྱེས་ནས་མྱུར་འགྱུར་ལས་ཡིན་དགོས་རེད། ཡང་ན་ལན་གྲངས་གཞན་ལ་མྱུར་འགྱུར་ལས་ཡིན་དགོས་རེད་ཟེར། ཡིན་དགོས་རེད། སྐྱེས་ནས་མྱུར་འགྱུར་ལས་ཀྱི་འབྲས་བུ་ཡིན་དགོས་རེད། ཡང་ན་ལན་གྲངས་གཞན་ལ་མྱུར་འགྱུར་ལས་ཀྱི་འབྲས་བུ་ཡིན་དགོས་རེད་མ་གཏོགས་པས་དེ་ནས་རིམ་གྲོ་གིས་མ་ཕན་ནས་ཤི་བ་ཅིག་དང་མ་རེད། རིམ་གྲོ་ཕན་ཡོད་རེད་ཟེར། གསུམ་ཡོད་པ་ལས་ད་དང་པོ་དེ་རེད། སྐྱེས་ནས་མཐོང་ཆོས་མྱུར་འགྱུར་ལས་ཟེར་མཁན་དེ། མཐོང་ཆོས་མྱུར་འགྱུར་ལས་ཟེར་མཁན་དེ་དཀའ་ལས་ཁག་པོ་ཡོད་རེད་ཟེར་བ་རེད། ད་འདིའི་རྐྱེན་བྱས་ནས་དེང་སང་ཆོས་ལ་མ་དད་པ་ཤུགས་ཆེན་པོ་ཡོང་གི་རེད། མཐོང་ཆོས་མྱུར་འགྱུར་ལས་དེ་ལས་དང་མཐོང་ཆོས་མྱུར་འགྱུར་ལས་དང་འབྲས་བུ་གཉིས་ཡོད་པ་ཡིན་ན་ལས་རྒྱུ་འབྲས་ལ་ཡིད་ཆེས་བརྟན་པོ་ཡོང་གི་རེད། ད་འདི་རེད། བྱས་ཙང་དང་པོ་དེ་རེད་བ། དེ་ནས་དེ་ད་ལས་གསུམ་ཡོད་པ་ཡིན་དུས་ཁོ་རང་གི་འབྲས་བུ་སྨིན་ཚུལ་གྱི་འབྲས་བུ་སྨིན་པའི་དུས་ཚོད་ཡང་མ་འདྲ་བ་གསུམ་ཡོད་རེད། གསུམ་ཡོད་རེད་ཟེར། བྱས་ཙང་དགེ་བའམ་སྡིག་པ་གང་ཡིན་རུང་ཚེ་འདི་ལ་མྱོང་བ་ལ་ཟེར་ན། དེ་ནི་རྒྱུ་ལས་དགེ་བ་ཡིན་ན་ཡང་རུང་། རྒྱུ་ལས་སྡིག་པ་ཡིན་ན་ཡང་རུང་། གང་ལྟར་དེའི་འབྲས་བུ་ཚེ་འདི་ལ་མྱོང་དགོས་ཀྱི་ཡོད་པ་ཡིན་ན་ཟེར་བ་རེད། ཨ་ནི་མཐུན་རྐྱེན་མ་འདྲ་བ་ཞེ་པོ་ཅིག་དགོས་རེད་ཟེར་བ་རེད། ད་འདི་རེད་བ། དགེ་བའམ་སྡིག་པ་གང་ཡང་རུང་ཟེར་ན། རྒྱུ་ལས་དགེ་བ་ཡིན་ན་ཡང་རུང་། རྒྱུ་ལས་སྡིག་པ་ཡིན་ན་ཡང་རུང་། གང་ལྟར་དེའི་འབྲས་བུ་དེ་ཚེ་འདི་རང་རང་ལ་ངེས་པར་དུ་མྱོང་། ངེས་པར་དུ་སྨིན་དགོས་ཀྱི་ཡོད་པ་ཡིན་ན། དེ་འདྲའི་ལས་དེ་ག་འདྲ་ཅིག་དགོས་ཀྱི་རེད་ཟེར་ན་དེ་འདྲ་དགོས་ཀྱི་རེད། ད་འདི་ལ་དེ་ནི་མཐུན་རྐྱེན་དམིགས་བསལ་དགོས་ཀྱི་རེད་ཟེར་བ་རེད། ཞིང་བསམ་པ་དངོས་པོ་ཕུལ་བྱུང་ཟེར་ན། ཕུལ་བྱུང་དུ་གསུམ་ཆ་ལ་ཞིང་ཕུལ་བྱུང་། བསམ་པ་ཕུལ་བྱུང་། དངོས་པོ་ཕུལ་བྱུང་ཅིག་དགོས་རེད་ཟེར་བ་རེད། ཞིང་ཕུལ་བྱུང་ཟེར་ན། སྡིག་པ་བསགས་ས་དགེ་བ་བསགས་ས་གི་ཡུལ་དེ་མ་འདྲ་བ་ཞེ་པོ་དགོས་རེད། ཕུལ་དུ་བྱུང་བ་མ་འདྲ་བ་ཁྱད་པར་འཕགས་པ་ཅིག་དགོས་རེད་ཟེར་བ་རེད། དཔེར་ན། དེ་ནས་དགེ་བ་བསགས་ས་ཕ་མ། དེ་ནས་བླ་མ། དཀོན་མཆོག་གསུམ་ལྟ་བུ། ཡང་ན་སྡིག་པ་བསགས་ས་ཕ་མ། བླ་མ། སངས་རྒྱས་ལྟ་བུ། སངས་རྒྱས་དཀོན་མཆོག་གསུམ་ལྟ་བུ་དེ་འདྲ་ཅིག་དགོས་རེད། ད་ཡུལ་ཕུལ་བྱུང་། ཕུལ་དུ་བྱུང་བ་དེ་ཁྱད་པར་དུ་འཕགས་པ། ཁྱད་པར་ཅན་ཁྱད་པར་འཕགས་པ་མ་འདྲ་བ་ཅིག་དགོས་ཀྱི་ཡོད་རེད་ཟེར། དེ་ནས་བསམ་པ་ཕུལ་བྱུང་ཟེར་དུས་ག་ལ་སྡིག་པ་བསགས་པའི་སྐབས་ཀྱི་བསམ་བློ་ཡིན་ན་ཡང་རེད། དགེ་བ་བསགས་པའི་སྐབས་ཀྱི་བསམ་བློ་ཡིན་ན་ཡང་རེད། དེ་ཤུགས་ཆེན་པོ་ཞེ་པོ་ཅིག་དགོས་ཀྱི་ཡོད་རེད་ཟེར་བ་རེད། ད་ཤུགས་ཆེན་པོ་ཞེ་པོ་དགོས་ཀྱི་ཡོད་རེད་ཟེར་བ་རེད། དེའི་སྟེང་དུ་དངོས་པོ་ཕུལ་བྱུང་ཟེར་ན་དེ་ནི། དངོས་པོ་ཕུལ་བྱུང་ཟེར་ན་ལས། ད་དེ་དགེ་བ་ཡིན་ན་སྡིག་པ་ཡིན་ན་བསགས་པའི་གི་ལས་ཀ་འདྲ་པོ་དེ་མ་འདྲ་བ་ཁྱད་པར་འཕགས་པ་ཅིག་དགོས་ཀྱི་ཡོད་རེད་ཟེར་བ་རེད། དཔེར་ན་ཕ་བསད་པ་ལྟ་བུ། མ་བསད་པ་ལྟ་བུ། ཡང་ན་དེ་ནས་ག་སོ་རེད། སངས་རྒྱས་ལ་མཆོད་པ་ཕུལ་བ་ལྟ་བུ། ད་དེ་འདྲ་ཅིག་དགོས་ཀྱི་ཡོད་རེད་ཟེར། ལས་ཀ་དེ་མིན། དེ་འདྲའི་མཐུན་རྐྱེན་གསུམ་ཚོགས་དགོས་ཀྱི་ཡོད་རེད། དེ་གསུམ། དེ་འདྲའི་གསུམ་ཚོགས་པའི་དེ་ནས་འབྲས་བུ་དེ་ཚེ་འདི་ལ་སྨིན་གྱི་རེད་ཟེར། བྱས་ཙང་ཞིང་བསམ་པ་དངོས་པོ་ཕུལ་ཕྱིན་དགོས་ཏེ། དེ་འདྲ་ཡིན་པ་ནས་མཛོད་ལས། ཞིང་དང་བསམ་པའི་བྱེ་བྲག་གིས། མཐོང་ཆོས་འབྲས་བུ་ཅན་གྱི་ལས་ཟེར་དུས། དེ་ནས་ཞིང་ཟེར་དུས་ཞིང་ཁྱད་པར་ཅན། དགེ་བ་བསགས་ས་ཡིན་ནའི་རེད། སྡིག་པ་ཞིང་དགེ་སྡིག་བསགས་ས་ལས་དགེ་བ་ཡིན་ནའི་རེད། སྡིག་པ་ཡིན་ནའི་རེད། ཞིང་ཁྱད་པར་དུ་འཕགས་པ་ཕ་མ་དང་ཡང་ན་བླ་མའམ་ཡང་ན་སངས་རྒྱས་དཀོན་མཆོག་ལྟ་བུ་བྱས། བསམ་པ་ཟེར་ན། སྡིག་པ་བསགས་པའི་སྐབས་ཀྱི་བསམ་བློ་ཡིན་ནའི་རེད། དགེ་བ་བསགས་པའི་སྐབས་ཀྱི་བསམ་བློ་ཡིན་ནའི་རེད། བསམ་བློ་ཤུགས་ཆེན་པོ། དཔེ་མི་སྲིད་ཤུགས་ཆེན་པོ་གཅིག་གིས་བྱེ་བྲག་ཟེར་ན་རྒྱུ་མཚན་ལ། རྒྱུ་མཚན་གྱི་སྒོ་ནས་བྱེ་བྲག་གིས་ཟེར། རྒྱུ་མཚན་གྱི་སྒོ་ནས་ཨ་ནི་ལས་ཅིག་བསགས་བཞག་པ་ཡིན་ན། མཐོང་ཆོས་འབྲས་བུ་ཅན་གྱི་ལས་ཏེ། མཐོང་ཆོས་མྱོང་འགྱུར་གྱི་ལས་ཆགས་འགྲོ་གི་རེད་ཟེར། ཞེས་མཛོད་གནས་བཞི་པའི་ཚིགས་བཅད་55པ་ལས་གསུངས་པས་ཟེར་བ་རེད། ད་འདི་ད་འགྲེལ་བཤད་རྒྱག་གི་འདུག་བ་འདི་ནི་བ། དེ་ནས་ཞིང་ཕུལ་དུ་བྱུང་བ་ལ་བསམ་པ་བཟང་ངན་ཕུལ་བྱུང་ཞིག་གིས། དངོས་པོ་བཟང་ངན་ཕུལ་བྱུང་ཞིག་གི་སྒོ་ནས་དགེ་སྡིག་ཕུལ་བྱུང་ཅིག་སྤྱད་ན། དེའི་འབྲས་བུ་ཚེ་འདི་ལ་འབྱུང་བ་ཞིག་མཐོང་ཆོས་ཟེར་ཏེ་ཟེར་དུས། ད་ཞིང་ཕུལ་དུ་བྱུང་བ་ད་ཞིང་ཕུལ་དུ་སོང་ན་དགེ་བ་ཡིན་ནའི་རེད། སྡིག་པ་ཡིན་ནའི་རེད། ཁོ་བསགས་ས་དེ་ནས་མ་འདྲ་བ་ཁྱད་པར་དུ་འཕགས་པ་བླ་མ་ཕ་མ་དཀོན་མཆོག་ལྟ་བུ་གཅིག་ལ་ཟེར་བ་རེད། དེ་ནས་བསམ་པ་བཟང་ངན་ཕུལ་བྱུང་ཟེར་དུས། དེ་ནས་སྡིག་པ་བསགས་པའི་གི་བསམ་པ་ངན་པ་ཤུགས་ཆེན་པོ། དགེ་བ་བསགས་པའི་གི་བསམ་བློ་ཡག་པོ་ཤུགས་ཆེན་པོ་གཞན་དང་མ་འདྲ་བ་གཅིག་གིས་ཟེར་བ་རེད། དངོས་པོ་བཟང་ངན་ཏེ། ཕ་མ་བསད་པ་ལྟ་བུ། དགྲ་བཅོམ་པ་བསད་པ་ལྟ་བུ། སངས་རྒྱས་ལ་མཆོད་པ་ཕུལ་བ་ལྟ་བུ། དེ་ནི་ལས་ཀ་ཕུལ་བྱུང་མ་འདྲ་བ་ཞིག་གི་སྒོ་ནས་དགེ་སྡིག་ཕུལ་བྱུང་ཞིག་སྤྱད་ན་ཟེར་ན། དགེ་བ་སྟོབས་ཆེན་སྡིག་པ་སྟོབས་ཆེན་གཅིག་བསགས་བཞག་པ་ཡིན་ན་ཟེར་བ་རེད། ཨ་ནི། དགེ་བ་དང་སྡིག་པ་སྟོབས་ཆེན་པོ་དེའི་འབྲས་བུ་ཚེ་འདི་ལ་བྱུང་། ཚེ་འདི་ལ་སྨིན། ཚེ་འདི་ལ་སྨིན་པ་ཅིག་ཡོང་གི་རེད་ཟེར། དེ་འདྲའི་སྨིན་ཡོང་མཁན་གྱི་ལས་ཤིག་ལ་མཐོང་ཆོས་མྱོང་འགྱུར་གྱི་ལས་ཟེར་ཏེ་ཟེར་བ་རེད། དེ་ལྟ་བུའི་དགེ་སྡིག་སྤྱོད་པའི་གང་ཟག་ཤིན་ཏུ་དཀོན་པ་ཡིན་ན་ཡང་། དེ་ལྟ་བུའི་མཐོང་ཆོས་མྱོང་འགྱུར་གྱི་ལས། དགེ་བ་ཡིན་པའི་མཐོང་ཆོས་མྱོང་འགྱུར་གྱི་ལས། སྡིག་པ་ཡིན་པའི་མཐོང་ཆོས་མྱོང་འགྱུར་གྱི་ལས་དེ་འདྲ་སྤྱོད་པ་དེ་བསགས་མཁན་གྱི་གང་ཟག་དེང་སང་ཤིན་ཏུ་དཀོན་པོ་རེད་ཟེར་བ་རེད། དེ་དཀོན་པོ་ཡིན་པའི་རྒྱུ་མཚན་གྱིས་དེང་སང་ཨ་ནི་ཚེ་འདི་ལ་བྱས་པའི་སྡིག་པའི་འབྲས་བུ་ཚེ་འདི་ལ་སྨིན་ཐུབ་ཀྱི་ཡོད་མ་རེད། སྨིན་མ་ཐུབ་པ་ཡིན་ཙང་དེ་ནི་ལས་འབྲས་ལ་ཡིད་ཆེས་ཡོང་ཁག་པོ་ཡོད་རེད། དེ་རེད་བ། བྱས་ཙང་དེ་ལྟ་བུའི་དགེ་སྡིག་སྤྱོད་པའི་གང་ཟག་ཤིན་ཏུ་དཀོན་པ་ཡིན་པས་ཟེར་ན། གོང་དུ་བཤད་པ་དེ་ལྟ་བུའི་དགེ་བ་སྟེ། མཐོང་ཆོས་མྱོང་འགྱུར་གྱི་ལས་དགེ་བ་དང་། སྡིག་པ་སྟེ་མཐོང་ཆོས་མྱོང་འགྱུར་ལས་མི་དགེ་བ་སྤྱོད་པ་དེ་བསགས་པའི་གང་ཟག་དེང་སང་གི་དུས་ན་ཤིན་ཏུ་དཀོན་པོ་ཡིན་པ་ཡིན་དུས། དེ་ནི་དེང་སང་ཚེ་སྟོད་ལ་བསགས་པའི་ལས་ཀྱི་འབྲས་བུ་ཚེ་སྨད་ལ་སྨིན་མ་ཐུབ་པ་ལྟ་བུ་ཡོང་གི་ཡོད་རེད་ཟེར་བ་རེད། འོ་ད་འདི་ལ་མཐོང་ཆོས་མྱོང་ལས་ཟེར་གི་རེད། ད་འདི་ཡིན་དུས་ག་ལ་དེ་ནས་སངས་རྒྱས་བཅོམ་ལྡན་འདས་སྐུ་དུས་ཡིན་ན་ད་འདྲ་གི་ཡོད་མ་རེད། ཞིང་མ་འདྲ་བ་ཡོད་རེད། བསམ་པ་མ་འདྲ་བ་ཡོད་རེད། ཨ་ནི་དངོས་པོ་མ་འདྲ་བ་ཡོད་དུས་ལམ་སང་ཁོ་རང་འབྲས་བུ་སྨིན་ཡོང་གི་རེད། ཁ་སང་དེ་བ་ཁ་ཤས་ཞུས་པ་ཡིན་པ་ད་འདྲ་འདི། དེ་ནས་ཁྱིམ་བདག་ཕོ་མོ་གཉིས་སྐྱོ་པོ་ཆགས། དེ་ནས་ཞིང་ཁ་ཅིག་མ་གཏོགས་ལས་ཀ་ལས་རྒྱུ་མེད་པ་བྱས། འཚོ་ཐབས་ཞིང་ཁ་ཅིག་མེད་མཁན་ཅིག་སངས་རྒྱས་བཅོམ་ལྡན་འདས་ལ་དེ་ནས་བསོད་སྙོམས་ཕོག་ཞུ་དུས་ཉི་མ་ཁ་ཤས་ནས་ཞིང་ལ་དེ་ནས་ག་སོ་རེ་གསེར་གྱིས་ཁྱབ་བསྡད་པ་འདྲ་བོ་བྱུང་བ་དེ་འདྲའི་སྐོར་ཡོང་གི་འདུག་བ། འདི་ཚོ་ཞིང་བསམ་པ་དངོས་པོ་རེད། སྡིག་པ་བསགས་ས་དེ་ནས་གཞན་དང་མ་འདྲ་བ། སྡིག་པ་བསགས་པའི་སྐབས་ཀྱི་བསམ་བློ་ཡང་གཞན་དང་མ་འདྲ་བ་ཤུགས་ཆེན་པོ། དེ་ནས་བྱེད་ཡག་གི་ལས་ཀ་དེའང་གཞན་དང་མ་འདྲ་བ་ཤུགས་ཆེན་པོ་དེ་འདྲའི། དཔེར་ན་ལྷས་བྱིན་གྱིས་སངས་རྒྱས་བཅོམ་ལྡན་འདས་ལ་ཨ་ནི་རྡོ་གཡུག་པ་འདྲ་བོ་རེད་འདུག་བ། དེ་དུས་ལྷས་བྱིན་གྱིས་སྡིག་པ་བསགས་པའི་སྐབས་སུ་ད་འདིར་བ་ལྷས་བྱིན་གྱིས་སངས་རྒྱས་བཅོམ་ལྡན་འདས་ལ་ཨ་ནི་དེ་རྡོ་གཡུགས་ནས་ཨ་ནི་མཚམས་མེད་ཀྱི་ལས་བྱས་རེད་བ། དེ་རེད། དེ་དུས་གང་ལ་སྡིག་པ་བསགས་ས་དེ་གཞན་དང་མ་འདྲ་བ་སངས་རྒྱས་བཅོམ་ལྡན་འདས་རེད་འདུག་རེད། ཨ་ནི་ཁོ་གིས་སྡིག་པ་བསགས་པའི་སྐབས་སུ་ལྷས་བྱིན་གྱི་བསམ་བློ་འདྲ་པོ་དེ་སྡིག་པའི་སེམས་དཔེ་མི་སྲིད་ཤུགས་ཆེན་པོ་སངས་རྒྱས་སྟེང་ལ་དེ་ནས་ངན་སེམས་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་དངོས་པོ་ཕུལ་བྱུང་ག་རེ་ཡོད་རེད་ཟེར་ན་སངས་རྒྱས་བཅོམ་ལྡན་འདས་སྒང་ལ་རྡོ་གཡུགས་བཞག་པ་རེད། རྡོ་གཡུགས་ནས་རྡོ་གཡུགས་བཞག་པ་རེད། རྡོ་གཡུགས་ནས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་གཟུགས་མར་ཁྲག་ཐོན་པ་རེད། འདི་དེ་བཞིན་གཤེགས་པའི་སྐུ་ལ་ངན་སེམས་ཀྱི་ཁྲག་འབྱིན་པ་ཟེར་ཏེ་བྱུང་བ་རེད་བ། དེ་འབྲས་བུ་ཚེ་འདི་ལ་མྱོང་སོང་བ་རེད། ཁོ་དེ་ནས་ཤི་འགྲོ་དུས་གང་ལ་དེ་ནས་ས་གས་ནས་དམྱལ་བ་ལ་ཁ་ཐུག་མར་འགྲོ་སོང་བ་རེད། འོ་དེ་འདྲ་ཡོང་གི་རེད་ཟེར་བ་རེད། དེ་རེད་དེ། ད་དེ་དང་དེ་བསམ་པ་བཟང་པོ་འདྲ་བོ་ཡོད་མེད་ཁ་སང་ཞུས་པ་ནང་བཞིན་གྱི་དགེ་བ་བསགས་ས་དེ་ནས་སངས་རྒྱས་ཤཱཀྱ་ཐུབ་པ་དང་གཞན་དང་མ་འདྲ་བ་ཅིག་དགེ་བ་བསགས་པའི་སྐབས་ཀྱི་བསམ་བློ་གཞན་དང་མ་འདྲ་བ་ཤུགས་ཆེན་པོ་ཡོད་པ། ཨ་ནི་དེ་ནས་དངོས་པོ་ཕུལ་བྱུང་ག་རེ་རེད། དངོས་པོ་ཅ་ལག་ཕུལ་དུས་གང་ལ་ཕུལ་ཡས་ཀྱི་ཅ་ལག་འདྲ་པོ་དེ་ཕུལ་ཡས་ཅ་ལག་ཡིན་ན་རེད། ལས་ཀ་བྱེད་ཡས་ཀྱི་ཅ་ལག་ག་མང་ཉུང་གང་ཡང་ཡོད་མ་རེད་དེ། གང་ལྟར་དེ་རེད་གཙང་མ་ཅིག་དགོས་ཀྱི་ཡོད་རེད། ད་ག་སོ་ལྷད་མ་ཤོར་བ་ཅིག་དཔེར་ན་དེ་རེད་བ། ཞིང་པ་ཕོ་མོ་གཉིས་ཀྱིས་སངས་རྒྱས་བཅོམ་ལྡན་འདས་ལ་དེ་ནས་བསོད་སྙོམས་ཕུལ་བ་རེད། བསོད་སྙོམས་ཕུལ་འགྲོ་དུས་གང་ལ་དེ་ནས་དགེ་བ་བསགས་ས་དེ་གཞན་དང་མ་འདྲ་བ་སངས་རྒྱས་རེད་དེ་བ་རེད། བསོད་སྙོམས་ཕུལ་བའི་གི་བསམ་བློ་དེ་སྦྱིན་བདག་ཁྱིམ་བདག་ཕོ་མོ་གཉིས་ལ་སངས་རྒྱས་ལ་དད་པའི་སེམས་ཤུགས་ཆེན་པོ་ཞེ་པོ་ཡོད་རེད། ཕུལ་ཡས་དེ་དེ་ནས་འབྲས་ཏོག་ཙམ་མ་གཏོགས་ཡོད་མ་རེད་དེ། ཡིན་ནའི་བསམ་པ་རྣམ་པར་དག་པའི་དངོས་པོ་ཡིན་དུས་དངོས་པོ་ཕུལ་བྱུང་རེད། དེ་ཕུལ་ཞུས་ནས་སྨོན་ལམ་བཏབ་པ་རེད། ད་ཕྱིན་ཆད་ང་གཉིས་དེ་ནས་ལོངས་སྤྱོད་དབུལ་པོ་ཅིག་མ་ཡོང་པ་ཤོག་ཅེས་སྨོན་ལམ་བཏབ་དུས། དེ་ནས་ཉི་མ་ཁ་ཤས་ཅིག་ལ་ཁོ་གཉིས་ཞིང་ཁ་ལ་གསེར་གང་ཡོང་བ་ལྟ་བུ་བྱུང་བ་རེད། ད་དེ་ཡིན་དུས་ཚེ་འདི་ལ་ལས་བྱས་ནས་ཚེ་འདི་ལ་འབྲས་བུ་སྨིན་དགོས་བྱུང་ན། དེ་ནས་ཞིང་ཕུལ་བྱུང་། བསམ་པ་ཕུལ་བྱུང་། དངོས་པོ་ཕུལ་བྱུང་ཅིག་དགོས་ཀྱི་རེད། དེ་ཡིན་ན་ཡང་དེང་སང་དེ་འདྲའི་དཔེ་དཀོན་པོ་རེད་ཟེར། དེ་འདྲའི་ལས་ཀ་བསགས་མཁན་དེ་ཡོང་གི་རེད། ད་དེ་ནས་དེའི་འོག་མ་ག་རེ། མཐོང་ཆོས་མྱོང་འགྱུར་གྱི་ལས་དེའི་འོག་མ་དེ། དེ་ནས་སྐྱེས་ནས་མྱོང་འགྱུར་རེད་ཤེས་དགོས་རེད། བྱས་ཙང་དེའི་འོག་མ་ཟེར་དུས་ད། མཐོང་ཆོས་མྱོང་འགྱུར་གྱི་ལས་དེའི་འོག་མ་དེ། དེ་ནས་ སྐྱེས་ནས་མྱོང་འགྱུར་གྱི་ལས་རེད་དེ་རེད། སྐྱེས་ནས་མྱོང་འགྱུར་གྱི་ལས་ཟེར་མཁན་དེ། དེ་བས་ཅུང་ཟད་ཆུང་བ་སྟེ། དེ་ནས་མཐོང་ཆོས་མྱོང་འགྱུར་ལས་ཞེ་དྲག་གི་དེ་ནས་ལས་ཀྱི་ནུས་སྟོབས་འདྲ་པོ་དེ་ཤུགས་ཆུང་བ་ཡོད་རེད། དེ་འདྲའི་ཤུགས་ཆུང་བ་ཅིག་རང་གིས་བསགས། རང་གིས་སྤྱད། རང་གིས་བྱས་ཤེས་པ་ཡིན་ན། དེ་ནི་ཁོ་ཚེ་ཕྱི་མ་ལ་ཟེར་ན་སྐྱེ་བ་ཕྱི་མ་ལ་འབྲས་བུ་འབྱུང་བ་ཅིག་འབྲས་བུ་དེ་སྨིན་ཡོང་གི་རེད། དེ་འདྲའི་སྨིན་ཡོང་མཁན་ཅིག་ལ་སྐྱེས་ནས་མྱོང་བར་གྱུར་པའི་ལས་ཟེར་གི་རེད་ཟེར་བ། བྱས་ཙང་དེའི་འོག་མ་ཟེར་ན། མཐོང་ཆོས་མྱོང་འགྱུར་གྱི་ལས་དེའི་འོག་མ་དེ་ག་རེ། སྐྱེས་ནས་མྱོང་འགྱུར་གྱི་ལས་དེ་རེད་དེ། དེ་འདྲའི་སྐྱེས་ནས་མྱོང་འགྱུར་གྱི་ལས་ཟེར་མཁན་དེ། དེ་བས་ཅུང་ཟད་ཆུང་བ་ཟེར་ན། དེ་ནས་མཐོང་ཆོས་མྱོང་འགྱུར་ལས་ལས་ནུས་སྟོབས་འདྲ་པོ་དེ་ནུས་སྟོབས་འདྲ་པོ་ཞེ་དྲག་ཆུང་བ་ཡོད་རེད། དེ་འདྲའི་ནུས་སྟོབས་ཆུང་བ་ཡོད་མཁན་གྱི་ལས་སྐྱེས་ནས་མྱོང་འགྱུར་ཟེར་མཁན་ཅིག་རང་གིས་སྤྱད། རང་གིས་ཚེ་འདི་ལ་བསགས་པ་ཡིན་ན། འབྲས་བུ་ཚེ་འདི་ལ་སྨིན་གྱི་མ་རེད་དེ། ཚེ་ཕྱི་མ་སྐྱེ་བ་ཕྱི་མ་ལ་འབྲས་བུ་ཏན་ཏན་ཁོ་ན་འབྱུང་བ་དང་འབྲས་བུ་ཏན་ཏན་ཁོ་ན་སྨིན་ཡོང་གི་རེད། དེ་འདྲའི་སྨིན་ཡོང་གི་ལས་ཤིག་ལ་དེ་ནི་མིང་སྐྱེས་ནས་མྱོང་འགྱུར་ལས་ཟེར་བ་ཡིན་ཟེར་བ་རེད། ད་དེ་ནས་དེ་བ་ལ་ད་གསུམ་པ་དེ་དེ་བས་ཀྱང་ཆུང་བ། ད་ཡང་དེ་སྐྱེས་ནས་མྱོང་འགྱུར་ལས། སྐྱེས་ནས་མྱོང་འགྱུར་ལས་དེ་བས་ཀྱང་ནུས་པ་སྟོབས་ཆུང་བ་ལས། ལན་གྲངས་གཞན་ལ་མྱོང་འགྱུར་ལས་ལྟ་བུ་ཅིག་རང་གིས་སྤྱད། རང་གིས་བསགས་བཞག་པ་ཡིན་ན་ཟེར་བ་རེད། ཨ་ནི་འབྲས་བུ་ག་འདྲ་ཡོང་གི་རེད་ཟེར་ན། དེ་ནི་ཕྱི་མ་ལ་ཡང་འབྱིན་མི་ནུས་པར་ཟེར་ན། སྐྱེ་བ་ཕྱི་མ་ལ་འབྲས་བུ་འབྱིན་ཏེ་སྨིན་མ་ནུས་པར། དེ་ནས་སྐྱེ་བ་ཕྱི་མ་དེའི་ཕྱི་མ་ཕན་ཆད་ལ་ཨ་ནི་འབྲས་བུ་འབྱུང་གི་ཡོད་རེད། དེ་འདྲའི་འབྲས་བུ་འབྱུང་བ་དེ་ལ་ལན་གྲངས་གཞན་ལ་མྱོང་འགྱུར་ལས་ཟེར་གི་རེད་ཟེར་བ་རེད། དེས་ན་སྡིག་པ་འབའ་ཞིག་སྤྱོད་པ་ལ་ཟེར། ད་དེས་ན་དེ་ནས་ད་ལས་གསུམ་ལ་དེ་ནས་ལས་གསུམ་ཡོད་པ་ཡིན་དུས་ཁོ་རང་ཚོ་གི་འབྲས་བུ་སྨིན་པའི་དུས་ཀྱང་མ་འདྲ་བ་གསུམ་ཡོད་རེད། གསུམ་ཡོད་རེད། ཡོད་པ་རྒྱུ་མཚན་དེས་ན་ཟེར་བ་རེད། སྡིག་པ་འབའ་ཞིག་སྤྱོད་པ་ལ། ཚེ་འདིར་སྡིག་པ་རྐྱང་རྐྱང་མ་གཏོགས་མི་བྱེད་ཀྱི་མི་དེ་འདྲ་ལ། སྐྱིད་མ་ཐང་པ་སྐྱིད་པ། སྐྱིད་པོ་འོང་མི་འོས་པ་རེད་དེ། སྐྱིད་པོ་ཡོང་བསྡད་པ་དེ་འདྲ་ཡོད་རེད། དཔེར་ན་དེང་སང་མཐོང་བསྡད་ཀྱི་རེད་བ། སྡིག་པ་རྐྱང་རྐྱང་། ཚེ་འདི་ལ་སྡིག་པ་རྐྱང་རྐྱང་བྱེད་བསྡད་མཁན་མི་དེ་ཚོ་དངོས་གནས་བྱས་ན་སྐྱིད་པོ་འོང་མ་འོས་པ་ཅིག་རེད་དེ། ཁོང་ཚོ་སྐྱིད་པོ་འོང་བསྡད་པ་ཅིག་རེད་བསྡད་པ་རེད། འདི་ག་རེ་བྱས་པ་རེད་ཟེར་ན། དེ་ནི་འདི་སྐྱེས་ནས་མྱོང་འགྱུར་གྱི་ལས་ཀྱི་འབྲས་བུ་དང་། དེ་ནི་ལན་གྲངས་གཞན་ལ་མྱོང་འགྱུར་ལས་ཀྱི་འབྲས་བུ་རེད། དེ་ཧ་གོ་ཐུབ་ན་ཡག་པོ་ཡོད་རེད་ཟེར་བ་རེད། བསོད་ནམས་འབའ་ཞིག་བསོད་ནམས་འབའ་ཞིག་སྤྱོད་པ་ཟེར་ན། ད་ལྟའི་ཚེ་འདི་ལ་དགེ་བ་རྐྱང་རྐྱང་བྱེད་བསྡད་མཁན་མི་ཁ་ཤས་ལ་སྡུག་མི་ཐང་པ་ཟེར་ན། དངོས་གནས་བྱས་ན་སྡུག་པོ་འོང་མི་འོས་པ་རེད་དེ། སྡུག་པོ་རྐྱང་རྐྱང་ཡོང་བསྡད་ཀྱི་ཡོད་རེད། དེ་འདྲ་ཡོང་དགོས་པའི་རྩ་བ་ག་པར་ཐུག་པ་རེད་ཟེར་ན། ལས་ལ་གསུམ་ཡོད་པའི་ནང་ནས་སྐྱེས་ནས་མྱོང་འགྱུར་ལས་ཀྱི་འབྲས་བུའམ། ལན་གྲངས་གཞན་ལ་མྱོང་འགྱུར་ལས་ཀྱི་འབྲས་བུ་ལ། དེ་ནི་སྤྱོད་པའི་རྟགས། དེ་ནི་སྨིན་པའི་རྟགས་ཡིན་པས། རྒྱུ་མཚན་དེའི་ཕྱིར་ན། དེ་ནས་རྒྱུ་འབྲས་ལ་འཛེམ་དགོས་སོ། ལས་རྒྱུ་འབྲས་རྣམ་གཞག་སྤང་བླང་བྱས་ལ་གཟབ་དགོས་ཀྱི་ཡོད་རེད་ཟེར། ད་དེ་ཡིན་དུས་གོང་དུ། དེ་ནས་ཞབས་བརྟན་སྒྲུབ་སྒྲུབ་སྒྲུབ་ནས་ཞབས་བརྟན་སྒྲུབ་དགོས་སྒྲུབ་དགོས་ལས་ཤི་འགྲོ་བ་དེ། ཞབས་བརྟན་གྱི་ནུས་པ་གིས་མ་ཕན་པ་ཞིག་ད་མ་རེད། ཁོ་རང་དང་ཡང་ན་ཤི་འགྲོ་ཁོ་རང་གི་ལན་གྲངས་གཞན་ལ་མྱོང་འགྱུར་ལས་ཀྱི་འབྲས་བུ་སྨིན་སོང་བ་རེད། ཡང་ན་སྐྱེས་ནས་མྱོང་འགྱུར་ལས་ཀྱི་འབྲས་བུ་སྨིན་སོང་བ་རེད་ཟེར་བ་རེད། དཔེར་ན་ང་རང་ཚོ་འདྲ་བོ་ཡིན་ན། བོད་པ་འདྲ་བོ་ཡིན་པས་ན་ད། བོད་ལ་བསྡད་མཁན་བོད་མི་ཚང་མ་ཆོས་བྱེད་མཁན་རྐྱང་རྐྱང་རེད་དེ། དེ་ནས་རང་བཙན་ཤོར་བ་འདྲ་བོ་ཡོད། འོང་མ་འོས་པ་ཅིག་དེ་ཤོར་སོང་བ་རེད། འདི་ག་རེ་བྱས་པ་རེད་ཟེར་ན། ཡང་ན་ང་ཚོས་སྔོན་བསགས་པའི་སྐྱེས་ནས་མྱོང་འགྱུར་ལས་ཀྱི་འབྲས་བུ་རེད། ཡང་ན་ལན་གྲངས་གཞན་ལ་མྱོང་འགྱུར་ལས་ཀྱི་འབྲས་བུ་འདྲ་བོ་རེད་བསྡད་པ་རེད་ཟེར་བ་རེད། དེ་ཡིན་དུས་གོ་ན། སྡིག་པ་འབའ་ཞིག་སྤྱོད་པ་ལ་ཟེར་ན། དགེ་བ་ད་ལྟའི་ཚེ་འདི་ལ་སྡིག་པ་རྐྱང་རྐྱང་མ་གཏོགས་གཞན་རྩ་ནས་མི་བྱེད་མཁན་མི་དེ་ཚོ་ལ་སྐྱིད་མ་ཐང་པ། སྐྱིད་མི་འོས་པ། སྐྱིད་མི་འོས་པ་ཅིག་སྐྱིད་མི་འོས་པ་ཅིག་རེད་དེ། སྐྱིད་པ་ཁོང་ཚོས་སྐྱིད་པོ་ཡོང་བསྡད་ཡོད་རེད། ད་ལྟའི་ཚེ་འདིར་བསོད་ནམས་འབའ་ཞིག་བྱེད་པ་དང་དགེ་བ་རྐྱང་རྐྱང་བྱེད་མཁན་མི་དེ་ཚོ་ལ་སྡུག་མི་ཐང་ཟེར། སྡུག་པོ་འོང་མི་འོས་པ་ཅིག་རེད་དེ། སྡུག་པོ་རྐྱང་རྐྱང་ཡོང་བསྡད་པ་དེ་ད་ཡང་ན་སྔར་གྱི་སྐྱེས་ནས་མྱོང་འགྱུར་ལས་ཀྱི་འབྲས་བུ་རེད། ཡང་ན་ལན་གྲངས་གཞན་ལ་མྱོང་འགྱུར་ལ་སྤྱོད་པ་སྟེ། ལན་གྲངས་གཞན་ལ་མྱོང་འགྱུར་ལས་ཀྱི་འབྲས་བུ་ཡིན་པའི་རྟགས་ཡིན་པས། རྒྱུ་མཚན་དེའི་ཕྱིར་ན་ལས་འབྲས་ཀྱི་རྣམ་གཞག་བླང་དོར་ལ་འཛེམ་སྟེ་གཟབ་དགོས་པ་ཡིན་ནོ། ལགས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ནས།